བརྒྱ་དང་བཅུ་མེད་གཅིག་སླེབས་པ་རེད། 101། ད་འདི་རེད་ད། ཁ་ཅིག་གོང་གི་ལུང་དེ་ལ་བརྟེན་ནས་གཟུགས་དོན་དམ་པར་སྐྱེ་བ་སོགས་བཀག་པའི་སྟོང་ཉིད་དེ་རྣམ་གྲངས་པའི་དོན་དམ་དང་། དོན་དམ་བདེན་པ་བཏགས་པ་བ་དང་ཀུན་རྫོབ་བདེན་པ་མཚན་ཉིད་པ་ཡིན་ཅེས་འདོད་ཀྱང་མི་འཐད་དེ། བྱས་ནས་ཨ་ལས་སྔོན་ལ་ཡ། འདི་ཚིག་འདི་འགྲེལ་བཤད་མ་བརྒྱབ་གོང་ལ། འདི་ཅིག་ཞུ་དགོས་དྲན་སོང་། རྣམ་གྲངས་པའི་དོན་དམ་བདེན་པ་དང་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཟེར་འདིའི་སྐོར་ཁ་སང་ཨ་ནི་འགྲེལ་བཤད་ཅིག་ཞུས་པ་རེད། ད་རིང་དེ་ལ་བསྐྱར་བཤད་ཅིག་ཞུ་གི་ཡིན་ད། འདི་ཁག་མི་འདུག་འགའ་ཤས་འཁྲུག་བསྡད་མེད་འགྲོ་བསམ་པ་འདུག་ད་འདི་ཚོ་གྲས་འདི་ནམ་རྒྱུན་ཡོངས་གྲགས་ལ་ཡ་ཞེ་དྲག་སླེབས་ཀྱི་མི་འདུག་བ། གསུང་ཆོས་དང་འདི་འདྲའི་སྐབས་ལ་ཚིག་འདི་བེད་སྤྱོད་ཞེ་དྲག་ཡོད་མ་རེད། ད་ཡང་གཞུང་ཆེན་མོ་ལྟ་མཁན་ཅིག་གྲྭ་ས་གྲྭ་ཚང་ཁག་ལ་བཤད་གྲྭ་དེ་ཚོ་ནང་ལ་དེ་གསུང་གི་ཡོད་རེད་བ། ད་དང་པོ་འདུག་སེ་ཡིན་ད། ངས་གོ་བདེ་པོ་བྱས་ནས་ཞུས་པ་ཡིན་ན། དང་པོ་ཉིད་ལ་འདུག་སེ་བྱས། རྣམ་གྲངས་པའི་དོན་དམ་བདེན་པ། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཟེར་ཡོད་རེད་བ། དེའི་གོ་རྒྱུ་འདྲ་བོ་དེ་ག་རེ་གོ་དགོས་རེད་ཟེར་ན། དང་པོ་འདུག་སེ་ལབ་ད། གོ་བདེ་པོ་ཞེ་པོ་ཅིག་བྱས་ནས་མར་ཞུས་པ་ཡིན་ན། རྣམ་གྲངས་མ་ཡིན་པའི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཟེར་ཡ་དེ་དང་། དོན་དམ་བདེན་པ་དངོས་ཟེར་གཉིས་དེ་གཅིག་པ་བཞག་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ། ཨ་ནི་དོན་དམ་བདེན་པ་དངོས་བྱས། ད་འདི་གིས་ག་རེ་ཟེར་གྱི་ཡོད་རེད་ལབ་ན། དཔེར་ན། སྟོང་པ་ཉིད་ལ་མངོན་སུམ་དུ་མཉམ་པར་བཞག་པའི་མཉམ་གཞག་ཡེ་ཤེས་ཅིག་ཡོད་རེད་བ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་འདྲ་བོ། ད་སེམས་དབུ་མ་ཐལ་འགྱུར་བའི་ལུགས་ལ་ཉན་ཐོས་ཀྱི་ཨ་ནི་ཅིག་བར་ཆད་མེད་ལམ། རང་རྒྱལ་གྱི་བར་ཆད་མེད་ལམ། ཐེག་ཆེན་གྱི་བར་ཆད་མེད་ལམ་ག་འདྲ་ཅིག་ཡིན་ན་ཡང་སྟོང་པ་ཉིད་ཆོས་ཀྱི་བདག་མེད་སྟོང་ཉིད་དེ་རྟོགས་ཀྱི་རེད་ཅེས་ནས་ད་རྗེ་རིན་པོ་ཆེ་གིས་བཀའ་གནང་ཡོད་རེད། རྟོགས་ཀྱི་རེད་ཟེར་ནས་གཅིག་པོ་མ་ཡིན་པ་རྟོགས་དགོས་ཀྱི་རེད། ག་རེ་ལབ་ན་ཉན་ཐོས་དང་རང་རྒྱལ་ཐེག་ཆེན་ག་འདྲ་ཅིག་ཡིན་ན་ཡང་རང་རང་གི་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་དགྲ་བཅོམ་དགོས་རེད། དགྲ་དེ་བཅོམ་ཡས་དེ་ལ་ཉོན་མོངས་པའི་དགྲ་ཤེས་བྱའི་སྒྲིབ་པའི་དགྲ་གཉིས་བཅོམ་ད་གང་རུང་ཅིག་བཅོམ་དགོས་རེད། ཉོན་མོངས་ཀྱི་དགྲ་དེ་བཅོམ་པ་ལ་ང་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་བཅོམ་དགོས་རེད། ང་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་བཅོམ་པ་ལ་ང་རང་ངོས་ནས་མེད་པའི་སྟོང་ཉིད་དེ་ཤེས་དགོས་རེད། བྱས་ཙང་དེ་འདྲ་ཡིན་དུས། གཅིག་གིས། སྟོང་པ་ཉིད་བདག་མེད་པ་དེ་ཡིན་གཅིག་མིན་གཅིག་ཤེས་དགོས་རེད་གསུངས་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་གནད་འགག་ག་རེ་ཆགས་ཡོད་ལབ་ན། བདག་མེད་པ། སྟོང་པ་ཉིད། དོན་དམ་བདེན་པ་དེ་གསུམ་དེ་གཅིག་པ་ལ་བཞག་རེད་བ། ད་གཅིག་པ་ལ་བཞག་ནས་ད། མཉམ་གཞག་ཡེ་ཤེས་ཀྱིས་བདག་མེད་རྟོགས་པའི་སྐབས་སུ། ཡང་ན་མཉམ་གཞག་ཡེ་ཤེས་ཀྱིས་སྟོང་པ་ཉིད་རྟོགས་པའི་སྐབས། མཉམ་གཞག་ཡེ་ཤེས་ཀྱིས་དོན་དམ་བདེན་པ་རྟོགས་པའི་སྐབས། ད་གཞི་ནས་བསམ་བློ་ག་རེ་བཏང་དགོས་རེད། མཉམ་གཞག་ཡེ་ཤེས་ཀྱིས་དོན་དམ་བདེན་པ་དེ་རྟོགས་པའི་སྐབས་ལོ་རྟོགས་པའི་དུས་ཚོད་འདི་ལ། སོ་སོ་གི་སེམས་དེ། རྣལ་འབྱོར་པ་སོ་སོ་གི་སེམས་དེ། སྟོང་པ་ཉིད་ལ་མར་ཆུ་ལ་ཆུ་བཞག་བཞིན་དུ་ཞུགས་པ་ནང་བཞིན་སྟོང་པ་ཉིད་ལ་ཕར་ཅིག་སྟོང་སང་ལ་མར་ཅིག་ཞུགས་བསྡད་ཀྱི་ཡོད་རེད། དེ་འདྲའི་ཅིག་གི་ཁ་ཐུག་ལ། སྤྲོས་པའི་སྣང་བ། ཅིག་ང་རང་ཚོ་ཀ་བ་བུམ་པ་ལ་སོགས་པ་ཀུན་རྫོབ་ཀྱི་སྣང་བ་འདྲ་མི་འདྲ། དེ་ནི་རྟོག་པའི་ཐོག་ནས་དོན་སྤྱི་གི་སྣང་བ་འདྲ་མི་འདྲ་གང་ཡང་ཡོད་མ་རེད་ད། རེད་བ། སྤྲོས་པ་ཐམས་ཅད་དང་བྲལ་ནས་ཆོས་ཉིད་ལ་མཉམ་པར་བཞག་དགོས་རེད་ད། བྱས་ཙང་སྤྲོས་པ་ཐམས་ཅད་དང་བྲལ་ནས་ཆོས་ཉིད་ལ་མཉམ་པར་བཞག་ཡོང་དུས། སྐབས་དེ་དུས་ཀྱི་སྟོང་པ་ཉིད་ལ་མཉམ་པར་བཞག་པའི་བློ་དེ་ག་རེ་ཆགས་བསྡད་ཡོད་ལབ་ན། བློ་དེ་ལ་སྤྲོས་པ་ཡོད་མ་རེད། འདྲ་མི་འདྲ་འདྲ་ཅིག་སྣང་བ་དེ་ཡོད་མ་རེད། དེ་མེད་ཙང་རྣམ་པ་འདྲ་མི་འདྲ་ཤར་ཡ་ཡོད་མ་རེད། བློ་དེ་ལ། སྟོང་ཉིད་མངོན་སུམ་དུ་རྟོགས་པའི་མཉམ་གཞག་ཡེ་ཤེས་དེ་ལ། རྣམ་པ་འདྲ་མི་འདྲ་ཤར་ཡ་མེད་ཙང་རྣམ་གྲངས་ཡོད་མ་རེད་ལབ་ད། རྣམ་གྲངས། རྣམ་པ་འདྲ་མི་འདྲ་གི་གྲངས་ཀ། རྣམ་པ་འདྲ་མི་འདྲ་གི་གྲངས་ཀ་འདི་འདྲས་ཡོད་མ་རེད་ཟེར་ད། དེ་འདྲ་ཡིན་ཙང་མཉམ་གཞག་ཡེ་ཤེས་ཁོ་རང་གི་ཁོ་རང་ཡིན་ན་ཡང་རྣམ་པ་འདྲ་མི་འདྲ་མེད་བསྡད་པ། བློ་དཔེ་སྟོང་ཉིད་ལ་དཔེ་རྩེ་གཅིག་ཏུ་ཞུགས་བསྡད། སྐབས་དེ་དུས་ཀྱི་རྟོགས་ཡག་གི་སྟོང་ཉིད་དེ་ཡིན་ན་ཡང་རྣམ་པ་འདྲ་མི་འདྲ་དེ་འདྲས་མེད་པ། ཆོས་ཉིད་སྟོང་སང་ད་ག་རང་རེད། དེ་འདྲ་ཡིན་པ་ཡིན་དུས། སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་རྣམ་པར་མི་རྟོག་པའི་ཡེ་ཤེས་དེ་ལ་རྣམ་གྲངས་མ་ཡིན་པའི་དོན་དམ་ལབ་ནས་ཡུལ་ཅན་ཡིན་གྱི་འདི་བྱས། དེའི་ཁ་ཐུག་གི་རྟོགས་ཡག་གི་སྟོང་ཉིད་དེ་ཡང་ ཀུན་རྫོབ་ཀྱི་སྣང་བ་ཀུན་རྫོབ་ཀྱི་ཆོས་ཅན་རྣམ་གྲངས་འདྲ་མི་འདྲ་མེད་བསྡད་པ། ད་དོན་དམ་འབའ་ཞིག་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙམ་པ། དེ་འདྲའི་གི་སྐབས་ཀྱི་སྟོང་ཉིད་དེ་སྟོང་ཉིད་དང་དོན་དམ་བདེན་པ་དེ་ལ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ། ད་དོན་དག་མདོར་བསྡུས་ན། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཟེར་དུས་རྣམ་པ་འདྲ་མི་འདྲ་མེད་བསྡད་མཁན་གྱི་དོན་དམ་བདེན་པ་ལ་ད་ཚིག་གི་གོ་བ་དེ་འགྲིག་སོང་ངས། རྣམ་པ་འདྲ་མི་འདྲ་གང་ཡང་མེད་བསྡད་མཁན་གྱི་དོན་དམ་བདེན་པ་དེ་ལ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ། དེ་འདྲའི་གི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་རྟོགས་མཁན་གྱི་བློ་དེ་ལ་ཡང་རྣམ་པར་མི་རྟོག་པའི་ཡེ་ཤེས་དེ་ལ་ཡང་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ལབ། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ལ་ཡུལ་ཅན་ཡིན་མཁན་དེ་རྣམ་པར་མི་རྟོག་པའི་ཡེ་ཤེས། དེ་འདྲའི་གི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཡུལ་ཅན་ཡིན་མཁན་དེ་གིས་གང་རྟོགས་ཡག་གི་སྟོང་ཉིད་དེ་ལ་ཡང་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་འདུག་བྱས་ནས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ལ་ཡུལ་ཅན་ཡིན་མཁན་གཅིག་ཡུལ་ཡིན་མཁན་གཅིག་གཉིས་ཡོད་རེད། དེ་རེད། གཅིག་འདི་གསལ་པོ་རེད་སོང་ཨ། ད་དེ་ནས་དེ་འདྲའི་གི་སྟོང་པ་ཉིད་པའི་མངོན་སུམ་དུ་པའི་མཉམ་པར་བཞག་པའི་མཉམ་གཞག་ཡེ་ཤེས་ཅིག་སྐྱེས་པ་ལ་དེའི་སྔ་རོལ་ལ་ཨ་ནི་སྟོང་པ་ཉིད་ག་འདྲས་ཡིན་མིན་གྱི་ཞིབ་འཇུག་བྱས་ནས་ཤེས་དགོས་རེད་བ། ད་ཞིབ་འཇུག་བྱས་ནས་ཤེས་པའི་སྐབས་ལ་དཔེར་ན་སྟོང་པ་ཉིད་ལ་དམིགས་ནས་ཐོས་པ་བྱེད་པའི་སྐབས་ལ་འདྲ་མི་འདྲ་མང་པོ་གོ་གི་འདུག་བ་ང་ཚོས། དཔེར་ན་ངས་ད་རིང་སྟོང་ཉིད་སྐོར་བཤད་ཀྱི་ཡོད་རེད། ཐལ་འགྱུར་ལུགས་ཀྱི་སྟོང་ཉིད་བཤད་ཡོད་རེད། ཡང་སྟོང་ཉིད་བཤད་དགོས་ཀྱི་དགོས་ཀྱི་ལ་སྟོང་ཉིད་དེ་གི་ཤེས་པའི་ཡན་ལག་ལ་ད་དཔེ་ཀུན་རྫོབ་བདེན་པ་དང་དོན་དམ་ད་མང་པོ་ཞེ་པོ་ཅིག་ས་བཅད་བཀྲམ་མ་བཤད་དགོས་ཀྱི་འདུག་བ། རེད་བ། བྱས་ཙང་འདུག་ཟེར་ཅིག་ཅ་ལག་ལ་མ་སོང་ན་ཡ་ད་འདི་ཡིན་ད་ཟེར་སྤྲད་མི་འདུག་བ། སྟོང་ཉིད་འདི་འདུག་བ། ཁོ་མི་བསམ་བློ་མང་པོ་བཏང་དགོས་ཀྱི་འདུག་བ། ད་དེ་ནང་བཞིན་གྱི་བསམ་བྱུང་གི་སྐབས་ལ་སྟོང་པ་ཉིད་ལ་བསམ་ཅིག་གི་ཡག་པོ་ཅིག་ཧ་གོ་ཡའི་དོན་དག་ལ་བསམ་བློ་མང་པོ་བཏང་དགོས་འདུག་བ། ད་ཐོས་པ་དང་བསམ་པ་གཉིས་ཀྱི་ཐོག་ནས་ཨ་ནི་སྟོང་པ་ཉིད་དེ་ཤེས་པའི་སྐབས་ལ་ཡིན་ན་ཡང་ཁོ་ཐོས་བསམ་གྱི་གནས་སྐབས་ཡིན་ཙང་རྟོག་པ་རེད་བ། རྟོག་པས་ཤེས་ཀྱི་ཡོད་རེད་མ་གཏོགས་རྟོག་མེད་ཀྱི་ཤེས་པ་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་ཤེས་ཀྱི་ཡོད་མ་རེད་བ། རྟོག་པའི་གི་བསམ་བློ་བཏང་ནས་རྟོག་བཅས་ཀྱི་བློས་སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་རྟོག་པའི་བློ་དེ་གིས་སྟོང་ཉིད་རྟོགས་ཀྱི་ཡོད་རེད་བ། བྱས་ཙང་སྟོང་པ་ཉིད་རྟོགས་མཁན་གྱི་རྟོག་པའི་བློ་བཞག་ཚར་དུས། དེ་འདྲའི་རྟོག་པའི་བློ་དེ་ལ་ཆོས་ཅན་གྱི་ཁ་ས་སྟོང་པ་ཉིད་ཀྱི་རྣམ་པ་ཡོད་ན་ཡང་མཉམ་དུ། དཔེར་ན་བུམ་པ་སྟོང་ཉིད་རྟོགས་པ་ཡིན་ན། སྟོང་ཉིད་ཀྱི་རྣམ་པ་མཉམ་དུ་ཆོས་ཅན་ཀུན་རྫོབ་བུམ་པའི་རྣམ་པ་ཡང་ཡོང་གི། ཡང་དེ་མཉམ་དུ་ཁོ་རྟོག་པ་ཡིན་ཙང་བུམ་པ། རྟོག་པ་ལ་སྣང་བའི་སྣང་བ་དོན་སྤྱི་ཟེར་གྱི་ཁ་སང་སྔོན་མ་བརྗོད་པ་ཁོ་ཡང་ཡོད་རེད། དེ་འདྲ་ཡིན་ཙང་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པའི་རྟོག་པ་དེ་ལ། སྟོང་ཉིད་རྟོགས་རེད་ལབ་རེད་དེ། སྟོང་ཉིད་རྟོགས་པ་དང་མཉམ་དུ་སྟོང་པ་ཉིད་ཁོ་རང་གི་རྣམ་པ་གི་སྒང་ལ་ཆོས་ཅན་གྱི་རྣམ་པ། དོན་སྤྱིའི་རྣམ་པ་དེ་ཚོ་ཡོད་རེད། དེ་འདྲ་ཡོད་པ་ཡིན་ཙང་དེའི་སྐབས་ཀྱི་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པའི་རྟོག་པ་དེ་ལ་མིང་ག་རེ་བཏགས་རེད་ལབ་ན། རྣམ་གྲངས་པའི་དོན་དམ་བདེན་པ། རེད་སོ། ད་གིན་དེ་ལ་རྣམ་པ་འདྲ་མི་འདྲ་མི་འདུག་བ། མཉམ་གཞག་ཡེ་ཤེས་དེ་ལ། ད་ལྟ་དེ་ལ་རྣམ་པ་འདྲ་མི་འདྲ་འདུག་བ། དེ་ཡིན་ཙང་རྣམ་གྲངས་པའི་དོན་དམ་བདེན་པ། དེའི་ཁ་ཐུག་གི་རྟོགས་ཡག་གི་སྟོང་ཉིད་སྦྱོར་བ། སྟོང་པ་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པའི་རྗེས་དཔག་དེ་གི་རྟོགས་ཡག་གི་སྟོང་ཉིད་སྦྱོར་བ། དེའི་ཁ་ཐུག་གི་སྟོང་ཉིད་དེ་ལ་ཡང་། སྟོང་ཉིད་དེ་རྟོགས་ཡོང་དུས་མཉམ་དུ་དོན་སྤྱི་འདྲེས་བསྡད་རེད་བ། དོན་སྤྱི་འདྲེས་པ་ཡིན་ཙང་རྣམ་གྲངས་པའི་དོན་དམ་བདེན་པ། བྱས་ཙང་ཀ་རྣམ་གྲངས་པའི་དོན་དམ་བདེན་པ་ལ་ཡུལ་ཅན་བློ་ཡིན་མཁན་གཅིག་དང་། ཨ་ནི་ཡུལ་ཨ་ནི་དོན་གཅིག་བྱས་ནས་གཉིས་བཞག་གི་རེད་ལབ་རེད། རེད་སོང་ང་། དེ་བཞག་གི་རེད་ལབ་ཡས་དེ་ག་རེ་དཔེ་ཆ་ནང་ལ་ཨེ་འདྲས་བཤད་ཡོད་རེད་ད། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ལ་ཡུལ་ཅན་ཡིན་མཁན་ཡུལ་ཡིན་མཁན་གཉིས། རྣམ་གྲངས་པའི་དོན་དམ་བདེན་པ་ལ་ཡུལ་ཅན་ཡིན་མཁན་གྱི་ཡུལ་ཅན་ཡིན་ཟེར་བཤད་ཡོད་རེད། ཡིན་ན་ཡང་། དངོས་གནས་མ་ཅིག་རྟགས་གསལ་མ་བཏང་ད་ག་འདྲ་ཞིབ་འཇུག་རེ་མ་བྱས་ནས་ཕ་གི་འགྲོ་ཡོང་དུས་ད། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་དངོས་གནས་དེ་སུ་ལ་བཞག་དགོས་རེད་ལབ་ན། ཡུལ་གྱི་སྟེང་དུ་ཡུལ་དེ་ལ་བཞག་དགོས་རེད། ཡུལ་དེ། ཡུལ་དེ་ལ་བཞག་དགོས་རེད་མ་གཏོགས་ཡུལ་ཅན་དེ་ལ་བཞག་གི་ཡོད་མ་རེད། དེ་འདྲ་ཡིན་ཙང་ད་ཡུལ་དེ་ག་རེ་སྒང་ལ་བཞག་གི་རེད་ལབ་པ་ཡིན་ན་ད་སྟོང་ཉིད་ཁོ་རང་རེད། བྱས་ཙང་སྟོང་པ་ཉིད་ཁོ་རང་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་རེད། གང་ཡིན་ལབ་པ་ཡིན་ན་སྟོང་ཉིད་ལབ་ཡོང་དུས་ཨ་ནི་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མའི་རྙེད་དོན་དེ་རང་ཉིད་ལ་ལྟོས་ཏེ་མཐར་ཐུག་དཔྱོད་བྱེད་རིགས་ཤེས་ཚད་མར་སོང་བ་དོན་དམ་བདེན་པའི་མཚན་ཉིད་ལ་ཡིན་ཙང་སྟོང་ཉིད་དེ་དོན་དམ་བདེན་པ་ཡིན་པའི་ཆ་ནས་མཚན་ཉིད་དེ་ཚང་དགོས་རེད་བ། ད་སྟོང་པ་ཉིད། སྟོང་པ་ཉིད་དེ་དོན་དམ་བདེན་པའི་མཚན་ཉིད་ཚང་ཡོང་དུས་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མའི་རྙེད་དོན་རེད་བ། ད་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མའི་རྙེད་དོན་ཟེར་དུས་མཐར་ཐུག་དཔྱོད་མཁན་གྱི་བློ་གཅིག་གིས་དཔྱད་པ་བྱས་བྱས་བྱས་ནས་ཐ་ མཐའ་མ་དེ་ལ་རྙེད་ཡག་གི་དོན་དག་དེ་ཡོད་ན་མེད་ན་དེ་སྟོང་ཉིད་ཁོ་རང་རེད་བ། བྱས་ཙང་སྟོང་པ་ཉིད་ཁོ་རང་གི་ངོས་ནས་སྐད་ཆ་བཤད་པ་ཡིན་ན། ཨ་ནི་དོན་དམ་བདེན་པ་ཡིན་པ་མ་ཟད་དོན་དམ་བདེན་པ་དངོས་གནས་དེ་ཁོ་རེད་ད། སྟོང་ཉིད་ཁོ་རང་ག་རེ། དོན་དམ་བདེན་པ་དངོས་རེད། དོན་དམ་བདེན་པ་དངོས་ཡིན་ཙང་དོན་དམ་བདེན་པ་དངོས་གནས་དེ་སྟོང་ཉིད་ཁོ་རང་ཡིན་ཙང་ཁོ་རྣམ་གྲངས་མ་ཡིན་པའི་དོན་དམ་རེད། ཁོ་རང་རེད་ད། སྟོང་ཉིད་ཁོ་རང་རྣམ་གྲངས་མ་ཡིན་པའི་དོན་དམ་རེད་བ། དེ་དཔེར་ན་ཆ་བཞག་པ་ཡིན་ན་ཕོར་པ་ཟེར་ལབ་པ་ཡིན་ན། མདོ་སྡེ་པའི་ལུགས་ལ་ཕོར་པ་དེ་རང་མཚན་ཡིན་ལབ་རེད་བ། ཡིན་ནའི་ཕོར་པ་དེ་ཡུལ་ཅན་རྟོག་པ་གིས་རྟོགས་ཡོང་དུས་ཨ་ནི་རྟོག་པ་ལ་དོན་སྤྱི་ཅིག་སྣང་བསྡད་རེད། དེ་རྟོག་པའི་སྐྱོན་རེད་མ་གཏོགས་ཕོར་པའི་སྐྱོན་མ་རེད་བ། ཕོར་པ་འདི་ལ་ཨ་ནི་རྣམ་པ་གཞན་ཅིག་འདུག་ཨ། དོན་སྤྱིའི་རྣམ་པ་འདུག་ཕོར་པ་ལ་དོན་སྤྱིའི་རྣམ་པ་ཡོད་དེ་བུམ་འཛིན་རྟོག་པ་ལ་དོན་སྤྱིའི་རྣམ་པ་ཡོད་པའི་ཕྱིར་ལབ་ན་དེ་རྟོག་པ་གི་སྐྱོན་རེད་མ་གཏོགས་ཕོར་པའི་སྐྱོན་མ་རེད་བ། དེ་འདྲ་ཡིན་ན་ཕོར་པ་འདི་ལ་ཨ་ནི་དོན་སྤྱིའི་རྣམ་པ་མེད་པར་ཐལ། བུམ་འཛིན་མངོན་སུམ་ལ་དོན་སྤྱིའི་རྣམ་པ་མེད་པའི་ཕྱིར་ལབ་ན་ག་རེ་ལབ་ག་བྱས་ཙང་འདི་ཁོ་བློ་གི་ལྟ་སྟངས་ཀྱི་ཁྱད་པར་རེད་མ་གཏོགས་ཡུལ་ཕོར་པ་དེ་ཁོ་རང་ལ་སྙིང་རྗེ་དོན་སྤྱིའི་རྣམ་པ་མེད་ལབ་ན་འགྲིག་གི་འདུག་ཕོར་པ་ཁོ་རང་ལ། དེ་ནང་བཞིན་སྟོང་ཉིད་ཁོ་རང་ལ་ལབ་དགོས་རེད་རྡོག་རྡོག་སྟོང་ཉིད་ཁོ་རང་ལ་དོན་དམ་བདེན་པ་རེད། སྟོང་ཉིད་ཁོ་རང་དོན་དམ་བདེན་པ་དངོས་རེད། སྟོང་ཉིད་ཁོ་རང་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་རེད། ཡིན་ནའི་དེ་འདྲའི་སྟོང་ཉིད་དེ། རྟོག་པས་རྟོགས་པ་དེ་ཡི་ཚེ་རྣམ་གྲངས་པའི་དོན་དམ་ཟེར་ལབ་རེད་དཔེ་ཆ་ནང་ལ། ཡིན་ནའི་རྣམ་གྲངས་པའི་དོན་དམ་མ་རེད། ཧ་གོ་སོང་ཨ། ད་སྟོང་ཉིད་ཁོ་རང་ག་རེ་རེད་ཟེར་ན་ཁོའི་དངོས་ཡོད་གནས་ཚུལ། སྟོང་ཉིད་ཀྱི་དངོས་ཡོད་གནས་ཚུལ་ཇི་མ་ཇི་བཞིན་ཤེས་མཁན་དེ་སུ་རེད། རྣམ་པར་མི་རྟོག་པའི་ཡེ་ཤེས་དེ་རེད། དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན་བྱས་ནས། ངེས་དོན་དེ་ཡང་རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན་ལབ་པ་ཡིན་ཙང་། སྟོང་པ་ཉིད་ངེས་པའི་དོན་སྟོང་ཉིད་དངོས་གནས་ཤེས་མཁན་དེ། རྣམ་ཤེས་ཡེ་ཤེས་གཉིས་སུ་ཕྱེ་བའི་ཡེ་ཤེས་རེད། རྣམ་པར་མི་རྟོག་པའི་ཡེ་ཤེས་རེད། བྱས་ཙང་རྣམ་པར་མི་རྟོག་པའི་ཡེ་ཤེས་དེ་གིས་སྟོང་ཉིད་རྟོགས་ཡོང་དུས་ཙམ་པ་དོན་སྤྱིའི་སྣང་བ་གང་ཡང་ཡོད་མ་རེད། གཉིས་སྣང་གི་རྣམ་གྲངས་འདྲ་མི་འདྲ་དེ་ཡོད་མ་རེད། སྟོང་ཉིད་ཁོ་རང་ལ་རྣམ་གྲངས་འདྲ་མི་འདྲ་མེད་པ། དུ་མ་རོ་གཅིག་ལབ་པ་ནང་བཞིན་སྟོང་ཉིད་ཁོ་རང་རོ་གཅིག་གི་ཤེས་བྱ་རེད། དེའི་སྒང་ལ་རྟོགས་མཁན་དེ་ཡང་རྣམ་པར་མི་རྟོག་པའི་ཡེ་ཤེས་སླེབས་ན་ཏག་ཏག་བྱས་པ་རེད། སྟོང་ཉིད་ཀྱི་དངོས་ཡོད་གནས་ཚུལ་ཚང་མ་ཇི་མ་ཇི་བཞིན་ཤེས་མཁན་དེ་རྣམ་པར་མི་རྟོག་པའི་ཡེ་ཤེས་དེ་རེད། དེ་འདྲ་ཡིན་པ་ཡིན་ཙང་། དངོས་གནས་དོན་དམ་བདེན་པ་དངོས་ཟེར་ན་ཡང་འདྲ། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་སུ་རེད་ག་རེ་རེད་ལབ་ན་སྟོང་ཉིད་ཁོ་རང་བཞག་ཡིན་ནའི་སྟོང་ཉིད་རྟོགས་མཁན་གྱི་བློ་ལ་ལྟོས་ཏེ། ཨ་ནི་སྟོང་ཉིད་དེ་སྐབས་རེ་དོན་སྤྱིའི་སྣང་བ་ཤར་སོང་། བློ་དེ་ལ་དོན་སྤྱིའི་སྣང་བ་ཤར་མ་སོང་ཟེར་སྐད་ཆ་དེ་ཡོང་གི་རེད། ད་སྟོང་ཉིད་རྟོགས་མཁན་གྱི་བློ་སྒང་ལ་སྐད་ཆ་བཤད་ན། སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་མཁན་གྱི་བློ་ཡིན་ན་ཡང་བློ་རེད། སྟོང་པ་ཉིད་མངོན་སུམ་དུ་རྟོགས་མཁན་གྱི་བློ་ཡིན་ནའི་བློ་རེད། བློ་ཡིན་ཚར་བའི་གཞུག་གུ་ལ་མི་རྟག་པ་རེད། སྐྱེ་འཇིག་གི་འགྱུར་བ་འགྲོ་ཡ་ཡོད་རེད། ཨ་ནི་དེ་ཡིན་ཚར་བའི་གཞུག་གུ་ལ་ཀུན་རྫོབ་བདེན་པ་རེད། དེ་འདྲ་ཡིན་པ་ཡིན་ཙང་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཞོག་ལབ་ན། སྟོང་ཉིད་ལ་བཞག་ན་མ་གཏོགས་ཡུལ་ཅན་ཤེས་པ་ལ་བཞག་ཡ་ཡོད་མ་རེད། ཤེས་པ་ལ་འགྲེལ་བཤད་རྒྱག་གི་ཡོད་རེད་དེ་ཤེས་པ་ལ་བཞག་ན་འགྲིག་གི་མ་རེད། ག་རེ་ལབ་པ་ཡིན་ན་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཡིན་ན་དོན་དམ་བདེན་པ་དངོས་གནས་ཡིན་དགོས་རེད། དོན་དམ་བདེན་པ་དངོས་གནས་ཡིན་ན་ཀུན་རྫོབ་བདེན་པ་མ་ཡིན་དགོས་རེད། ཀུན་རྫོབ་བདེན་པ་མ་ཡིན་ན་བློ་དེ་ཚོ་ཚང་མ་ཀུན་རྫོབ་བདེན་པ་ཡིན་ཙང་ཨ་ནི་བཞག་ན་འགྲིག་གི་མ་རེད། འོ་ད་དེ་རེད་ད། རེད་སོང་ཨ། ད་ཁ་ཅིག་གིས་འདི་ཧ་མ་གོ་བ་བྱས། དཔེ་ཆ་ནང་ལ་བཤད་རྒྱུ་འདི་ལ་ཞིབ་འཇུག་མ་བྱས་པ་བྱས་ད། འོ་ཅིག་མཐོང་ལམ་བར་ཆད་མེད་ལམ་འདི་རྣམ་པར་མི་རྟོག་པའི་ཡེ་ཤེས་དེ་རྣམ་གྲངས་མ་ཡིན་པའི་དོན་དམ་རེད། ཨ་ནི་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་མཁན་གྱི་བློ་དེ་རྣམ་གྲངས་མ་ཡིན་པའི་དོན་དམ་མ་རེད། དཔེ་ཆ་ནང་བཤད་དུ་འདུག་སེ་འགྲོ་བསྡད་རེད་བ། ཡིན་ན་ཡང་ཞིབ་འཇུག་བྱེད་ཡོང་དུས་དེ་མ་རེད་ཟེར་ནས་ད་ཁ་ཅིག་གིས་དེ་རེད་ལབ་ཡ་དེ་གཞི་ནས་བཀག་རེད་ད་དེ་ཟེར་ཡ་དེ། ཤོག་གུ་111། ཁ་ཅིག་གོང་གི་ལུང་དེ་ལ་བརྟེན་ནས་འདུག་བ་དེ། གོང་གི་ལུང་དེ་ལ་བརྟེན་ནས། གཟུགས་དོན་དམ་པར་སྐྱེ་བ་སོགས་བཀག་པའི་སྟོང་ཉིད་དེ་ལབ་སོང་ཨ། ཝེ། ཆོས་ཅན་ག་རེ་བཙུགས་ཀྱི་འདུག་སྟོང་ཉིད་དེ་ཁྱེར་ཡོང་གི་འདུག་བ་ཁ་ཅིག་གིས། གཟུགས་དོན་དམ་པར་སྐྱེ་བ་སོགས་བཀག་པའི་སྟོང་ཉིད་དེ། རྣམ་གྲངས་པའི་དོན་དམ་དང་ལབ་འདུག་བ། ཁ་ཅིག་གིས་ལབ་རེད་ད། གཟུགས་དོན་དམ་པར་སྐྱེ་བ། གཟུགས་དོན་དམ་པར་སྐྱེ་བ་སོགས་བཀག་པའི་སྟོང་ཉིད་དེ་ག་རེ་ཡིན་ས། རྣམ་གྲངས་པའི་དོན་དམ་ཡིན་ལབ་ཀྱི་འདུག་བ། དོན་དམ་དང་། དེ་དོན་དམ་བདེན་པ་བཏགས་པ་བ་དང་དེ་ཟེར་དུས་ག་རེ་ཁོ་རང་སྟོང་ཉིད་ཁོ་རང་། དོན་དམ་བདེན་པ་བཏགས་པ་བ་དང་། ཀུན་རྫོབ་བདེན་པ་མཚན་ཉིད་པ་ཡིན་ཅེས་འདོད་ཀྱང་མི་འཐད་དེ། རེད་སོང་འདི་འགྲིག་གི་མ་རེད། དབུ་མ་སྣང་བར་སྤྱི་དུ་བྲལ་གྱི་རྟགས་ཆོས་གཉིས་ཀ་དགག་བྱ་བཅད་ཙམ་གྱི་མེད་དགག་ཏུ་གསུངས་པས། རྗེས་དཔག་གི་རྙེད་དོན་ལ་ དོན་དམ་བདེན་པ་ཡོད་རེད། རྗེས་དཔག་གིས་རྟོགས་ཡག་གི་ཤེས་བྱ་ལ་དོན་དམ་བདེན་པ་ཡོད་རེད། རྗེས་དཔག་གིས་རྟོགས་ན་དོན་དམ་བདེན་པ་མ་ཡིན་ལབ་རྒྱུ་ཡོད་མ་རེད། ཧ་གོ་སོང་ཨ། དེ་འཁྲུག་འགྲོ་གི་འདུག་བ། རྗེས་དཔག་གིས་རྟོགས་པའི་སྟོང་ཉིད་དེ་དོན་དམ་བདེན་པ་མ་རེད་ལབ་དགོས་རེད་ད། ག་རེ་བྱས་ནས་རྗེས་དཔག་གིས་རྟོགས་ཀྱི་འདུག་བ། དེ་ལབ་ཀྱི་འདུག་བ། དེ་ནོར་རེད། རེད་བ། ག་རེ་ཟ་དེ། དེ་དོན་དམ་བདེན་པ་རྟགས་ག་རེ་ཟ། དབུ་མ་སྣང་བར་སྤྱི་དུ་བྲལ་གྱི་རྟགས་ཆོས་གཉིས་ཀ་དགག་བྱ་བཅད་ཙམ་གྱི་མེད་དགག་ཏུ་གསུངས་པས། རྗེས་དཔག་གི་རྙེད་དོན་ལ་དོན་དམ་བདེན་པ་ཡོད་པའི་ཕྱིར་དང་། གོང་གི་བཤད་པའི་ལུང་དེ་གི་ལུང་དོན་ཡང་། ད་གཞི་ནས་འདིར་སླེབས་ཀྱི་རེད་ཟེར་ཡ། གནས་ལུགས་དོན་དམ་པར་སྐྱེ་བ་མེད་པ་དེ་ཟེར་དུས་ཆོས་ཅན་སྟོང་ཉིད་ལ་འཁྱེར་ཡོང་རེད་བ། སྟོང་ཉིད་དེ་ལ་རེད། གནས་ལུགས་ལབ་ཚར་སོང་ཨ། གནས་ལུགས་དོན་དམ་པར་སྐྱེ་བ་མེད་པ་ཟེར་དུས་ག་རེ་རེད། སྟོང་ཉིད། གནས་ལུགས་དོན་དམ་པར་སྐྱེ་བ་མེད་པ་སྟོང་ཉིད་དེ། རང་གི་ངོར་ལ་ཨ་སོང་། སྟོང་ཉིད་ཁོ་རང་ངོས་ནས་ལ་རེད་ད། སྟོང་ཉིད་ཁོ་རང་གི་ངོར་སྤྲོས་པ་མེད་ཟེར་ཨ་སོང་། སྤྲོས་པ་མེད་ཙང་རྣམ་གྲངས་ཡོད་མ་རེད་བ། ངས་ད་གིན་ལབ་སོང་ཨ། རྣམ་གྲངས་ཟེར་དུས་རྣམ་པ་མང་པོ། སྤྲོས་པ་མང་པོ་དེ་ལ་ཟེར་དགོས་རེད། བྱས་ཙང་སྟོང་ཉིད་ཁོ་རང་ལ་སྤྲོས་པ་ཡོད་མ་རེད། སྤྲོས་པ་མེད་ཀྱང་། ཡིན་ན་ཡང་སྟོང་ཉིད་ཁོ་རང་ལ་སྤྲོས་པ་ཡོད་མ་རེད་དེ། རྟོགས་མཁན་རྗེས་དཔག་གི་ངོས་ནས་སྐད་ཆ་བཤད་ན། རྗེས་དཔག་གིས་གཞལ་བའི་ཚེ། དེའི་ངེས་ངོར་ཟེར་དུས་ཙམ་པ་རྗེས་དཔག་གི་འཛིན་སྟངས་ཀྱི་ཡུལ་ལ། འཛིན་སྟངས་ཀྱི་ཡུལ་ལ་ཀུན་རྫོབ་ཡོད་མ་རེད་བ། ངེས་ངོར་སྤྲོས་པ་ལོག་ཀྱང་ཟེར་དུས་སྤྲོས་པ་ཀུན་རྫོབ་ལོག་ན་ཡང་། སྣང་ངོར་ཟེར་དུས་རྗེས་དཔག་དེ་རྟོག་པ་ཡིན་ཙང་སྣང་ངོ་ལ་དོན་སྤྱི་ཡོད་རེད་བ། དོན་སྤྱི་དེ་ཀུན་རྫོབ་བདེན་པ་རེད་བ། དེ་ཡིན་དུས་སྣང་ངོར་སྤྲོས་པ་དང་བཅས་ཏེ་གཞལ་ཟེར་དུས་དོན་སྤྱིའི་སྣང་བ་ཡོད་པའི་སྒོ་ནས། ཀུན་རྫོབ་པའི་སྣང་བ་ཡོད་པའི་སྒོ་ནས་སྟོང་ཉིད་རྟོགས་རེད། རྗེས་དཔག་གིས། གཞལ་བས། གཞལ་ཟེར་དུས་རྟོགས་པ་རེད་བ། སྟོང་ཉིད་གཞལ་བས། དེ་འདྲ་ཡིན་པ་ཡིན་ཙང་། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་དོན་དམ་དེ་དང་མཐུན། དེ་འདྲའི་གི་རྗེས་དཔག་གིས་རྟོགས་ཡག་གི་སྟོང་ཉིད་དེ། རྗེས་དཔག་མ་ཡིན་མཁན་མཉམ་གཞག་ཡེ་ཤེས་ཀྱིས་རྟོགས་པའི་སྟོང་ཉིད་དེ་དང་མཐུན་གྱི་འདུག་མཐུན་པས་ན། མཐུན་པའི་དོན་དམ་ཞེས་བྱ། མིང་འདི་བཏགས་པ་རེད། མཐུན་པའི་དོན་དམ་ཞེས་བྱ་བ་དང་། དེ་འདྲའི་སྟོང་པ་དེ་ཉིད། སྟོང་པ་རང་འཇགས་རེད་ད། དོན་དམ་པར་སྐྱེ་བ་མེད་པའི་སྟོང་ཉིད་རང་འཇགས་རེད་ད། དེ་འདྲའི་གི་དོན་དམ་པར་སྐྱེ་བ་མེད་པའི་སྟོང་པ་ཉིད་དེ་ཉིད། རྟོགས་མཁན་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་མངོན་སུམ་གྱིས་གཞལ་བའི་ཚེ། དེའི་ངེས་ངོར་དང་ཟེར་དུས་འཛིན་སྟངས་ཀྱི་ཡུལ། མཉམ་གཞག་ཡེ་ཤེས་མངོན་སུམ་རེད་བ། དཔེར་ན་མཐོང་ལམ་བར་ཆད་མེད་ལམ་འདྲ་བོ་ཆ་བཞག་ན་མངོན་སུམ་རེད་བ། དེའི་ངེས་ངོར་ཟེར་དུས་འཛིན་སྟངས་ཀྱི་ཡུལ། སྣང་ངོར་ཟེར་དུས་སྣང་ཡུལ། ངེས་ངོར་དང་སྣང་ངོར་གཉིས་སྣང་གི་སྤྲོས་པའི་ཚོགས་ཐམས་ཅད་ཟད་ཟེར་དུས། ད་མཉམ་གཞག་ཡེ་ཤེས་ངོས་ནས་སྐད་ཆ་བཤད་ན་སྟོང་ཉིད་རྟོགས་ཡོང་དུས་འཛིན་སྟངས་ཀྱི་ངོར་ལ་ཡང་འཛིན་སྟངས་ཀྱི་ཡུལ་ལ་ཡང་སྤྲོས་པ་མེད། སྣང་ངོ་ལ་ཡང་སྤྲོས་པ་མེད། སྣང་ཡུལ་དང་འཇུག་ཡུལ་གང་ལ་ཡང་སྤྲོས་པ་མེད། ཐམས་ཅད་ཟད་པས་ན། དོན་དམ་དངོས་སམ་ཟེར་དུས་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་རྟོགས་ཡོང་དུས་ཨ་ནི་གཞི་ནས་དོན་དམ་དངོས་ལབ་པ་རེད། དོན་དམ་དངོས་སམ་རྣམ་གྲངས་མ་ཡིན་པའི་དོན་དམ་ཞེས་འཇོག་པ་ཡིན་པས། དེ་འདྲའི། ད་གསལ་པོ་ཆགས་སོང་ཨ། རྣམ་གྲངས་པའི་དོན་དམ་དང་རྣམ་གྲངས་མ་ཡིན་པའི་དོན་དམ་ཟེར་དུས་བཞག་སྟངས་དེ་འདུག་སེ་བཞག་པ་རེད། བཞག་པ་ཡིན་པས། དེ་འདྲ་ཡིན་པ་ཡིན་དུས་ད་སྡོམ་རྒྱག་ད། རྗེས་དཔག་གིས་རྟོགས་ཀྱི་ཡོད་ན་ཡང་འདྲ། མཉམ་གཞག་ཡེ་ཤེས་ཀྱིས་རྟོགས་ཀྱི་ཡོད་ན་ཡང་འདྲ། རྟོགས་ཡག་གི་སྟོང་ཉིད་ཁོ་རང་དོན་དམ་དངོས་རེད་ཟེར་ཡང་འདྲ་བོ། ཀུན་རྫོབ་བདེན་པ་མ་རེད། ཨ་ནི་ཅིག་དོན་དམ་བདེན་པ་དངོས་རེད་གསུང་དགོས་རེད་དེ། དེ་འདྲ་བའི་སྐྱེ་བ་མེད་པའི་སྟོང་པ་དེ་སླེབས་སོང་རང་འཇགས། དེ་འདྲ་བའི་སྐྱེ་བ་མེད་པའི་སྟོང་པ་དེ་ཟེར་དུས་ག་རེ་གོ་སོང་། རྗེས་དཔག་གིས་རྟོགས་བསྡད་ཀྱི་ཨ་ནི་སྟོང་པ་ཉིད་ཟེར་ན་ཡང་འདྲ། མཉམ་གཞག་ཡེ་ཤེས་ཀྱིས་རྟོགས་བསྡད་མཁན་གྱི་སྟོང་ཉིད་སྐྱེ་བ་མེད་པའི་སྟོང་ཉིད་ཟེར་ན་ཡང་འདྲ། དེ་འདྲ་བའི་སྐྱེ་བ་མེད་པའི་སྟོང་པ་དེ་ཀུན་རྫོབ་བདེན་པར་ག་ལ་འགྱུར་ཟེར་འདུག་བ། ད་ཁོ་གི་བསམ་བློ་ག་རེ་བཏང་རེད། ཁ་ཅིག་གིས་ཀུན་རྫོབ་བདེན་པ་ཡིན་པར་ཐལ། འོ་དེ་ནས་ཅིག་གིས་རྗེས་དཔག་གིས་རྟོགས་པའི་ཕྱིར་འདུག་སེ་འགྲོ་རེད་བ། བྱས་ཙང་འདི་ཡིན་དུས་ཀུན་རྫོབ་བདེན་པ་ག་ལ་འགྱུར་ཏེ་མི་འགྱུར་རོ། ད་ཚུར་བསམ་བཏང་ད། ད་ཀུན་རྫོབ་བདེན་པ་མ་ཡིན་ན། དེ་འདྲའི་སྟོང་ཉིད་དེ་རེད་ད། རྗེས་དཔག་གིས་རྟོགས་ཡག་དང་མཉམ་གཞག་ཡེ་ཤེས་ཀྱིས་རྟོགས་ཡག་གི་སྟོང་ཉིད་དེ་ཀུན་རྫོབ་བདེན་པ་མ་ཡིན་ན་ཨ་ནི་ག་རེ་རེད། བདེན་པ་གཉིས་ནི་ག་རེ་རེད། དོན་དམ་བདེན་པ། དོན་དམ་བདེན་པ་ཡིན་ཙང་དོན་དམ་བདེན་པ་དངོས་གནས་རེད་པས། ལན་ག་རེ་རྒྱག་ག་དོན་དམ་བདེན་པ་རེད་ཁྱེད་རང་ཚོ་ཟེར་རོ། དོན་དམ་བདེན་པ་དངོས་གནས་རེད་པས། དོན་དམ་དངོས་ཆགས་སོང་། རྫུན་མ་མ་རེད་པ། དོན་དམ་དངོས་གནས་རེད་དོ། བྱས་ཙང་ཟེར་གི་མ་རེད། བྱས་ཙང་རྗེས་དཔག་གིས་རྟོགས་ན་ཡང་འདྲ། མཉམ་གཞག་ཡེ་ཤེས་ཀྱིས་རྟོགས་ན་ཡང་འདྲ། ཁོ་སྟོང་ཉིད་ཁོ་རང་དོན་དམ་བདེན་པ་དངོས་གནས་རེད་པ། བྱས་ཙང་དངོས་གནས་ཡིན་པ་ཡིན་ཙང་སྟོང་ཉིད་ཁོ་རང་རྣམ་གྲངས་མ་ཡིན་པའི་དོན་དམ་ལབ་བཞག་ན་འགྲིག་གི་ཡོད་རེད་པ། བྱས་ཙང་འདི་ཡིན་དུས། འོ་དེ་དེ་རེད། ད་འདི་ང་ཚོས་རྟགས་རྒྱག་དགོས་རེད། ད་འདི་ཞེ་པོ་ཅིག་ཡིན་བསམ་གྱི་འདུག་ངས་ཁ་སང་སྔོན་མ་ཅིག་ཁྱེད་རང་ཚོ་ཞུས་ཡིན་པ། རྗེ་རིན་པོ་ཆེ་གིས་ལམ་རིམ་ལྷག་མཐོང་ཆེན་མོའི་སྐབས་ལ་རྣམ་གྲངས་དང་རྣམ་གྲངས་མ་ཡིན་པའི་དོན་དམ་འགྲེལ་བཤད་འདི་དང་། ལྷག་མཐོང་ཆུང་ངུ། རྗེ་རིན་པོ་ཆེ་རང་གིས་མཛད་པའི་ལྷག་མཐོང་ཆུང་ངུ་ནང་ལ་རྣམ་གྲངས་དང་རྣམ་གྲངས་མ་ཡིན་པའི་དོན་དམ་འགྲེལ་བཤད་མི་འདྲ་བ་ཡོད་རེད། ད་གཉིས་ཀ་རྗེ་རིན་པོ་ཆེས་གསུངས་པ་ཡིན་ཙང་ག་རེ་ཁས་ལེན་དགོས་རེད། ལྷག་མཐོང་ཆུང་ངུ་དེ་ཁས་ལེན་དགོས་རེད། ག་རེ་བྱས་ནས་ཟེར་ན་རྗེ་རིན་པོ་ཆེ་གི་གསུང་སྔ་ཕྱི་གཉིས་ཀྱི་ནང་ནས། ལྷག་མཐོང་ཆུང་ངུ་དེ་གསུང་ཕྱི་མ་རེད། རེད་བ། དེ་ཡིན་དུས་མཛད་པ་པོ་གཅིག་གིས་བརྩམས་ཡོད་ན་ཡང་གསུང་སྔ་མ་དེ་དང་ཕྱི་མ་གཉིས་བསྡུར་ན་ཕྱི་མ་གཙོ་བོ་ཆགས་པ་རེད། འོ་ད་འདི་ཡིན་པ་ཡིན་དུས་ད་ལྟ་འདི་འདི་རེད་ད། ད་ཁྱེད་ཚོ་ཏོག་ཙམ་གསལ་པོ་ཆགས་སོང་ཨ། ད་རིང་མཐུན་པའི་དོན་དམ། རྣམ་གྲངས་པའི་དོན་དམ། རྣམ་གྲངས་པའི་དོན་དམ་བདེན་པ་མ་ཡིན་པ་ཟེར་དེ་ཚོ་གསལ་པོ་རེད་སོང་ཨ། འོ་དེ་རེད། འོ་ཡ། ད་འདུག་སེ་བྱས། ད་འདི་ཞུ་གི་དེ། འདིར་ཤེས་དགོས་པའི་གནད་ནི་ད་འདི་རེད། སྐབས་འདིར་ཤེས་དགོས་པའི་གནད་ནི། ཁ་ཅིག་གིས་དོན་དམ་བདེན་པ་ཤེས་བྱའམ་བློ་ཡི་ཡུལ་མ་ཡིན་ཏེ། ད་དེ་འདྲ་ཅིག་ཡོད་རེད། ད་ཐུགས་ཁག་ཁྱོན་ནས་མི་འདུག་བ། དོན་དམ་བདེན་པ་ཤེས་བྱ་མ་རེད། དོན་དམ་བདེན་པ་བློ་ཡི་ཡུལ་མ་རེད། དོན་དམ་བདེན་པ་ཤེས་བྱ་དང་བློ་ཡུལ་མ་ཡིན་པའི་རྒྱུ་མཚན་དེ་ལ་ཨ་ནི་སྤྱོད་འཇུག་གི་ལུང་འདི་དྲངས་གནང་དགོས་པ་རེད། ཁ་ཅིག་གིས། དོན་དམ་བདེན་པ་ཤེས་བྱའམ་བློ་ཡི་ཡུལ་མ་ཡིན་ཏེ། སྤྱོད་འཇུག་ལས། ཀུན་རྫོབ་དང་ནི་དོན་དམ་སྟེ། འདི་ནི་བདེན་པ་གཉིས་སུ་འདུས། དོན་དམ་བློ་ཡི་སྤྱོད་ཡུལ་མིན། ད་ཚིག་འདི་གསལ་པོ་འདུག་བ། དོན་དམ་བདེན་པ་ཟེར་མཁན་དེ། ཨ་ནི་དེ་ཞུ་ཨ་ལས་སྔོན་ལ་སྤྱོད་འཇུག་ལས། ཀུན་རྫོབ་དང་ནི་དོན་དམ་སྟེ་ཟེར་དུས། ཤེས་བྱ་ལ་ཟེར་དགོས་རེད་པས། སྤྱིར་ཨ་ནི་ཅིག་གི་ད་ཆོས་ཅན་དེ་ལ་ཀུན་རྫོབ་བདེན་པ་ཟེར་གྱི་རིགས་གཅིག་དང་དོན་དམ་བདེན་པ་ཟེར་གྱི་གཉིས་ཡོད་རེད་བྱས། འདི་ནི་བདེན་པ་གཉིས་སུ་འདུས། ད་བདེན་པ་གཉིས་ཟེར་དེ་དེ་རེད་བྱས། ད་དེ་གཉིས་ཀྱི་ནང་ནས་དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་དུས་དོན་དམ་བདེན་པ་དེ་ཨ་ནི་བློ་གང་གི་ཡང་ཨ་ནི་སྤྱོད་ཡུལ་མིན། ད་ཚིག་ཟིན་ལ་འདི་འགྲོ་སོང་ཨ། བྱས་ཙང་ད་དོན་དམ་བདེན་པ་བློ་གང་གི་ཡང་སྤྱོད་ཡུལ་མིན་ལབ་ན་ཨ་ནི་དོན་དམ་བདེན་པ་བློ་ཡུལ་དུ་བྱ་རུང་བ་མ་ཡིན་ལབ་དགོས་རེད་བ། དོན་དམ་བདེན་པ་བློ་ཡུལ་དུ་བྱ་རུང་བ་མ་ཡིན་ལབ་ན་བློ་ཡུལ་དུ་བྱ་རུང་བ་ཤེས་བྱའི་མཚན་ཉིད་ཡིན་ཙང་ཤེས་བྱ་མ་ཡིན་ལབ་དགོས་རེད་བ། དེ་ཡིན་ཙང་ཁ་ཅིག་གིས་དོན་དམ་བདེན་པ་ཤེས་བྱ་མ་རེད་ལབ། དོན་དམ་བདེན་པ་ལབ་ཡ་དེ་ཤེས་བྱ་མ་རེད། དོན་དམ་བློ་ཡི་སྤྱོད་ཡུལ་མིན། ལུང་འདི་དྲངས་ནས་རེད་བ། རྒྱུ་མཚན་ག་རེ་ལབ་ན། དོན་དམ་བདེན་པ་བློ་ཡི་སྤྱོད་ཡུལ་མ་ཡིན་པའི་རྒྱུ་མཚན་ག་རེ་ལབ་ན། དོན་དམ་བདེན་པ་ཟེར་མཁན་འདི། དོན་དམ་ལ་མཉམ་པར་བཞག་པའི་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ཨ་ནི་སྤྱོད་ཡུལ་ཆགས་བསྡད་ཡོད་རེད། དོན་དམ་བདེན་པ་ལ་མཉམ་པར་བཞག་པའི་ཡེ་ཤེས་དེ་བློ་མ་རེད། བློ་ཟེར་མཁན་དེ་ཀུན་རྫོབ་རེད་བྱས་ནས་བློ་ནི་ཀུན་རྫོབ་ཡིན་པར་འདོད་ཅེས་གསུངས་པའི་ཕྱིར་ཟེར། ད་འདུག་སེ་འགྲོ་རེད། ད་འདི་ཟེར་དུས། རྡོ་གྲུབ་ཆེན་གྱི་གསུང་ནང་བཞིན་བྱས་ནས་འགྲོ་བ་ཡིན་ན། སྤྱིར་བློ་ལ་ཨ་ནི་ག་རེ་ཡིན་གོ། སྤྱིར་བློ་ལ་ཤེས་པ་རགས་པ་ཤེས་པ་ཕྲ་བ། ཨ་ནི་ཅིག་གི་དེ་འདྲའི་ཨ་ནི་རིགས་གཉིས་ཡོད་པ། ཡང་སྤྱིར་བློ་དེ་ལ་ཡང་སེམས་རིག་གཉིས་སུ་ཕྱེ་ནས་སེམས་ཟེར་མཁན་གཅིག་དང་རིག་པ་ཟེར་མཁན་གཅིག་གཉིས་ཡོད་པ། འོ་དེ་གཉིས་ཀྱི་དབང་དུ་བཏང་ནས་ཨ་ནི་དོན་དམ་བདེན་པ་དེ་སེམས་རིག་གཉིས་སུ་ཕྱེ་བའི་ཨ་ནི་སེམས་ཀྱི་སྤྱོད་ཡུལ་མ་ཡིན། ཨ་ནི་རིག་པའི་གི་ཤེས་དགོས་ཡ་གི་ཨ་ནི་ཤེས་བྱ་རེད་ཟེར་ནས་གསུང་སྟངས་ཅིག་ཡོད་རེད། ད་འདི་གསུང་སྟངས་དེ་ཡ་གི་སྔགས་ནས་བཤད་པའི་དོན་དམ་བདེན་པ་དེ་རེད་བ། བྱས་ཙང་དོན་དམ་བདེན་པ་ལ་གཉིས་ཡོད་རེད། མདོ་སྔགས་ཐུན་མོང་གི་བཤད་པའི་དོན་དམ་བདེན་པ། སྔགས་ཐུན་མོང་མ་ཡིན་པའི་བཤད་པའི་དོན་དམ་བདེན་པ། སྔགས་ཐུན་མོང་མ་ཡིན་པའི་བཤད་པའི་དོན་དམ་བདེན་པ་དེ་གཉུག་མ་ང་རང་ཚོ་ད་ལྟ་སྔགས་ཀྱི་ས་ལམ་ནང་ལ་ཨ་ནི་རིམ་པ་བཞི་པ་དོན་གྱི་འོད་གསལ་སྒང་ནས་སྐད་ཆ་བཤད་དགོས་རེད། རིམ་པ་བཞི་པ་དོན་གྱི་འོད་གསལ་གྱི་སྐད་ཆ་བཤད་ཡོང་དུས་དེ་འདྲའི་འོད་གསལ་དེ་ཨ་ནི་སྔགས་ཀྱི་གཞུང་གཞི་བཞག་བྱས་པ་ཡིན་ན་ཀུན་རྫོབ་བདེན་པ་བཞག་གི་ཡོད་མ་རེད། བདེན་པ་གཉིས་ཀྱི་ནང་ནས་དོན་དམ་འོད་གསལ་གྱི་རྫོགས་རིམ་བྱས་ནས་དོན་དམ་ལ་མར་སྦྱར། བྱས་ཙང་སྔགས་ནས་བཤད་པའི་དོན་དམ་ལ་བཞག་གི་ཡོད་པ་ཡིན་དུས། སྔགས་འདིའི་སྐབས་ནས་སྐད་ཆ་བཤད་ཡ་ཡིན་ན། སྣང་བ་དཀར་ལམ་པ། མཆེད་པ་དམར་ལམ་པ། ཉེར་ཐོབ་ནག་ལམ་པ། ཉེར་ཐོབ་ནག་ལམ་པ་ཡན་ཆད་ཀྱི་ཤེས་པ་ཚང་མ་རགས་པ་གློ་བུར་བའི་ཤེས་པ་བྱས་ནས་གསུངས་ནས་སེམས་རིག་གཉིས་སུ་ཕྱེ་བའི་སེམས་དེ་དེ་རེད་ད། སེམས་རིག་གཉིས་སུ་ཕྱེ་བའི་རིག་པ་དེ་ག་རེ་རེད་ལབ་ན། འོ། རགས་པ་གློ་བུར་བའི་ཤེས་པས་སྟོང་པའི་ཨ་ནི་འོད་གསལ་ཤེས་པ་ཕྲ་མོ་དེ་རེད། ད་རིག་པ་མཐར་ཐུག་དེ་དེ་རེད། བྱས་ཙང་ཀ་རིག་པ་མཐར་ཐུག་ལ་ལྟོས་ན་རགས་པ་གློ་བུར་བའི་ཤེས་པ་དེ་ཚོ་སེམས་བྱས། རིག་པ་དེ་ཡེ་ཤེས་རེད། བྱས་ཙང་ དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན། ངེས་དོན་དེ་ཡང་རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན་ཟེར་ཡ་ལ་མདོ་ཕྱོགས་ཀྱི་འགྲེལ་པ་དང་སྔགས་ཀྱི་འགྲེལ་པ་གཉིས་ཡོད་པའི་ནང་ནས་སྔགས་ཀྱི་འགྲེལ་པའི་དབང་དུ་བཏང་ན། རྣམ་ཤེས་ལ་མི་རྟོན་ཟེར་ཡ་དེ་ག་རེ་རེད་ལབ་ན། ཨ་ནི་རགས་པ་གློ་བུར་བའི་ཤེས་པ་ལ་མི་རྟོན་ལབ་རེད། དེ་ཟེར་དུས་སྣང་བ་དཀར་ལམ་པ་མཆེད་པ་མ་གཏོགས་ཉེར་ཐོབ་ནག་ལམ་པ་ཡན་ཆད་ཀྱི་ཤེས་པ་ལ་ཡིད་ཆེས་མ་བྱེད། ད་དོན་དམ་དངོས་གནས་དེ་ག་བ་ཡིད་ཆེས་བྱེད་དགོས་རེད། སྟོང་པ་ཉིད་མཐར་ཐུག་དེ་ག་བ་ཡིད་ཆེས་བྱེད་དགོས་རེད་ཟེར་དུས། ཨོ། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ན་ཡང་འདྲ། རིག་པ་ཟེར་ན་ཡང་འདྲ། ཕྱག་རྒྱ་ཆེན་པོ་ཟེར་ན་ཡང་འདྲ། འོ་དེ་ལ་ཨ་ནི་ཡིད་ཆེས་བྱེད་དགོས་རེད། ཡིད་ཆེས་མཐར་ཐུག་དེ་རེད། དེ་ཡིན་དུས་སེམས་རིག་གཉིས་སུ་ཕྱེ་བའི་སེམས་ཀྱི་སྤྱོད་ཡུལ་མ་ཡིན། ད་ལྟ་དེ། དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་ཡ་དེ་བློ་གང་བྱུང་མ་བྱུང་མ་རེད། སྔགས་དང་འབྲེལ་ན་སེམས་རིག་གཉིས་སུ་ཕྱེ་བའི་འདིར་ད། དོན་དམ་བློ་ཡི་སྤྱོད་ཡུལ་མིན་ཞེས་པའི་དོན་དམ་དེ་ཡང་གང་བྱུང་མ་བྱུང་ཁྱེར་མ་ཡོང་བྱས། སྔགས་ནས་གསུངས་བཞག་པའི་དོན་དམ་མཐར་ཐུག་དེ་སེམས་རིག་གཉིས་སུ་ཕྱེ་བའི་སེམས་ཀྱི་སྤྱོད་ཡུལ་མ་ཡིན། འོ་ན་སུའི་སྤྱོད་ཡུལ་ག་རེ་བྱས་ནས་མ་རེད། སེམས་རིག་གཉིས་སུ་ཕྱེ་བའི་སེམས་ཟེར་ན་ཡང་འདྲ་བློ་དེ་ཀུན་རྫོབ་རེད། ཧ་རོ། རགས་པ་གློ་བུར་བའི་ཤེས་པ་ཀུན་རྫོབ་ལ་ཕར་འཁྲུལ་པའི་བློ་རེད། འཁྲུལ་པའི་བློ་སྒང་ལ་ཕར་བཞག་ད་མ་འཁྲུལ་བའི་བློ་མཐར་ཐུག་པ་དེ་ག་རེ་རེད། འོ་ད་དེ་རེད། རིག་པ་དེ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་འདུག་སེ་མར་ཨ་ནི་གསུང་སྟངས་གཅིག་ཡོད་རེད་བ། འོ་ད་དེ་འབྲེལ་ནས་མདོ་སྔགས་འབྲེལ་ནས་ཐ་སྙད་དེ་ཡོང་གི་འདུག་བ། འོ་ད་དེ་རེད། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད། བློ་དེ་ཀུན་རྫོབ་ཡིན་པར་འདོད་དེ་རེད། ད་འདི་ལ་ཡ། སྔགས་སྐད་ཆ་མ་བཤད་པ་བྱས། མདོ་སྔགས་ཐུན་མོང་གི་ཟེར་ན་ཡང་འདྲ། མདོ་ཡི་དབང་དུ་བཏང་ན་ཨ་ནི་སྤྱོད་འཇུག་གི་ཚིག་གི་འགྲེལ་པ་འདི་ག་འདྲ་རེད་ཟེར་ན་ད་འདི་འོག་དེ། ཅེས་གསུངས་པའི་ཕྱིར་ཞེས་གསུངས་པ་ཡང་མི་རིགས་ཏེ། ལུང་དེ་ནི་དོན་དམ་བདེན་པ་དེ་གཉིས་སྣང་ཅན་གྱི་བློས་ཇི་ལྟ་བ་བཞིན་དཔྱོད་པའི་ཡུལ་མ་ཡིན་པར་གསུངས། དེ་རེད་ད། དོན་དམ་བློ་ཡི་སྤྱོད་ཡུལ་མིན་ལབ་པ་དང་འདི་གཉིས་གཅིག་པ་གཅིག་ག་རེད། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། སྨྲ་བྱེད་མན་ངག་རང་རིག་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ་ཟེར་ཏེ་སྨྲ་བསམ་བརྗོད་མེད་ལབ་ཡོད་དོ་བ་གཅིག་པ་གཅིག་རྐྱང་རེད་ད། སྨྲ་བསམ་བརྗོད་མེད་སྟོང་པ་ཉིད་དོན་དམ་བདེན་པ་དེ་སྨྲ་བསམ་བརྗོད་མེད་རེད་ལབ་པ་དང་ད་ལྟ་སྐབས་འདིར་བཤད་པའི་བློ་ཡི་སྤྱོད་ཡུལ་མིན་ལབ་པ་གཅིག་པ་རེད། ཡང་ང་རང་ཚོ་ཁ་སང་སྐྱབས་འགྲོ་ཁ་ཐུག་འགྲོ་ཡིན་པ། ག་རེ་ཡིན་གོ། འདུས་མ་བྱས་ཤིང་ལྷུན་གྱིས་གྲུབ། གཞན་གྱི་རྐྱེན་གྱིས་སྟོང་མིན་པ། འོ་དེ། གཞན་གྱི་རྐྱེན་གྱིས་སྟོང་མིན་པ་ཟེར་ཡོང་གི་འདུག་བ། འོ་ད་གཞན་གྱི་རྐྱེན་གྱིས་སྟོང་མིན་པ་ཟེར་ཡ་དང་། དེ་ནི་ག་རེ་ཆོས་དཀོན་མཆོག་གི་ཁ་ཐུག་དེ་ལ་ཡང་གཅིག་ཡོད་བ། འོ་དེ་རེད། དེ་འདྲ་ཡིན་པ་ཡིན་དུས་ད་ལྟ་ག་རེ་ཟེར་དགོས་རེད་ལབ་ན། དོན་དམ་བདེན་པ་དེ། བློ་ཡི་སྤྱོད་ཡུལ་མིན་ཞེས་པ་འདི་ག་རེ་ཟེར་དགོས་རེད། གཉིས་སྣང་ཅན་གྱི་བློའི་ལབ་རེད། གཉིས་སྣང་ཅན་གྱི་བློས་ཇི་ལྟ་བ་བཞིན་རྟོགས་ཐུབ་ཡ་གི་སྤྱོད་ཡུལ་འདི་མ་རེད། འོ་ད་དེ་རེད། ལུང་དེ་ནི་དོན་དམ་བདེན་པ་དེ་གཉིས་སྣང་ཅན་གྱི་བློ་ཡིས་ཇི་ལྟ་བ་བཞིན་དཔྱོད་པའི་ཡུལ་མིན་པར་གསུངས་ཀྱི། སྤྱིར་བློ་ཡིན་ཚད་ཀྱི་ཡུལ་མིན་པར་མ་གསུངས་པའི་ཕྱིར་དང་། དེ་ལྟར་ཁས་ལེན་ན་ཟེར། དོན་དམ་བདེན་པ་ཟེར་མཁན་དེ་བློ་ཡིན་ཚད་ཀྱི་སྤྱོད་ཡུལ་མ་རེད། སྟོང་ཉིད་ཟེར་མཁན་དེ་བློ་ཡིན་ཚད་ཀྱི་ཤེས་བྱ་མ་རེད་ལབ་པ་ཡིན་ན། གོང་གི་མདོ་དང་བསྟན་བཅོས་ཀྱི་ལུང་རིགས་དུ་མས་གནོད་པའི་ཕྱིར་རོ་ཟེར། ད་གོང་གི་མདོ་ག་རེ། ཤེས་བྱ་ལ། ཡབ་སྲས་མཇལ་བའི་མདོ་ལ་ག་རེ་གསུངས་སོང་། ཤེས་བྱ་ལ། ཨ་ནི་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་འདིར་ཟད་དོ་ཟེར་དུས་དོན་དམ་བདེན་པ་ཤེས་བྱ་བཞག་སོང་ཨ། དོན་དམ་བདེན་པ་ཤེས་བྱ་བཞག་སོང་ན་བློ་ཡུལ་དུ་བྱ་རུང་ཆགས་ཚར་སོང་ཨ། འོ་དེ་གནོད་ཀྱི་རེད། དེ་ནི་དེ་ནང་བཞིན་གྱི་ད་ལུང་མང་པོ་བ་ར་རིགས་པ་མང་པོ་བ་ར་དེ་ཚོ་གིས་གནོད་འགྲོ་གི་རེད་ལབ་པ་རེད། དེ་མ་ཟད་ད་ལྟ་རྡོ་གྲུབ་ཀྱི་གསུང་ནང་ལ་གསལ་པོ་འདུག་བློ་ལ་གཉིས་དབྱེ་བ་ཕྱེ་དགོས་རེད་ཟེར་ནས་གསལ་ཐག་ཆོད་འདུག་སེམས་རིག་གཉིས་སུ་ཕྱེ་བའི་སེམས་ལ་བློ་ཟེར་ནས་སྐད་ཆ་བཤད་ནས་དོན་དམ་བདེན་པ་བློ་འདས་ཆོས་ཟད་ཟེར་ནས་བློ་འདས་ཞེས་པ་དེ་སེམས་རིག་གཉིས་སུ་ཕྱེ་བའི་སེམས་ཀྱི་བློ་འདས་རེད་འདུག་སེ་མར་འགྲོ་སྟངས་ཅིག་གསུང་གི་འདུག་བ། འོ་དེ་རེད། འོ་ད་འདུག་སེ་བྱས་ནས་ད་འདི་རེད་ཡ། དེ་ལྟར་འདི་རེད་ད། འདི་རེད། འོ་ད་འགྲིག་སོང་ཨ། བློ་ཇི་ལྟ་བ་བཞིན་དཔྱོད་པའི་ཡུལ་མིན་པར་གསུངས་ཀྱི། སྤྱིར་བློ་ཡིན་ཚད་ཀྱི་ཡུལ་མིན་པར་མ་གསུངས་པའི་ཕྱིར་དང་། དེ་ལྟར་ཁས་ལེན་ན་གོང་གི་མདོ་དང་བསྟན་བཅོས་ཀྱི་ལུང་རིགས་དུ་མས་གནོད་པའི་ཕྱིར་རོ་བྱས། གོང་གི་དབུ་མ་འཇུག་པའི། དེ་རེད། ད་ད་དུང་ངེད་ཀྱིས་ད་ལྟ་ཞུ་གི་ཡིན་ད། དོན་དམ་བདེན་པ་བློ་ཡི་སྤྱོད་ཡུལ་མེད་ན་དོན་དམ་བདེན་པ་དེ་རྟེན་འབྱུང་བཞག་ཐུབ་ཀྱི་མ་རེད་ད། དོན་དམ་བདེན་པ་རྟེན་འབྱུང་ལ་བཞག་མ་ཐུབ་ན། རྟེན་འབྱུང་གི་དོན་སྟོང་པ་ལ་ཤར་ཡ་དང་སྟོང་པའི་དོན་རྟེན་འབྱུང་ལ་ཤར་ཟེར་དེ་མེད་རེད། སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པའི་དོན་དུ་ཤར་མ་ཐུབ་ན་དཔལ་ལྡན་ཟླ་བ་གྲགས་པ་དགོངས་པ་ཞུ་དགོས་ད། རེད་སོང་། དེ་འོག་དེ་ཡོད་རེད། གསལ་པོ་ཞེ་པོ་བྱུང་། ད་ནི་མ་ཅ་ལི་འགྲོ་ད། ད་འདི་རེད་བ། གོང་གི་དབུ་མ་འཇུག་པའི་བདེན་གཉིས་བསྟན་པའི་ལུང་གིས། ཤེས་བྱ་ཐམས་ཅད་ལ་བདེན་པ་གཉིས་ཀྱི་ངོ་བོ་ཡོད་པར་གསུངས་པས། ལུགས་འདིར་ཤེས་བྱ་ཡོད་པ་འདི་འདུག་བ་དེ། གོང་གི་དབུ་མ་འཇུག་པའི་བདེན་གཉིས་བསྟན་པའི་ལུང་། ད་ཡབ་སྲས་མཇལ་བའི་མདོ་ད་ཡིན་པ་བྱས། དཔལ་ལྡན་ཐལ་འགྱུར་བ་ཁོ་རང་ལུགས་ལ་བདེན་གཉིས་བསྟན་པའི་ལུང་ཅིག་ཡོད་རེད་བ། དེ་དང་འགལ་འགྲོ་གི་རེད་བ། གོང་གི་དབུ་མ་འཇུག་པའི་བདེན་གཉིས་བསྟན་པའི་ལུང་གིས་ཤེས་བྱ་ཐམས་ཅད་ལ་བདེན་པ་གཉིས་ཀྱི་ངོ་བོ་ཡོད་པར་གསུངས་པས་ལུགས་འདིར་ཤེས་བྱ་ཡོད། ད་ཁྱེད་རང་ཚོ་སྐུ་མཁྱེན། ད་རིང་ནམ་རྒྱུན་གསུང་ཆོས་མང་པོ་འགྲོ་མཁན་དཔེ་ཆ་མང་པོ་ལྷག་པར་དུ་ལྟ་གྲུབ་ཉན་བསྡད་མཁན་དེ་ཚོ་དཀའ་ངལ་ཡོད་མ་རེད། ད་གསར་པ་འདི་འདྲའི་ཕེབས་མཁན་འགའ་ཤས་ཡོད་རེད་བ། ངས་འདི་ན་དཔེ་གསལ་པོ་བཟོས་ཡོད། ད་ཚིག་བེད་སྤྱོད་བཏང་སྟངས་དེ་གཟིགས་ཡ་དེ་གཟིགས་ཡ། ལུགས་འདིར་ཤེས་བྱ་ཡོད་པ་དང་། དེ་ལ་ངོ་བོ་གཉིས་རེ་ཡོད་ཟེར་ཡ་དེ་ཀུན་རྫོབ་བདེན་པའི་ངོ་བོ། དོན་དམ་བདེན་པའི་ངོ་བོ་གཉིས་རེ་ཡོད་པ་དང་། ད་གཟིགས་ཡ། ངོ་བོ་དང་ཆོས་ད་ཨང་ཀི་བྲིས་ཡ། ངོ་བོ་བྲིས་ད། ངོ་བོ་དང་། ཆོས་ཅན་དང་། ཁྱད་ཆོས་དང་། རང་བཞིན་དང་། གནས་ལུགས་སོགས་ཡོད། ཧ་གོ་སོང་ངས། ག་རེ་ལབ་སོང་། དབུ་མ་ཐལ་འགྱུར་བའི་ལུགས་ལ་ག་རེ་ཡོད་ས། ངོ་བོ་ཡོད། ཆོས་ཅན་ཡོད། ཁྱད་ཆོས་ཡོད། རང་བཞིན་ཡོད། གནས་ལུགས་ཡོད། གནས་ལུགས་སུ་ཡོད་ཀྱང་འདུག་བ། ད་འདི་ལ་བྱེད་སྒྲ་འདྲ་བོ་དེ་འདྲའི་ཨ་ནི་ག་རེ་ཟེར་དགོས་རེད། ལ་དོན་གྱི་སྒྲ་འདྲ་བོ་དེ་འདྲའི་སྦྱར་སོང་ན་མེད་ལབ་དགོས་རེད། ད་དེ་ཟེར་ཡ་འདི། ད་རང་བཞིན་ཡོད་ལབ་སོང་བ། རང་བཞིན་ཡོད་ལབ་སོང་བ། ད་རང་བཞིན་ཡོད་རེད་དེ། རང་བཞིན་གྱིས་གྲུབ་པ་ཡོད་མ་རེད་ཡང་། དེ་འདུག་བ་དེ། རང་བཞིན་གྱིས་གྲུབ་པའི་ངོ་བོ་ཡང་གཅིག་བྲིས་ད། རང་བཞིན་གྱིས་གྲུབ་པའི་ངོ་བོ། ཨ་ནི། ཆོས་ཅན་ཟེར་དུས་རང་བཞིན་གྱིས་གྲུབ་པའི་ཆོས་ཅན། ཁྱད་ཆོས་ཟེར་དུས་རང་བཞིན་གྱིས་གྲུབ་པའི་ཁྱད་ཆོས། རང་བཞིན་ཟེར་དུས་རང་བཞིན་གྱིས་གྲུབ་པའི་རང་བཞིན། གནས་ལུགས་ཟེར་དུས་རང་བཞིན་གྱིས་གྲུབ་པའི་གནས་ལུགས་སོགས་མེད། ཧ་གོ་སོང་ངས། དགག་བྱ་སྦྱར་རོགས་ད། རང་བཞིན་གྱིས་གྲུབ་ད་ངོ་བོ། ཐལ་འགྱུར་བའི་ལུགས་ལ་ངོ་བོ་ཨ་ཡོད་ཡོད། རང་བཞིན་གྱིས་གྲུབ་པའི་ངོ་བོ་མེད། ར་སོང་། ཐལ་འགྱུར་བའི་ལུགས་ལ་ཆོས་ཅན་ཨ་ཡོད་ཡོད། རང་བཞིན་གྱིས་གྲུབ་པའི་ཆོས་ཅན་མེད། འདུག་སེ་མར་འགྲོ། ད་དུང་ཚིག་བེད་སྤྱོད་བཏང་ན་འོ་དེ་ཟེར་ཡ་དེ་གནད་འགག་ཆེན་པོ་ཡོད་རེད་དེ། སོགས་མེད། གཞན་ཡང་ད་ངས་ཁྱད་པར་ཞེ་པོ་ཅིག་བྲིས་ཡོད་ད་དེ་ཟེར་ཡ། དེ་རྐང་བཙུགས་ནས་ལས་དང་པོ་བ་ལ་གོ་རྒྱུ་རག་ཡའི་དོན་དག་སྟེ། གཞན་ཡང་ཆོས་དེ་ཡི་ངོ་བོ་ཡོད་ཀྱང་ཆོས་དེ་ངོ་བོ་ཉིད་ཀྱིས་ཡོད་པ་མ་ཡིན། ཨོ་དེ་ཚོ་དབྱེ་བ་ཕྱེ་བར་ད། ཆོས་དེ་ཡི་ངོ་བོ་ཡོད། ངོ་བོ་ཉིད་ཀྱིས་མེད། བྱེད་སྒྲ་བརྒྱབ་སོང་བ། ངོ་བོ་ཡོད། ངོ་བོ་ཉིད་ཀྱིས་མེད། ངོ་བོ་ཉིད་ཀྱིས་མེད། ངོ་བོ་ཡོད། ངོ་བོ་ཉིད་ཀྱིས་མེད། ཧ་གོ་སོང་། ད་དུང་འདི་ཡང་ལབ་པའི་ཡོད་རེད། ངོ་བོས། ཡ་ལ་དྭགས་པ་ཚོ་གིས་འདི་འདྲ་ཟེར་གྱི་འདུག་དངོས་པོ་ལ་དབྱེ་ན་ག་ཚོད་ཟེར་ད་དེ་སྒྲ་དག་རེད་ད་དེ། ངོ་བོ་ཡོད། ངོ་བོས་མེད། ངོ་བོས་ཧ་གོ་སོང་། ད་ལ་དྭགས་པ་ལ་སྐྱབས་འཇུག་ཞུ་དགོས་རེད་ད། ངོ་བོས་མེད་ལབ་དགོས་རེད་ད། རེད་སོང་ཨ། ཨོ་ཡ། ཡ། དེ་དོ་དེ། དེ་ལ་འདི་རེད་བ། འདི་དོ་བ། ག་རེ་ཟེར་སོང་། གཞན་ཡང་ཆོས་དེ་ཡི་ངོ་བོ་ཡོད་ཀྱང་ཆོས་དེ་ངོ་བོ་ཉིད་ཀྱིས་ཡོད་པ་མ་ཡིན་པའམ། འདི་འོག་དེ་དེ་ཡོད་པ་མ་ཡིན་པ་ཡིན་ཨ་ནི་ག་རེ་ཟ། ངོ་བོས་ཡོད་པ་མ་ཡིན། ཨོ་ད་འདི་ཨིན་ཅི་མིན་ཅི་ཤེས་ཨ། ངོ་བོ་ཡོད་ངོ་བོས་མེད་ཟེར་ལབ་ཨ། ཧ་གོ་སོང་། ངོ་བོ་ཡོད་ངོ་བོས་མེད་ལབ་རེད་ད། རེད་སོང་ཨ། ད་འདི་ཞེ་པོ་ཅིག་གི་ཚིག་ནུས་པ་ཆེན་པོ་རེད། རྗེ་རིན་པོ་ཆེ་གིས་ལེགས་བཤད་སྙིང་པོ་ནང་ལ་དེ་འདྲས་གསུངས་རེད། ཤེས་བྱ་དེ་ཡོད་ནི་ཡོད། ཤེས་བྱ་དེ་ཡོད་ནི་ཡོད་པ་ལ་ཡོད་ཚུལ་ལ་གཉིས་མ་གཏོགས་མི་འདུག་ཡང་ན་ཡུལ་གྱི་ངོས་ནས་ཡོད་ཀྱི་རེད། ཡང་ན་བློ་ཡི་ངོས་ནས་ཡོད་ཀྱི་རེད། ད་ཡུལ་གྱི་ངོས་ནས་ཡོད་མེད་རྩད་གཅོད་བྱས་ནས་རིགས་པའི་གནོད་པ་སྐྱེལ་ཙང་ད་ཡུལ་གྱི་ངོས་ནས་མེད་པས། ཡུལ་ཅན་བློ་ཡི་དབང་གིས་ཡོད་པ་འོས་མེད་ཀྱིས་གྲུབ་བོ་གསུངས་ཡོད་རེད་ད། ད་འདི་ཞེ་པོ་ཡིན་གསུངས་ད། བྱས་ཙང་ཀ། ཐལ་འགྱུར་བའི་ལུགས་ལ་ཤེས་བྱ་ཐམས་ཅད་ངོ་བོ་ཡོད་ལབ་དགོས་རེད། ཡིན་ནའི་ཤེས་བྱའི་གི་ངོ་བོ་ཡོད་ལབ་ཡ་དེ་ཤེས་བྱ་ཁོ་རང་གི་ངོ་བོ་དེ་རང་རང་གི་ངོ་བོ་སྒོ་ནས་ཚུར་ཡོད་མ་རེད། ཤེས་བྱའི་ངོ་བོ་ཡོད་ལབ་དགོས་དེ་ངོ་བོ་དེ་ཡོད་སྟངས་དེ་ག་ནས་ཡོད་རེད། བློ་ལ་བློ་རྟོག་པས་ཕར་བཏགས་ནས་ཡོད་རེད། བྱས་ཙང་ཀ། ཡོད་ཚུལ་ལ་གཉིས་ལས་མ་འདས་པས་ཡུལ་གྱི་དབང་གིས་མེད་པས་ཡུལ་ཅན་བློ་ཡི་དབང་གིས་ཡོད་པ་འོས་མེད་ཀྱིས་གྲུབ་བོ། སོགས་ད་དེ་རེད། བྱས་ཙང་ཀ་ངོ་བོས་མེད། ག་ནས་ཡོད། ཡུལ་ཅན་དབང་གིས་ཡོད་འདུག་སེ་ལབ་པ་ད། ཕ། ཡང་སོ་ཤེས་པའི་དབང་གིས་ཡུལ་ཅན་གྱི་དབང་གིས་ཕར་ཡོད། འོ་ད་དེ་རེད། འོ་ད་འདི་གཅིག་རང་། ད་འདི་གཅིག་བྱས། ད་འདིར་མ་གཅིག་ཕེབས་ཨ། འདི་འདྲ་པོ་ཅིག་ཡང་འདི་འོག་ཏུ་ཡ་དེ། དེ་བཞིན་ཡ། ཡང་ཁྱེད་རང་ཚོས་འདི་བལྟ་ཡས་དེ། དེ་བཞིན་ཨ་ནི་ག་རེ་ཟ། ཆོས་ཅན་ཡོད་ཀྱང་ཆོས་ཅན་ཁོ་རང་ནས་མེད། ད་དེ་རེད། ན་ས་ནས་རྒྱ་ན་ཡོད་མ་ཡ། ཆོས་ཅན་ཡོད། ཆོས་ཅན་ཁོ་རང་ནས་མེད། ཧ་གོ་སོང་། ད་ཆོས་ཅན་ཁོ་རང་ནས་མེད་ཟེར་དུས་ག་ནས་ཡོད། ཆོས་ཅན་དེ་ལ་བཏགས་མཁན་གྱི་བློ་དེའི་སྒོ་ནས་ཡོད་རེད། ཧ་གོ་སོང་ང་། དེ་བྱས། ད་དེ་ནི་འདི་ཡང་འོག་དེ་ཟེར་ཡ་དེ། རང་བཞིན་ཡོད་ཀྱང་རང་བཞིན་གྱིས་མེད། ཧ་གོ་སོང་ངས། ཡ་ག་རེ་ལབ་སོང་། རང་བཞིན་ཡོད་ཀྱང་རང་བཞིན་གྱིས་མེད། ད་ཐལ་འགྱུར་བའི་ལུགས་ལ་རང་བཞིན་ཡོད་ལབ་དགོས་རེད། རང་བཞིན་ཡོད་དེ། ག་རེ་ཟེར་དེ། ཨ་ནི་བཅོས་མ་མ་ཡིན་པའི་དོན་གྱིས་ན་གསུངས་རེད། དེ་ཟེར་ཡོང་དུས། ག་རེ་ཟེར། རང་བཞིན་ཞོག་ཟེར་ན་སྟོང་ཉིད་ཆོས་ཅན་ལབ་རེད། ཆོས་ཐམས་ཅད་ཀྱི་རང་བཞིན་ག་རེ་རེད། སྟོང་པ་ཉིད། དེ་རྒྱ་གར་ཚིག་ཁོ་རང་ཡོད་རེད། ཨོཾ་སྭ་བྷཱ་ཝ་ཤུདྡྷོ་ཟེར་ལབ་རེད་ད། ཨོཾ་སྭ་བྷཱ་ཝ་ཤུདྡྷོ་ཟེར་དུས་སྭ་བྷཱ་ཝ་ཟེར་ན་ག་རེ་རེད། ཨོཾ་ཟེར་དུས་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་བདག་ཟེར། ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་བདག་ང་ཡོད་རེད་བ། ད་དེ་འདྲའི་བདག་དེ་སྭ་བྷཱ་ཝ་ག་རེ་རེད་ལབ་རེད་བ། ཇི་ལྟར་སྭ་བྷཱ་ཝ་ཟེར་དེ་རྒྱ་གར་ཚིག་རེད་བ། བོད་པའི་ཚིག་ག་རེ། རང་བཞིན། ཧོ། བདག་དེ་གི་རང་བཞིན་ག་རེ་རེད་ལབ་རེད་བ། རང་བཞིན་ག་རེ་རེད་སྐད་ཆ་དྲིས་ཡོང་དུས་ཨ་ནི་ཤུདྡྷོ་ཟེར་དུས་རང་བཞིན་དེ་ངོས་ནས་སྐད་ཆ་བཤད་པ་ཡིན་ན་ཆོས་ཅན་དེ་རང་བཞིན་གྱི་ངོས་ནས་ཡོད་མ་རེད། འོ་འདི་གསུངས་ད། ཨོཾ་སྭ་བྷཱ་ཝ་ཤུདྡྷོ་ཞེས་པའི་ཚིག་འདི་གིས་རང་བཞིན་གྱིས་ཡོད་མ་རེད། ཆོས་ཅན་ཀུན་རྫོབ་ཀྱི་ཆོས་ཅན་དེ་དང་དེ་ཁོ་རང་གི་རང་བཞིན་མཐར་ཐུག་ལ་ཡོད་མ་རེད། ཁོ་རང་གི་དབྱིངས་མཐར་ཐུག་ལ་ཡོད་མ་རེད། རེད་བ། ད་ཁོ་རང་གི་དབྱིངས་མཐར་ཐུག་ལ་མེད་ན། འོ་ན། དཔེར་ན་ཀ་བ་དང་བུམ་པ་འདི་ཚོ་བྲིས་ཏེ། ད་རང་བཞིན་གྱིས་མེད་ན། རང་བཞིན་གྱིས་མེད་པ་དེ་ག་རེ་ཆགས་རེད། ཆོས་ཅན་ཁོ་རང་གི་གནས་ལུགས་ཆགས་རེད། བུམ་པ་རང་བཞིན་གྱིས་མེད་པ་དེ་བུམ་པའི་གནས་ལུགས་ཆགས་རེད། བུམ་པའི་དོན་དམ་བུམ་པའི་དངོས་ཡོད་གནས་ཚུལ་ཆགས་རེད། བུམ་པའི་དངོས་ཡོད་གནས་ཚུལ་ཡིན་པ་ཡིན་ཙང་། དཔེར་ན་མེ་ཡི་ཚ་བ་མེ་ཁོ་རང་གི་གནས་སྟངས་ཡིན་པ་ནང་བཞིན། བུམ་པ་རང་བཞིན་གྱིས་མེད་པའི་སྟོང་པ་དེ་བུམ་པའི་གནས་སྟངས་མཐར་ཐུག་ཆགས་རེད། བུམ་པའི་གནས་སྟངས་མཐར་ཐུག་ཡིན་ཙང་བུམ་པའི་གཤིས་ཀ་ཆགས་རེད། བུམ་པའི་གཤིས་ཀ་ཡིན་ཙང་བུམ་པའི་རང་བཞིན་ཆགས་རེད། དེ་ཡིན་ཙང་བུམ་པའི་རང་བཞིན་ཡོད། བུམ་པ་རང་བཞིན་གྱིས་མེད་ལབ་རེད། མདོར་བསྡུ་ན་བུམ་པ་རང་བཞིན་གྱིས་མེད་པ་དེ་བུམ་པའི་རང་བཞིན་ཆགས་རེད། དེ་རེད་ད། བུམ་པ་རང་བཞིན་གྱིས་མེད་པ་དེ་བུམ་པའི་རང་བཞིན་ཆགས་རེད། འོ་ད་གནད་འགག་དེ་དེ་རེད་ད། འོ་ད་འདུག་སེ་བྱས་ད་འགྲིག་སོང་ཨ། རང་བཞིན་ཡོད་ཀྱང་རང་བཞིན་གྱིས་མེད། གནས་ལུགས་དེ་གནས་ལུགས་ཡོད་ལབ་དགོས་ཨ་རེད། གནས་ལུགས་ཡོད་རེད་བ། ཆོས་རྣམས་ཀྱི་དངོས་པོའི་གནས་ལུགས་ཡོད་རེད་བ། གནས་ལུགས་ཡོད་ཀྱང་གནས་ལུགས་སུ་མེད། ཧ་གོ་སོང་ཨ། བུམ་པ་ཆོས་ཅན་ལབ་པ་རེད། བུམ་པ་ཆོས་ཅན། ཁྱོད་ཀྱིས་བུམ་པའི་སྟེང་གི་གནས་ལུགས་ཡོད་པར་ཐལ་ལབ་དུས་སྟོང་ཉིད་ཡོད་པར་ཐལ་ཟེར་གྱི་ཡོད་རེད་བ། བུམ་པའི་སྟེང་གི་གནས་ལུགས་ཡོད་པར་ཐལ་འདོད། འོ་ན་བུམ་པ་ཆོས་ཅན་ཁོ་རང་གི་གནས་ལུགས་སུ་ཡོད་པར་ཐལ། ཅིའི་ཕྱིར། འོ་དེ་ཡོད་མ་རེད། རེད་སོང་ཨ། གནས་ལུགས་ཡོད་ཀྱང་གནས་ལུགས་སུ་མེད་པ་དང་། བདེན་པ་ཡོད། བདེན་པ་ཡོད་རེད་བ། དབུ་མ་པའི་ལུགས་ལ་ཀུན་རྫོབ་བདེན་པ་དོན་དམ་བདེན་པ་ཞེས་པའི་དོན་དམ་བདེན་པ་ཟེར་བདེན་པ་དེ་ཡོད་རེད་བ། ཀུན་རྫོབ་བདེན་པ་དང་རྫུན་པ་ལོག་པ་གསུམ་དོན་གཅིག་ཡིན་པ། དོན་དམ་བདེན་པ་དང་བདེན་པ་དོན་གཅིག་ཡིན་པ། བྱས་ཙང་ཐལ་འགྱུར་བའི་ལུགས་ལ་བདེན་པ་ཡོད་རེད་བ། བདེན་པ་ཡོད་རེད་དེ། དཔེར་ན་ཐལ་འགྱུར་བའི་ལུགས་ལ་བུམ་པའི་སྟེང་གི་དོན་དམ་བདེན་པ་ཡོད་པར་ཐལ་འདོད་ལབ། འོ་ན་བུམ་པ་དེ་ཆོས་ཅན་བདེན་པ་ལ་ཡོད་པར་ཐལ་ཅིའི་ཕྱིར་ལབ། དེ་ཚོ་བདེ་སྡུག་དེ། བདེན་པ་ཡོད་ཀྱང་བདེན་པར་མེད་པ་དང་། འགྲིག་སོང་བས། བདེན་པ་ཡོད་ཀྱང་ག་རེ། བདེན་པར་མེད་པ་དང་། དོན་དམ་པ་ཡོད་ལབ་དགོས་རེད་བ། ད་གིན་ཕྱིན་ཡིན་པ། མཐུན་པའི་དོན་དམ། དོན་དམ་དངོས་ཕྱིན་ཡིན་པ། དོན་དམ་པ་ཡོད་ཀྱང་དོན་དམ་པར་མེད། རེད་སོང་བ། བྱས་ཙང་། བྱེ་བྲག་དང་ལ་དོན་སྦྱར་ཡོང་དུས་གོ་རྒྱུ་འགྱུར་བ་འགྲོ་གི་ཡོད་རེད། དོན་དམ་པར་མེད་པ། གཤིས་ཡོད་ཀྱང་། གཤིས་ཟེར་མཁན་ཅིག་ཡོད་ལབ། གཤིས་ཀ་ཡོད། གཤིས། མི་དེའི་གཤིས་ཀ་ཟེར་ཅིག་ཡོད་རེད་བ། འོ་འདི་གི་ད་དཔེ་ཆ་ནང་ལ་ན་ཆོས་ག་འདྲ་ཡིན་ན་ཆོས་རང་རང་གི་ཨ་ནི་གཤིས་ཅིག་ཡོད་རེད་བ། འོ་དེ་ཡོད། ཡིན་ན་ཡང་གཤིས་ལུགས་ལ་མེད། རེད་སོང་བ། འོ་ད་དེ་གཤིས་ཡོད་ཀྱང་གཤིས་ལུགས་ལ་མེད་པ་བཅས་ཤེས་དགོས་སོ། འོ་ད་འདི་ངས་རྐང་བཙུགས་བྲིས། དེ་སྦྱང་མཁན་ཚོ་ལ་ཅིག་གོ་རྒྱུ་ཅིག་རག་ན་བསམ། འོ་ད་དེ་རེད། ད་འདི་བར་དུ་འགྲིག་སོང་ཡ། ད་དེ་ནས་འདིའི་གཞུག་གུ་དེ། ད་འདི་ཡན་ཆད་ཀྱི་ག་རེ་ཕྱིན་པ་རེད། བདེན་པ་གཉིས་ཟེར་མཁན་གྱི་སྐོར་ཨ་མ་རེད། བདེན་པ་གཉིས་ཀྱི་འགྲེལ་བཤད་ལ་ས་བཅད་བདུན་ཡོད་པའི་ནང་གི་ས་བཅད་བཞི་པ་དེ་ཕྱིན་རེད། ད་ལྔ་པ་ཐབས་དང་ཐབས་བྱུང་། ལྔ་པ་ཐབས་དང་ཐབས་བྱུང་བཤད་པ་ནི། མདོ་དཀོན་མཆོག་སྤྲིན་ལས། ཀུན་རྫོབ་ཀྱི་ཆོས་རྣམས་མེད་པར་དོན་དམ་པ་བསྟན་པར་མི་ནུས་སོ། ད་འདི་ཚོ་ཡག་པོ་འདུག་བ། ངས་གཅིག་ཞུ་དགོས་རེད་བ། ཡིན་རྒྱུ་ད་དེ་རྗེ་རིན་པོ་ཆེས་གསུངས་པ་རེད། ཡིན་ན་ཡང་དཔལ་ལྡན་ཟླ་བའི་ལེགས་བཤད་ལ་བརྟེན་ནས་གསུངས་པ་ཡིན་ཙང་གོ་རྒྱུ་ཆེན་པོ་འདུག་བ། སྐྱབས་མགོན་རིན་པོ་ཆེ་གིས་འདི་འདྲ་ཞིག་བཀའ་གནང་སོང་སྔོན་མ། གསུང་ཆོས་ནང་ལ། གཅིག་གིས་དབུ་མ་པའི་ལུགས་ལ་ད་གང་ལྟར་སྟོན་པ་བཅོམ་ལྡན་འདས་ཀྱིས་བདེན་པ་གཉིས་ཀྱི་ཨ་ནི་ཆོས་མར་བཤད་ཡག་དེ་ང་ཚོའི་གི་ཤེས་བྱ་ལ་ཡ། ང་རང་ཚོ་གི་རེད་བ། ཨ་ནི་ཡོད་བསྡད་པའི་ཤེས་བྱ་ལ་ ཨ་ནི་ག་རེ་ཟེར་དགོས་རེད། ད་འབྲེལ་བ་བྱེད་སྟངས་བསླབ་དགོས་རེད་གསུངས་རེད། འདི་གནད་འགག་འདུག་བ། ཡོད་བསྡད་པའི་ཤེས་བྱ་ལ་འབྲེལ་བ་བྱེད་སྟངས་དེ་བསླབ་དགོས་ཡོད་རེད། གཅིག་རེད། ད་རྗེ་རིན་པོ་ཆེ་གིས་ག་རེ་གསུངས་ཡོད་རེད་ལབ་ན། བདེན་པ་གཉིས་ལ་ཉེ་རིང་མི་ཆགས། ཀུན་རྫོབ་བདེན་པ་ཟེར་དུས་ཙམ་པ་རྦད་དེ་ཁོ་རང་སྤང་བྱ་ཡིན་པ་དོར་བྱ་ཡིན་པ་ཅིག་བརྩི། དོན་དམ་བདེན་པ་ཟེར་དུས་དཔེ་སེམས་ཐག་ཉེ་པོ་ཞེ་པོ་ཅིག་དང་རྦད་དེ་རྩ་ཆེན་པོ་བརྩི། དེ་འདྲས་མ་བྱེད། བདེན་པ་གཉིས་ལ། ཚིག་དེ་ཧ་གོ་སོང་། བདེན་པ་གཉིས་ལ་ཉེ་རིང་། ཉེ་བ་དང་རིང་བ། འོ། ཉེ་རིང་། ཉེ་རིང་ཆགས་སྡང་ཟེར་སྦྱོར་བ། འོ་དེ། བདེན་པ་གཉིས་ལ་ཉེ་རིང་མི་ཆགས་ཟེར་ད། རེད་སོང་བ། བྱས་ཙང་ང་ད་སྔོན་མ་འདི་འདྲས་གསུངས་བསྡད་ཀྱི་འདུག་བ། དཔེ་ཆ་དེ་ཚོ་ད་དེ་ག་རེ་ལབ་ན་དེ་ད་རིང་དེ་སླེབས་དགོས་རེད། ཐབས་དང་ཐབས་བྱུང་ཟེར་དེ་ནས་ཧ་གོ་དགོས་རེད་ད། རེད་སོང་བ། ཀུན་རྫོབ་བདེན་པ་རེད་ཟེར་ནས་ཁོ་དཔེ་ཅིག་མཐོང་ཆུང་བཏང་གཡུག་བཞག་བྱས་པ་ཡིན་ན། ཐབས་དེ་ལ་མཐོང་ཆུང་བཏང་དགོས་རེད། ཐབས་དེ་ལ་མཐོང་ཆུང་བཏང་ན་ཐབས་ལས་བྱུང་བའི་དོན་དམ་བདེན་པ་རག་ཡ་ཡོད་མ་རེད། ཧ་གོ་སོང་ང་། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་ད་ལྟ་དེ་ལ་ཐབས་ཞེས་པ་ཐབས་དང་ཐབས་བྱུང་གི་གནས་ཚུལ་དེ་ཤེས་པ་ཡིན་ན། འོ་བདེན་པ་གཉིས་ལ་འབྲེལ་བ་བྱེད་སྟངས་དང་བདེན་པ་གཉིས་ལ་ཉེ་རིང་བྱེད་རྒྱུ་མེད་པ་གནད་འགག་ཡིན་པ་དེ་ར་ཅིག་འཕྲོད་ཡ་ཡོད་རེད། རེད་སོང་ང་། བྱས་ཙང་ད་འདི་མ་ཅིག་གཟིགས་ཡ། ད་འདི་ན་འདི་འདྲ་འདུག་བ། མདོ་དཀོན་མཆོག་སྤྲིན་ལས། ད་འདི་ཡང་གང་བྱུང་མང་བྱུང་རེད་མི་འདུག་བ། མདོ་ཁོ་རང་ནས་གསུངས་འདུག་བ། བཅོམ་ལྡན་འདས་ཀྱིས། མདོ་དཀོན་མཆོག་སྤྲིན་ལས། ཀུན་རྫོབ་ཀྱི་ཆོས་རྣམས་མེད་པར་དོན། ཀུན་རྫོབ་ཀྱི་ཆོས་རྣམས་མེད་པར་དོན་དམ་པ་བསྟན་པར་མི་ནུས་སོ་ཟེར་ད། ཀུན་རྫོབ་བདེན་པའི་ཆོས་ཟེར་དུས་མཐོང་ཆུང་བཏང་ཁོ་ཅིག་གཡུག་བཞག་པ་ཡིན་ན། སྣང་མེད་བྱས་ནས་ཕར་གཡུག་བཞག་པ་ཡིན་ན། ཀུན་རྫོབ་བདེན་པ་ཟེར་ཡས་ཀྱི་ཤེས་བྱ་གི་ཆོས་ཅིག་མེད་པ་ཡིན་ན། དོན་དམ་བདེན་པ་ཟེར་ཡས་དེ་བསྟན་ཐུབ་ཀྱི་མ་རེད། འགྲེལ་བཤད་རྒྱབ་ཐུབ་ཀྱི་མ་རེད། དེ་ར་འཕྲོད་ཐུབ་ཀྱི་མ་རེད་ལབ་པ་རེད། བྱས་ཙང་ཀ་ཀུན་རྫོབ་བདེན་པ་ཟེར་ཡས་དེ་དོན་དམ་བདེན་པ་བསྟན་ཡག་དང་ཤེས་ཡག་གི་ཐབས་རེད། ག་རེ་ཟེར་དགོས་རེད། སྟོན་པའི་ངོས་ནས་ཀུན་རྫོབ་བདེན་པ་མེད་པ་ཡིན་ན་དོན་དམ་བདེན་པ་མར་འགྲེལ་བཤད་བརྒྱབ་ནས་བསྟན་ཐུབ་ཀྱི་མ་རེད། བསྟན་ས་གི་གདུལ་བྱ་སྦྱང་མཁན་གྱི་ངོས་ནས་ཀུན་རྫོབ་བདེན་པ་མེད་ན་དོན་དམ་བདེན་པ་ཤེས་ཐུབ་ཀྱི་མ་རེད། དེ་རེད་ད། ཧ་གོ་སོང་། བསྟན་ཤེས་གཉིས་ཀ་ལ་བདེན་གཉིས་ཉེ་རིང་མེད་པ་གལ་ཆེན་པོ་ཆགས་བསྡད་ཡོད་རེད། གོ་སོང་ངས། བསྟན་ཤེས་གཉིས་ཀ་ལ། བཤད་མཁན་དང་ཉན་མཁན། བསྟན་མཁན་དང་ཨ་ནི་ཉན་མཁན་གཉིས་ཀ་ལ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། འོ་ད་དེ། ཀུན་རྫོབ་ཀྱི་ཆོས་རྣམས་མེད་པར་དོན་དམ་པ་བསྟན་པར་མི་ནུས་སོ་ཞེས་དང་། མདོ་ལང་ཀར་གཤེགས་པ་ལས། སུ་ཡིས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས་ཆོས་མཐོང་ངོ་ཟེར་ཨང་འདུག་སྟེ། རྟེན་ཅིང་འབྲེལ་བར་འབྱུང་བའི་གི་ཀུན་རྫོབ་ཀྱི་རྣམ་གཞག་དེ་ཡག་པོ་གཅིག་གིས་ངེས་པ་དྲངས་ཐུབ་པ་བྱུང་ན། ཨ་ནི་གཞི་ནས་དེའི་སྟེང་གི་སྟོང་པ་ཉིད་དོན་དམ་བདེན་པ་དེ་ཨ་ནི་ཧ་གོ་གི་རེད། དེ་སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས་ཆོས་མཐོང་ཞེས་པའི་ཆོས་དེ་བདེན་པ་གཉིས་ཀྱི་ཆོས་ཡང་ཟེར་གི་རེད། ཨ་ནི་དོན་དམ་བདེན་པའི་ཆོས་ཡང་ཟེར་གི་རེད། བདེན་པ་བཞི་གི་ཆོས་ཡང་ཟེར་གི་རེད། ཆོས་མྱང་འདས་ཡང་ཟེར་གི་རེད། འོ་ད་དེ་འདྲས་ཨ་ནི་མཐོང་གི་རེད་བྱས། སུ་ཡིས་ཆོས་མཐོང་བ་དེ་ཡིས་དེ་བཞིན་གཤེགས་པ་མཐོང་ངོ་ཞེས་དང་། ད་དེ་ནས་གསལ་ཤོས་དེ་མགོན་པོ་ཀླུ་སྒྲུབ་ཀྱི་རེད། ད་མགོན་པོ་ཀླུ་སྒྲུབ་ག་རེ་གསུངས་རེད། ཐ་སྙད་ལ་ནི་མ་བརྟེན་པར། དམ་པའི་དོན་ནི་རྟོགས་མི་ནུས། ད་གསལ་པོ་ཞེ་པོ་གསུངས་འདུག་བ། རེད་བ། ཐ་སྙད་ལ་ནི་མ་བརྟེན་པར་ཞེས་པའི་ཐ་སྙད་ཀུན་རྫོབ་བདེན་པ་རེད་བ། ཐ་སྙད་ཀུན་རྫོབ་བདེན་པའི་ཤེས་བྱ་དེ་ལ་མ་བརྟེན་པའི་ཐོག་ནས་དམ་པའི་དོན་ཟེར་དུས་དོན་དམ་བདེན་པ་རེད་བ། དམ་པའི་དོན་དོན་དམ་བདེན་པ་རྟོགས་ཐུབ་ཀྱི་མ་རེད་ལབ་རེད། ཅི་ར་འཕྲོད་སོང་བས། ཨོ། ཀུན་རྫོབ་བདེན་པའི་གི་ཤེས་བྱ་ལ་མ་བརྟེན་པར་དོན་དམ་བདེན་པ་རྟོགས་ཐུབ་ཀྱི་མ་རེད། རྟོགས་མི་ནུས། དམ་པའི་དོན་ནི་མ་རྟོགས་པར། མྱ་ངན་འདས་པ་ཐོབ་མི་འགྱུར། དམ་པའི་དོན་དོན་དམ་བདེན་པ་དེ་མ་རྟོགས་ན་མྱང་འདས་ཐར་པ་ཐོབ་ཀྱི་མ་རེད། ད་དེ་གསལ་པོ་རེད་བ། རེད་སོང་བ། དམ་པའི་དོན་ནི་མ་རྟོགས་པར། མྱ་ངན་འདས་པ་ཐོབ་མི་འགྱུར། དེ་ལ་རྟགས་ཅིག་བརྒྱབ་ད། ཐལ་འགྱུར་བའི་ལུགས་ལ་ཉན་རང་དགྲ་བཅོམ་པའི་གིས་སྟོང་ཉིད་རྟོགས་དགོས་མ་རེད་གསུངས་ན་དེ་འགལ་འགྲོ་གི་རེད། རེད་སོང་ང་། དོན་དམ་བདེན་པ་མ་རྟོགས་ན་མྱང་འདས་ཐོབ་གི་མ་རེད། གསལ་པོ་འདུག་བ། འོ་དེ་རེད། དབུ་མ་རང་རྒྱུད་པ་མན་ཆད་ཀྱིས་འདི་ནོར་བསྡད་ཡོད་རེད་ད། དབུ་མ་རང་རྒྱུད་པ་མན་ཆད་ཀྱིས་ཐེག་ཆེན་གྱི་མྱང་འདས་ཐོབ་པ་ལ་སྟོང་ཉིད་རྟོགས་དགོས་རེད། ག་རེ་ཟ། ཅིག་གིས་ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་སྟོང་ཉིད་རྟོགས་དགོས་མ་རེད་ཟེར། ད་འོ་འདི་ལ་བརྟེན་ནས་དཔལ་ལྡན་ཟླ་བ་གྲགས་པས་ཀྱིས་སྐྱོན་བརྗོད་ཞེ་པོ་བྱས་ནས་བཀག་བཞག་ཡོད་རེད། རེད་སོང་ང་། འོ་དེ་རེད། འདུག་སེ་བྱས་ནས། དམ་པའི་དོན་ནི་མ་རྟོགས་པར། མྱ་ངན་འདས་པ་ཐོབ་མི་འགྱུར་ཞེས་དང་། རིགས་པ་60་པ་ལས། འདི་སྙིང་རྗེ་པོ་ཞེ་པོ་ཡོད་རེད་དེ། རིགས་པ་60་པ་ལས་འདི། སློབ་དཔོན་ཀླུ་སྒྲུབ་ཀྱིས་གསུངས་རེད་བ། རིགས་པ་60་པ་ལས། སྐྱེ་བ་ཤེས་པས་འཇིག་པ་ཤེས། ག་རེ་ཟ། བརྟེན་ནས་བྱུང་བའི་སྐྱེ་བ། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་བའི་སྐྱེ་བ་དེ་ཤེས་སོང་ན་འཇིག་པ་མི་རྟག་ག་རེ་ཟ། རྒྱུ་རྐྱེན་གྱི་ཐོག་ནས་འགྱུར་བ་འགྲོ་བའི་འཇིག་པ་ཤེས་ཀྱི་རེད། སྐྱེ་བ་ཤེས་པས་འཇིག་པ་ཤེས། འཇིག་པ་ཤེས་པས་རྒྱུ་རྐྱེན་གྱིས་འགྱུར་བ་འགྲོ་བའི་འཇིག་པ་དེ་ཤེས་སོང་ན་ཨ་ནི་མི་རྟག་པ་ཟེར་དེ་ཤེས་ཀྱི་རེད། འཇིག་པ་ཤེས་པས་མི་རྟག་ཤེས། ད་ཟེར་ཡ། མི་རྟག་ཉིད་ལ་འཇུག་ཤེས་པས་ཟེར་དུས་མི་རྟག་པའི་གི་ཆོས་སྐོར་དེ་ལ་བསམ་བློ་ཡག་པོ་བཏང་ནས་འཇུག་ཐུབ་པ་ཅིག་བྱུང་བ་ཡིན་ན། དེ་འདྲའི་མི་རྟག་པ་ཤེས་པ་ལ་བརྟེན་ནས་དམ་པའི་ཆོས་ཨ་ནི་དོན་དམ་བདེན་པ་རྟོགས་ཀྱི་རེད་ལབ་རེད། དམ་པའི་ཆོས་ཀྱང་རྟོགས་པར་འགྱུར། ཡག་པོ་ཞུ་འདུག་བ། དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་ནས་རྣམ་འགྲེལ་ནང་ལ་གསུངས་འདུག་བ། འོ་ད་དེ་རེད། ཞེས་པ་ལྟར། ཀུན་རྫོབ་བདེན་པ་དེ་ད་དེ་རྡོག་རྡོག་འདི་རེད་དེ་ཟེར་ཡ། ཞེས་པ་ལྟར་ཟེར་དུས་ལུང་འདི་ཁུངས་སུ་བྱས་ནས། ཀུན་རྫོབ་བདེན་པ་དེ་དོན་དམ་ལ་འཇུག་པ་ཟེར་དུས་དོན་དམ་བདེན་པ། དོན་དམ་བདེན་པ་ལ་འཇུག་པའི་ཐབས་དང་། དོན་དམ་བདེན་པ་དེ་ཐབས་བྱུང་ཡིན་པར་ཤེས་པར་བྱ། ད་རེད་སོང་ཨ། ཡ། ཐབས་དང་ཐབས་བྱུང་ཟེར་དུས་ཐབས་ག་རེ་རེད་འདུག་ལ། ཐབས་ལམ་འདི་ག་རེ་རེད་འདུག་ཀུན་རྫོབ་བདེན་པ། ཀུན་རྫོབ་བདེན་པའི་ཐབས་ལམ་ལ་བརྟེན་ནས་ག་རེ་ཤེས་དགོས་ཀྱི་འདུག་དོན་དམ་བདེན་པ། སོ་སོ་ཐབས་ལས་བྱུང་བ་འདི་དོན་དམ་བདེན་པ་རེད་འདུག་བ། བྱས་ཙང་དེ་ཟེར་དུས་ཐབས་དང་ཐབས་བྱུང་གཉིས་ཀ་གལ་ཆེན་བརྩི་དགོས་ཀྱི་འདུག་བ། ཐབས་བྱུང་དེ་དགོས་ཀྱི་འདུག་ལབ་ཐབས་གལ་ཆེན་པོ་མ་བརྩིས་ན་ཡོང་གི་མ་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་དཔེར་ན་ང་ཚོ་འབྲས་བུ་མཐར་ཐུག་ང་རང་ཚོ་དམིགས་ཡུལ་སངས་རྒྱས་གོ་འཕང་ཐོབ་ཡ་རེད། ཡིན་ནའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཐོབ་ཡ་གི་ཐབས་ཆོས་དཀོན་མཆོག་ཆོས་དཀོན་མཆོག་མེད་ན་ཨ་ནི་གཅིག་གི་དགེ་འདུན་དཀོན་མཆོག་དང་སངས་རྒྱས་དཀོན་མཆོག་ག་ནས་ཡོང་གི་རེད། ཡོང་ཡ་ཁོ་རེད་མ་རེད། འོ་ད་དེ་ཡིན་པ་ཡིན་དུས་དཔེ་དེ་ནང་བཞིན་བྱས་ནས་བདེན་པ་གཉིས་ལ་ཉེ་རིང་མེད་པ་འོ་ད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་རེད། ཨ་ཡ། དེ་གཅིག་བྱས། ད་དེ་ནས་འདིའི་གཞུག་གུ་དེ་ལ། རྒྱ་དང་བཅོས་མིན་གཉིས་ཟེར་ཡ། རྒྱ་དང་བཅོས་མིན་གཉིས། ད་ད་རིང་ཤོག་གུ་གསར་པ་ཅིག་ཕུལ་སོང་ཨ། ད་རིང་ཤོག་གུ་གསར་པ་ཕུལ་བ་དེ་ཟེར་དགོས་རེད་ད། ཨ་ཡ། ད་འདི་ནས་གཅིག་འདི་ཡིན། ད་གིན་བདེན་པ་གཉིས་ལ་ཉེ་རིང་མེད་པ་བྱེད་དགོས་རེད་ཟེར་གྱི་གནས་ཚུལ། བདེན་པ་གཉིས་ཐབས་དང་ཐབས་བྱུང་རེད་ཞེས་པའི་གནས་ཚུལ་དེའི་སྒང་ལ། བཅོམ་ལྡན་འདས་ཀྱི་མདོ་སྡེ་དགོངས་འགྲེལ་གྱི་ནང་ལ། བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་པ་ཅིག་གསུངས་ནས། ངོ་བོ་གཅིག་དང་ལྡོག་པ་ཐ་དད་མ་བཞག་ན་ཉེས་པ་སྐྱོན་ཡོད་རེད་ཟེར་གྱི་ཡོད་རེད་ད། འདི་སྔོན་མ་ང་ཚོ་བདེན་གཉིས་སློབ་སྦྱོང་བྱེད་དུས་གལ་ཆེན་དོན་ཆེན་བརྩི་དགོས་པ་རེད་དེ། བྱས་ཙང་འདི་ངས་འདི་ནང་ལ་ཡར་ཅིག་བཅུག་ཡོད། འདི་གཅིག་ཡག་པོ་ཅིག་ར་འཕྲོད་ན། ཨ་ནི་གཞི་ནས་ཀུན་རྫོབ་བདེན་པ་ཟེར་ཡ་དེ་གནད་འགག་ཆེན་པོ་ཡིན་པ་དང་། དོན་དམ་བདེན་པ་ཟེར་ཡ་དེ་ཀུན་རྫོབ་བདེན་པ་གཅིག་ལ་མ་བརྟེན་ནས་བཞག་ཡ་མེད་པ་དེ་ཧ་གོ་གི་རེད། ད་དོན་དག་མདོར་བསྡུ་ན་ང་ཚོ་མི་གཅིག་ལ་ཡ་རྐང་པ་གཉིས་དེ་གལ་ཆེན་པོ། མིག་གཉིས་དེ་གལ་ཆེན་པོ་རེད་འདུག་བ། མིག་ཡ་གཅིག་མ་གཏོགས་མེད་ན་ཡ་དེ་ནི་མཐོང་ཡ་དེ་ཡང་ཡག་པོ་རང་མི་འདུག་བ། རྐང་པ་ཡ་གཅིག་མ་གཏོགས་མེད་ན་ཀྱོག་ཀྱོག་སུ་འགྲོ་བ་རེད། དེ་ནང་བཞིན་བདེན་པ་གཉིས་ཟེར་དུས་མིག་གཉིས་དང་རྐང་པ་གཉིས་ནང་བཞིན་རེད། རེད་སོང་ང་། ཁོ་གཉིས་ནམ་ཡང་ཁ་བྲལ་ཐབས་མེད་པ་ཅིག་གི་སྒང་འགྲོ་དགོས་རེད། དེའི་སྒང་ལ་ཁྱད་གཞི་ཁྱད་ཆོས་རེད་བ། བྱས་ཙང་ཀ་ཁྱད་གཞི་བཞག་ནས་ཁྱད་གཞི་ཀུན་རྫོབ་བདེན་པ་བཞག་ནས་ཁྱད་ཆོས་དོན་དམ་བདེན་པ་ལ་ཞེ་པོ་ཅིག་འདི་བྱས་བསྡད་པ་ཡིན་ན་ཡོང་ཡ་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ད་འདི་མདོ་སྡེ་དགོངས་འགྲེལ་རང་ནས་གསུངས་རེད། ད་བཅོམ་ལྡན་འདས་ཀྱི་གསུང་རང་ནས་འདི་གནད་འགག་ཆེན་པོ་ཅིག་རེད། དྲུག་པ། བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་པར་བསྟན་པ་ནི་ཟེར་འདུག་བ། བདེན་པ་གཉིས་རེད་ད། བདེན་པ་གཉིས་དེ་ངོ་བོ་གཅིག་རེད། ལྡོག་པ་གི་ཐོག་ནས་ངོ་བོ་གཅིག་རེད་ལབ་ཡོང་དུས་མངོན་སུམ་གྱི་སྣང་ཚུལ་གྱི་ངོས་ནས་དང་སྣང་ཚུལ་ཐ་དད་མེད་པའི་ངོས་ནས་དང་གཞི་གཅིག་གི་སྟེང་དུ་མཛུབ་གུ་བཙུགས་སའི་ངོས་ནས་བལྟས་ན་ཨ་ནི་ཁ་ཁ་ཡོད་མ་རེད། ངོ་བོ་གཅིག་རེད། ཡིན་ན་ཡང་ང་རང་ཚོ་སྒྲ་དང་རྟོག་པའི་གི་བློ་ལ་ཤར་ཡོང་དུས་ཨ་ནི་ཁ་ཁ་ཡོད་ཙང་ལྡོག་པ་ཐ་དད་རེད། འོ་ད་དེ་རེད། དྲུག་པ། བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་པ་བསྟན་པ་ནི། ཤེས་རབ་སྙིང་པོ་ལས། ད་འདི་རེད་ད། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ལབ་རེད། གཟུགས་སྟོང་པ་རེད། སྟོང་པ་ཉིད་གཟུགས་རེད་ཞེས་པ་འདི་གིས་ག་རེ་བསྟན་གྱི་ཡོད་རེད་ལབ་ན། གཟུགས་སྟོང་པའོ་ཞེས་པའི་གཟུགས་ཨ་ནི་ག་རེ་ཟེར་དགོས་རེད། གཟུགས་རང་ཉིད། ད་གིན་ངེད་ཀྱིས་ཁྱེད་རང་ཚོ་ལ་འདི་ཅིག་ལབ་ཡིན་པ། ཐལ་འགྱུར་བའི་ལུགས་ལ་ངོ་བོ་ཡོད། ངོ་བོས་མེད་ལབ་དགོས་འདུག་བ། འོ་ད་དེ་སྟོན་ཡོང་ད་དེ། གཟུགས་ཟེར་དུས་ཙམ་པ་ངོ་བོ་དེ་བཤད་རེད། དེ་ཡོད་རེད། ཧ་གོ་སོང་ངས། གཟུགས་ཟེར་དུས་ག་རེ་ཡོད་རེད། གཟུགས་ཟེར་མཁན་དེ་ཡོད་རེད། ངོ་བོ་རེད། ཡིན་ན་ཡང་གཟུགས་དེ་ཡོད་རེད་དེ་ཡོད་སྟངས་དེ་གཟུགས་ཁོ་རང་གི་ངོ་བོས་ཡོད་རེད་པས་ལབ་ན་ཡོད་མ་རེད། ངོ་བོས་མེད་ལབ་ཡ་ལ་ཚིག་གཞན་དག་ངོ་བོས་སྟོང་ལབ་པ་རེད་ད། གཟུགས་སྟོང་པའོ་ཟེར་དུས་གཟུགས་ཁོ་རང་གི་ངོས་ནས་སྟོང་པ་རེད་ལབ་རེད། ཧ་གོ་སོང་ངས། གཟུགས་སྟོང་པ་རེད་ཟེར་དུས་གཟུགས་ཡོད་མ་རེད་ལབ་ཡོད་མ་རེད་ད། གཟུགས་འདི་ ཁོ་རང་གི་ངོས་ནས་ཡོད་མ་རེད་ལབ་པ་རེད། ད་གཅིག་ར་འཕྲོད་སོང་བས། གཟུགས་ངོ་བོས་སྟོང་། འོ་དེ་རེད། ད་རང་སྟོང་ཟེར་དེ་འདི་ནས་སླེབས་རེད། ད་གཟུགས་ཁོ་རང་གི་ངོ་བོས་སྟོང་ཟེར། ད་རེད་སོང་བ། གཅིག་བྱས། ད་ག་རེ་སླེབས་སོང་། སྟོང་པ་ཉིད་གཟུགས་སོ་ལབ་རེད་བ། སྟོང་པ་ཉིད་གཟུགས་སོ་ཟེར་དུས་སྟོང་ཉིད་དོན་དམ་བདེན་པ་དེ་ཀུན་རྫོབ་བདེན་པ་གཟུགས་རེད་ལབ་དགོས་ཡོད་མ་རེད། ཨ་ལེ་དང་པོ་དེ་གོ། གཟུགས་སྟོང་པའོ་ཟེར་དུས་གཟུགས་ཀུན་རྫོབ་བདེན་པ་དེ་སྟོང་ཉིད་དོན་དམ་བདེན་པ་རེད་ལབ་དགོས་ཡོད་མ་རེད། གཟུགས་འདི་གཟུགས་ཀུན་རྫོབ་བདེན་པ་དེ་ཀུན་རྫོབ་ཁོ་རང་ཁོ་རང་གི་ངོ་བོའི་སྒོ་ནས་སྟོང་རེད་ཟེར་ལབ་ཡོང་དུས་གཟུགས་སྟོང་པ་བཤད། རེད་སོང་ཨ། སྟོང་པ་ཉིད་གཟུགས་སོ་ཟེར་དུས་སྟོང་ཉིད་དོན་དམ་བདེན་པ་དེ་ཀུན་རྫོབ་གཟུགས་རེད་ཟེར་གྱི་ཡོད་མ་རེད། རེད་བ། སྟོང་པ་ཉིད་གཟུགས་སོ་ཟེར་དུས་གང་ངོ་བོས་སྟོང་པའི་སྟོང་གཞི་ཁོ་རང་ཟེར། གང་ངོ་བོས་སྟོང་པ། གང་ངོ་བོས་སྟོང་པ་བརྗོད་རེད་བ། སྟོང་པ་ཉིད་ཟེར་དུས་གང་ངོ་བོས་སྟོང་པ་དེ་ལ་རེད། གང་ཟེར་དུས་སྟོང་གཞི་དེ་སྐད་བཤད་པ་རེད་བ། གང་ངོ་བོས་སྟོང་པའི་སྟོང་གཞི་དེ་ཨ་ནི་ཀུན་རྫོབ་ཀྱི་ངོས་ནས་གཟུགས་ཀྱི་རྣམ་པ་ལ་ཡོད་རེད་ལབ་པ་རེད་ད། རེད་སོང་ཨ། འོ་ད་འདི་ཡིན་དུས་སྟོང་པ་ཉིད་གཟུགས་སོ་ལབ་པ་རེད། ད་ལས་སླ་པོ་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། ཁྱེད་རང་ཚོ་བདག་བསྐྱེད་སྔགས་ས་ལམ་སྦྱང་མཁན་ཡིན་ན་དཔེ་ལས་སླ་པོ་རེད་ད། གཟུགས་སྟོང་པའོ་ཞེས་པའི་ཚིག་དེ་གིས་དཔེར་ན་རང་ཉིད་སྤྱོད་ལམ་གྱི་ལྷ་ལ་བསྐྱེད་བསྡད་པ་དེ་ཨ་ནི་རང་བཞིན་གྱིས་སྟོང་རེད་ཟེར་བསམ་བཏང་ཡོང་དུས་ཙམ་པ། སྟོང་པ་ཉིད་དུ་གྱུར་ཟེར་དུས་ང་ལ་དམིགས་ནས་སྟོང་ཉིད་བསྒོམས་ནས་ང་སྟོང་པ་བསམ་གྱི་འདུག་བ། འོ་དེ་རེད་ད། གཟུགས་སྟོང་པའོ། ང་སྟོང་པ་ཉིད་དུ་གྱུར་ཟེར་ཏེ་གཅིག་པ་བྱས། ད་སྟོང་པའི་ངང་ལས་རང་ཉིད་སྐད་ཅིག་གིས་དཔལ་རྡོ་རྗེ་འཇིགས་བྱེད་ལ་ཡར་ཤར་རེ་ཞིག་འདུག་བ། འོ་དེ་ག་རེ་རེད། སྟོང་པ་ཉིད་གཟུགས་སོ་ཟེར་དེ་རེད་ད། སྟོང་པ་ཉིད་གཟུགས་སོ་ཞེས་པ་དང་སྟོང་པའི་ངང་ལས་རང་ཉིད་སྐད་ཅིག་གིས་འཇིགས་བྱེད། རང་ཉིད་སྐད་ཅིག་གིས་ཞེ་སྡང་རྡོ་རྗེ། རང་ཉིད་རྣལ་འབྱོར་མ་ཟེར་ཚུལ་འདུག་བ། གཅིག་པ་གཅིག་རྐྱང་ད་དེ་རེད་སོང་བ། འོ་ད་དེ་རེད། འོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་བྱས། ད་གཞི་ནས་ཚིག་འདི་རེད་ད། ངོ་བོ་གཅིག་བསྟན་པའི་ཚིག་འདི་འདི་རེད། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ལབ་པ་རེད་སོང་ང་། ད་ངས་དཔེ་གོ་བདེ་པོ་ཅིག་ལབ་ཀྱིན་ད། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ཞེས་པ་དེ་ག་རེ། ཁྱད་གཞི་གཟུགས་ལབ། ཁྱད་ཆོས་སྟོང་ཉིད་ལབ། ཧ་གོ་སོང་ང་། ཁྱད་གཞི་གཟུགས་ལས། དཔེར་ན། ཀ་བ་ལས་ལོགས་སུ། དཔེར་ན་ངའི་ལག་པ་ལ་འདི་འདུག་བ། སྨྱུ་གུ་གཅིག་དང་ཆུ་ཚོད་འདུག་བ། ཆུ་ཚོད་ལས་ལོགས་སུ་སྨྱུ་གུ་ལ་ནི་ཁ་ཁ་སྟོན་ཡ་འདུག་བ། དེ་ནང་བཞིན་ཁྱད་གཞི་གཟུགས་དེ་ཉིད་ལས་ལོགས་ཀ་ཟེར་དུས་ངོ་བོ་ཐ་དད་པའི་ཚུལ་གྱིས། རྫས་ཐ་དད་པའི་ཚུལ་གྱིས་ལོགས་ཀ་སྟོང་པ་ཉིད་ཟེར་ཅིག་གང་ཡང་ཡོད་མ་རེད་ལབ་པ་རེད། རེད་སོང་བ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ཟེར་དེ་ལྡོག་པ་གཞན་མ་ཡིན་མ་རེད། ངོ་བོ་གཞན་མ་ཡིན། དཔེར་ན་ད་ང་ཚོ་སྨྱུ་གུ་ལས་ལོགས་སུ་ག་ས་ཆུ་ཚོད་ལས་ལོགས་སུ་སྨྱུ་གུ་ཟེར་ཁ་ཁ་སྟོན་ཡ་འདུག་བ། དེ་ནི་སྟོན་ཡ་ཡོད་མ་རེད། དཔེར་ན་ཡ་ད་ཆུ་ཚོད་དེ་ལག་པ་གཡོན་ལ་ཕར་ཁྱེར་ཟེར་ཁྱེར་ཡ་འདུག་བ། སྨྱུ་གུ་དེ་ལག་པ་གཡས་ལ་ཁྱེར་ཟེར་ཁྱེར་ཡ་འདུག་བ། དེ་ནང་བཞིན་གཟུགས་ཀྱི་སྟེང་དུ་ཁྱེར་ཤོག་ད། གཟུགས་ལྟ་ཡ་ད་སྟོང་ཉིད་ལྟ་ཡ་ཟེར་ཅིག་སྟོན་ད་སྟོན་ཡ་ཡོད་མ་རེད། གཟུགས་ཕར་སླེབས་འོང་དུས་གཟུགས་ཀྱི་སྟོང་ཉིད་ཕར་སླེབས་ཚར་རེད་མཉམ་དུ། རེད་སོང་བ། འོ་ད་དེ་རེད། བྱས་ཙང་སྟོང་པ་ཉིད་ལས་གཟུགས་གཞན། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་དུས་ཁྱད་ཆོས་ངོས་ནས་བཤད། ཁྱད་ཆོས་སྟོང་པ་ཉིད་ཟེར་མཁན་དེ་ལས་ཀྱང་ཡང་ལོགས་ཀ་གཅིག་གི་ཁྱད་གཞི་གཟུགས་ཟེར་མཁན་ཅིག་ཡོད་མ་རེད། ཁྱད་གཞི་ཁྱད་ཆོས་ཟེར་ཡ་དེ་ག་དུས་ཡིན་ན་ཡང་ངོ་བོ་གཅིག་པའི་ཚུལ་དུ་ཡོད་རེད། འོ་ད་དེ་རེད་ད། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཞེས་དང་། བྱང་ཆུབ་སེམས་འགྲེལ་ལས་སུ་མགོན་པོ་ཀླུ་སྒྲུབ་ཀྱི་གསུང་རེད། ཀུན་རྫོབ་ལས་ནི་ཐ་དད་པར། དེ་ཉིད་དམིགས་པ་མ་ཡིན་ཏེ། དཔེ་ཡག་པོ་འདུག་བ། ཀུན་རྫོབ་བདེན་པ་ལས་ནི་ཐ་དད་པ་ཟེར་དུས་ངོ་བོ་ཐ་དད་པའི་ཚུལ་དུ། དེ་ཉིད་ཟེར་དུས་དེ་བཞིན་ཉིད། སྟོང་པ་ཉིད། དེ་ཉིད་དང་སྟོང་ཉིད་གཅིག་པ་རེད། དེ་ཉིད་སྟོང་ཉིད་དམིགས་པ་མ་ཡིན་ཏེ། ཚད་མས་དམིགས་ཡ་ཡོད་མ་རེད་ལབ་པ་རེད་ད། ཡང་འདི་རེད། ཁ་ཚ་དམིགས་པ་མ་ཡིན་བྱས། ཏེ་ཟེར་དུས་རྒྱུ་མཚན་བཀོད་རེད། མ་ཡིན་པའི་རྒྱུ་མཚན་ཁྱེར་ཤོག་ཨོ་དེ་རེད། ཨ་ནི་བཅོམ་ལྡན་འདས་ཀྱིས་ཤེས་རབ་སྙིང་པོ་ནང་ལ་འདི་འདྲའི་གསུངས་འདུག་བ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་གསུངས་འདུག་བ། དེ་འདྲ་ཡིན་ཙང་ཀུན་རྫོབ་སྟོང་པ་ཉིད་དུ་བཤད་ལབ་རེད་ད། ཁྱད་གཞི་ཀུན་རྫོབ་ཀྱི་ཆོས་ཅན་ད་ག་རང་རང་གི་ངོ་བོས་སྟོང་པ་རེད་ཟེར་ནས་བཤད་ཤག་ག་བ། ད་གིན་གང་ལྟར་འདུག་བ། ཤེས་རབ་སྙིང་པོ་བཤད་འདུག་བ། གཟུགས་སྟོང་པའོ་བཤད་ཨ་འདུག་འོ་བཤད་ཤག་སྟོང་ཉིད་ཁོ་ན་ཀུན་རྫོབ་ཡིན་ཞེས་པ་འདི་གི་ཁྱད་ཆོས་སྟོང་པ་ཉིད་ཟེར་ཡ་དེ་ཡང་རང་གི་ཁྱད་གཞི་སྒང་ལ་མར་མཛུབ་གུ་བཙུགས་ཡོང་དུས། ཨ་ནི། ཀུན་རྫོབ་ཆོས་ཅན་གྱི་སྒང་ལ་ཨ་ནི་བབས་འགྲོ་གི་རེད། དེ་ཡིན་དུས་ངོ་བོ་ཐ་དད་ཡོད་མ་རེད། འོ་ད་འདི་རེད། ཀུན་རྫོབ་སྟོང་པ་ཉིད་དུ་བཤད། སྟོང་ཉིད་ཁོ་ན་ཀུན་རྫོབ་ཡིན། ཅེས་པ་ལྟར་རོ། ད་དེ་ཅེས་པ་ལྟར། ད་དེ་གཞི་ནས་དེ། གཞི་བུམ་པ་ལྟ་བུ་དང་། ཨོ་ཙི། གཞི་བུམ་པ་ལྟ་བུ་དང་དེའི་སྟེང་གི་སྟོང་ཉིད་གཉིས། དེ་ཟེར་ཡ་དེ་ཟེར་ཡ་ཚིག་འདི། ཙི། གཞི་བུམ་པ་ལྟ་བུ་དང་དེའི་སྟེང་གི་སྟོང་ཉིད་གཉིས་ཁྱད་གཞི་ཁྱད་ཆོས་ཡིན། དང་པོ་འདི་ཤེས་དགོས་རེད་ད། རེད་སོང་བ། བདེན་པ་གཉིས་ཁྱད་གཞི་ཁྱད་ཆོས་ཡིན་པ་དེ་བློ་ལ་མ་ཤར་ན་ངོ་བོ་གཅིག་ཟེར་དེ་ཁག་པོ་ཞེ་དྲག་རེད། བདེན་པ་གཉིས་ཟེར་དུས་ཁྱད་གཞི་ཁྱད་ཆོས་འདྲ་པོ་བསམ་བཏང་དགོས་རེད། རེད་སོང་ཨ། དཔེ་ཆ་ནང་ལ་ཡ་འདི་འདྲ་ཡོད་རེད། རི་བོང་རྭ་སྟོང་པ་ཉིད་དོན་དམ་བདེན་པ་མ་ཡིན། བུམ་པ་སྟོང་པ་ཉིད་དོན་དམ་བདེན་པ་ཡིན་ལབ་ཡོད་རེད། ཨོ་དེ་ཚོ་རྒྱུ་མཚན་འདི་རེད་འདུག་བ། གནད་འགག་ཐུག་ས་དེ། ག་ཟེར་ན་རི་བོང་རྭ་ནམ་མཁའི་མེ་ཏོག་ལབ་ན་ཀུན་རྫོབ་བདེན་པ་ཁོ་རང་མ་རེད་བ། ཁོའི་སྒང་ལ་དོན་དམ་བདེན་པ་སྟོང་ཉིད་བཤད་ཐུབ་ཡ་ཁོ་རང་ཡོད་མ་རེད། རེད་སོང་བ། བྱས་ཙང་དོན་དམ་བདེན་པ་གི་སྟོང་ཉིད་བཤད་ས་དེ་ལ་ཡིན་གཅིག་མིན་གཅིག་ཡོད་དགོས་བ། དེ་འདྲ་ཡིན་ཙང་། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད་ལབ་ཀྱི་འདུག་མ་གཏོགས། རྟེན་འབྱུང་མ་ཡིན་མཁན་གྱི་རི་བོང་རྭ་ནི་གང་། དེ་ནི་སྟོང་པ་ཉིད་དུ་བཤད་ཟེར་ཁྱོན་ནས་གསུང་གི་མི་འདུག་བ། འོ་ད་དེ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་འོ་དེ། ཨོ་དེ་རེད། ག་རེ་ཟེར་འདི། བྱང་ཆུབ་སེམས། མ་རེད། གཞི་བུམ་པ་ལྟ་བུ་དང་དེའི་སྟོང་ཉིད་གཉིས་ཁྱད་གཞི་ཁྱད་ཆོས་ཡིན་པ་དང་ཟེར་ནས་དོ་སྣང་སྤྲད་དགོས་གཅིག་འདི་བྱས། དོ་སྣང་སྤྲད་དགོས་གཉིས་པ་དེ། བུམ་པ་རང་ཉིད་གྲུབ་ཙམ་ནས་བུམ་པ་རང་བཞིན་གྱིས་ཨ་ནི་སྟོང་པ་ཡང་གྲུབ། ཨོ་འདི་ཤེས་དགོས་རེད་དེ། ཧ་གོ་སོང་ངས། བུམ་པ་རང་ཉིད་རེད་ད། བུམ་པ་རང་ཉིད། མི་གཅིག་གིས་བུམ་པ་འདྲ་ཅིག་བཟོས་ན། བཟོས་ཚར་ནས་བུམ་པ་འདུག་ཆགས་པ་དང་བུམ་པའི་སྟེང་གི་སྟོང་ཉིད་ཆགས་པ་གཉིས་དུས་མཉམ་རེད། རེད་སོང་ང་། དང་པོ་བུམ་པ་ཆགས། ད་དེའི་གཞུག་གུ་ལ་ག་ལེ་ག་ལེ་སྟོང་ཉིད། བུམ་པའི་སྟེང་གི་སྟོང་ཉིད་ཆགས་རེད་ལབ་ཡ་ཡོད་མ་རེད། བུམ་པ་རང་ཉིད་གྲུབ་ཙམ་ཉིད་ནས་བུམ་པའི་སྟེང་གི་ཆོས་ཉིད་སྟོང་པ་ཉིད་གྲུབ་པ་དུས་མཉམ་ཡིན་ལབ་དགོས་རེད། འོ་ད་དེ་གནད་འགག་གཉིས་འདུག་ཨང་། གནད་འགག་གསུམ་པ་དེ་ག་རེ་འདུག་བུམ་པ་དེ་ཡི་སྟོང་པ་ཉིད་ཆུ་དང་འོ་མ་ག་ཟེར་མ་རེད། བུམ་པ་དང་དེ་ཡི་སྟོང་པ་ཉིད། བུམ་པ་དང་བུམ་པ་བདེན་སྟོང་གཉིས་དེ་རེད་བ། བུམ་པ་དང་བུམ་པ་བདེན་སྟོང་གཉིས་དེ་ཆུ་དང་འོ་མ་འདྲེས་པ་ལྟར་མངོན་སུམ་ལ་སྣང་ཚུལ་ཐ་དད་མེད། ཝེ་ག་རེ་ཟེར་སོང་། མངོན་སུམ་ལ་སྣང་ཚུལ་ཐ་དད་མེད་བྱས། ད་འདི་ནས་འགའ་ཤས་འཁྲུག་འགྲོ་གི་འདུག་མངོན་སུམ་ལ་སྣང་ཚུལ་ཐ་དད་མེད་ཟེར་དུས་ཙམ་པ། གཉིས་ཀ་མངོན་སུམ་ལ་སྣང་གི་ཡོད་པའི་བཟོ་འདྲ་ཅིག་བསམ་བློ་འཁོར་གི་འདུག་བ། འདི་སྐད་ཆ་མ་རེད། མངོན་སུམ་གྱི་སྣང་ངོ་ལ་འདི་འདི་ཟེར་མཁན་ཅིག་ཁ་ཁ་བཞག་ཡ་མི་འདུག་ལབ་པ་རེད། རེད་སོང་བ། མངོན་སུམ་ལ་སྣང་ཚུལ་ཐ་དད་མེད་ལབ་ཡ་ལ་གོ་རྒྱུ་གཉིས་ཡོད་རེད། མངོན་སུམ་གྱི་གཉིས་ཀ་སྣང་བའི་ཐོག་ནས་སྣང་ཚུལ་ལ་ཐ་དད་མེད་ལབ་སྟངས་གཅིག་དང་། ཆོས་ཅན་གཉིས་པོ་དེ་མངོན་སུམ་ལ་སྣང་ཐུབ་ཀྱི་ཡོད་མེད་ག་རེ་ཡིན་ན་ཡང་འདྲ། གལ་ཏེ་སྣང་ན་སྣང་ཚུལ་ཁ་ཁ་ཡོད་མ་རེད་ཟེར་ཅིག་གཉིས་ཡོད་རེད། ཧ་གོ་སོང་བ། རྟག་པའི་གི་རིགས་དཔེར་ན་མདོ་སྡེ་པའི་ལུགས་ལ་བུམ་པ་དང་བུམ་པའི་སྟེང་གི་ཤེས་བྱ་གཉིས། ཨ་ནི་ག་ས། བུམ་པ་དང་བུམ་པའི་སྟེང་གི་ཤེས་བྱ་གཉིས་ངོ་བོ་གཅིག་ཡིན་ལབ་ཡ་དེ། གཉིས་ཀ་མངོན་སུམ་ལ་སྣང་བའི་ཆ་ནས་མ་རེད་བ། མངོན་སུམ་ལ་སྣང་ན་དངོས་པོ་ཡིན་པ་ཁྱབ་པ་འདོད་པའི་ལུགས་རོ། མདོ་སྡེ་པའི་ལུགས་ལ། ཡིན་ན་ཡང་བུམ་པ་དང་བུམ་པའི་ཤེས་བྱ་གཉིས་ངོ་བོ་གཅིག་ཡིན་ལབ་ཀྱི་འདུག་བ། མངོན་སུམ་ལ་སྣང་ཚུལ་ཐ་དད་མེད་ལབ་ཀྱི་འདུག་བྱས་ཙང་དེ་དུས་དོན་དག་ག་རེ། མངོན་སུམ་ལ་སྣང་གི་ཡོད་མ་རེད་དེ། གལ་ཏེ་མངོན་སུམ་ལ་སྣང་བ་ཡིན་ན། སྣང་ཚུལ་སོ་སོ། མངོན་སུམ་ལ་སྣང་ན་སྣང་ཚུལ་ཁ་ཁ་ཡོད་མ་རེད་དེ་རེད། ད་ཡང་མདོ་སྡེ་པའི་གིས་ག་རེ་ལབ་དགོས་རེད། བུམ་པ་དང་བུམ་པ་མི་རྟག་པ་གཉིས་ངོ་བོ་གཅིག་ཡིན་ལབ་རེད། དེ་ངོ་བོ་གཅིག་ཡིན་ཡ་དེ། བུམ་པ་དང་བུམ་པ་མི་རྟག་པ་གཉིས་མངོན་སུམ་ལ་སྣང་ཚུལ་ཐ་དད་མེད་ལབ་ཡ་དེ། ཁོ་ཚོ་གཉིས་ཀ། བུམ་པ་དང་བུམ་པ་མི་རྟག་པ་གཉིས་ཀ་བུམ་འཛིན་མངོན་སུམ་ལ་སྣང་། དེ་སྣང་བ་དེའི་ཚེ་སྣང་ཚུལ་སོ་སོར་ཡོད་མ་རེད། བྱས་ཙང་དེ་ཡིན་དུས་མངོན་སུམ་ལ་སྣང་ཚུལ་ཐ་དད་མེད་ལབ་ཡ་དེ། མངོན་སུམ་ལ་གཉིས་ཀ་སྣང་བ་གཞིར་བཞག་ནས་ཐ་དད་མེད་ཟེར་གཅིག་དང་། མངོན་སུམ་ལ་སྣང་བ་ཡིན་ན་སྣང་ཚུལ་སོ་སོར་བཞག་ཡ་ཡོད་མ་རེད་ཟེར་གཅིག་གཉིས་ཡོད་པ་དེ་ཤེས་དགོས་རེད། ད་ད་ལྟ་འདི་ཡང་དེ་རེད་ད། བུམ་པ་དང་བུམ་པའི་སྟེང་གི་སྟོང་ཉིད་གཉིས་མངོན་སུམ་ལ་སྣང་གི་རེད་ལབ་དགོས་མ་རེད། བུམ་པ་དང་བུམ་པའི་སྟེང་གི་སྟོང་ཉིད་གཉིས་མངོན་སུམ་གྱི་སྣང་ངོ་ལ་སྣང་བ་དེའི་ཚེ་སྣང་བ་ཡིན་ན། ཨ་ནི་སྣང་ཚུལ་སོ་སོ་ཁྱོན་ནས་ཡོད་མ་རེད། སྣང་ཚུལ་སོ་སོ་མེད་པའི་དཔེ་དེ་ལ་ཆུ་དང་འོ་མ་འདྲེས་པ་ལྟ་བུ་ལབ་པ་རེད། ཧ་གོ་སོང་ཨ། མངོན་སུམ་ལ་སྣང་ཚུལ་སོ་སོར་ཡོད་པའི་དཔེ་དེ་ལ་ཟླ་བ་དང་སྐར་མ་ལྟ་བུ་ལབ་རེད། དཔེ་ཁོ་རང་བློ་ལ་ངེས་དགོས་རེད། མངོན་སུམ་ལ་སྣང་ཚུལ་ཐ་དད་མེད་པའི་དཔེ་ག་རེ་རེད། ཆུ་དང་འོ་མ་འདྲེས་པ་ལྟ་བུ། མངོན་སུམ་ལ་སྣང་ཚུལ་ཐ་དད་ཡོད་པའི་དཔེ་ག་རེ་རེད། ཟླ་བ་དང་སྐར་མ་ལྟ་བུ། འོ་འདི་ཐུགས་ལ་ཡང་བཞག་དགོས་རེད་སོང་བ། འོ་ད་དེ་རེད། མངོན་སུམ་ལ་སྣང་ཚུལ་ཐ་དད་མེད་ཅིང་། ཡུལ་ག་ས་འདི་འོག་དེ། མེད་ཅིང་ད་དེ། གལ་ཏེ་བུམ་པའི་སྟེང་དུ་དཔེར་ན་གཟུགས་སྟོང་པའོ་སྟོང་པ་ཉིད་གཟུགས་སོ་ཟེར་དུས་བུམ་པ་སྟོང་པའོ། སྟོང་པ་ཉིད་བུམ་པའོ་ཟེར་གྱི་སྐད་ཆ་བཤད་ན། བུམ་པའི་སྟེང་ནས་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་གལ་ཏེ་ཁ་ཁ་ཅིག་བཙལ་ག་འགྲོ་ན་ཡང་ཡོད་མ་རེད་ལབ་སྟེ། ཡུལ་གྱི་སྟེང་དུ་ཡང་ཟླ་བ་དང་སྐར་མ་ལྟ་བུར་སོ་སོར་འཇོག་ཏུ་མེད་འདུག་བ། གཟུགས་སྟོང་པ་ཞེས་པའི་ཀུན་རྫོབ་བདེན་པ་གཟུགས་དང་དོན་དམ་བདེན་པ་གཟུགས་ཀྱི་སྟེང་གི་སྟོང་ཉིད་གཉིས། ཡང་ན་བུམ་པ་ཀུན་རྫོབ་བདེན་པ་བུམ་པ་དང་། ཨ་ནི་བུམ་པའི་སྟེང་གི་སྟོང་ཉིད་དོན་དམ་བདེན་པ་གཉིས་དེ་བུམ་པའི་སྟེང་དུ་ཟླ་བ་དང་སྐར་མ་ནང་བཞིན་བྱས་སྐར་མ་ལྟ་བུ་བྱས་ནས་ཕར་བཞག་ཡ་ཡོད་རེད་པས། དེ་ཡང་ཡོད་མ་རེད་ལབ་པ་རེད། འོ་དེ་རེད། ཟླ་བ་དང་སྐར་མ་ལྟ་བུ་སོ་སོར་འཇོག་ཏུ་མེད་པས་ངོ་བོ་གཅིག་ཡིན། འདི་བར་དུ་གཅིག་ངོ་བོ་གཅིག་གི་གོ་དོན་དུ་གཅིག་འགྲིག་སོང་ཨ། འོ་ད་དེ་བྱས། ད་གཞི་ནས་དྲི་བ་སླེབས་རེད། བུམ་པ་དང་ཨ་ནི་བུམ་པའི་སྟེང་གི་སྟོང་ཉིད་གཉིས། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས། བདེན་པ་གཉིས་ངོ་བོ་ཐ་དད་ཡིན་ལབ་ན་སྐྱོན་ག་རེ་ཡོད་རེད། གཅིག་བྱས། བདེན་པ་གཉིས་ཨ་ནི། བདེན་པ་གཉིས་དེ་ངོ་བོ་ཐ་དད་མ་ཡིན། བདེན་པ་གཉིས་དེ་གཅིག་ཡིན་ལབ་པ་ཡིན་ན་ལྡོག་པ་གཅིག་ཡིན་ལབ་ན་སྐྱོན་ག་རེ་ཡོད་རེད་ལབ་ན་སྐྱོན་བཞི་ཞིག་ཡོད། དགོངས་འགྲེལ་ལས་ད་དེ་ཟེར་ཡ། གལ་ཏེ་བདེན་པ་བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་མ་ཡིན་ན་སྐྱོན་ཅིར་འགྱུར་ཞེ་ན། དེ་ལ་དགོངས་འགྲེལ་ལས་གསུངས་པའི་ཉེས་པ་བཞི་ཞིག་ཡོད་པར་གསུངས། དང་པོ་ངོ་བོ་ཐ་དད་ན་སྐྱོན་བཞི་ཟེར་ཡ་དེ། བདེན་པ་གཉིས་དེ་ངོ་བོ་ཐ་དད་ཡིན་ན་སྐྱོན་བཞི་ཡོད་རེད་ལབ་པ་རེད་ད། ད་སྐྱོན་བཞི་དེ་ག་འདྲ་རེད་ལབ་ན། ད་བདེན་པ་གཉིས་ཀྱི་དཔེ་མཚོན། ཀུན་རྫོབ་བདེན་པའི་དཔེ་མཚོན་བུམ་པ་ཁྱེར་ཡོང་། དོན་དམ་བདེན་པའི་དཔེ་མཚོན་བུམ་པའི་སྟེང་གི་སྟོང་ཉིད་བུམ་པ་བདེན་སྟོང་ཁྱེར་ཡོང་རེད་བ། དཔེ་གཅིག་ལ་བཞག་ན་མ་གཏོགས་ཡོང་མ་རེད་བ། ད་འདི་སྒང་ནས་བཤད་ཀྱི་ཡིན་ད། ཀུན་རྫོབ་བདེན་པའི་དཔེ་མཚོན་ག་རེ། བུམ་པ། དོན་དམ་བདེན་པའི་དཔེ་མཚོན་ག་རེ། བུམ་པ་བདེན་པར་གྲུབ་པའི་སྟོང་པ་བདེན་སྟོང་། ད་ཁོ་ཚོ་གཉིས་ཡིན་ད་དེ། བུམ་པ་བདེན་སྟོང་དེ་སྐྱོན་འདི་ཡོད་རེད་དེ། བུམ་པ་ཀུན་རྫོབ་བདེན་པ་དེ་དང་བདེན་སྟོང་དོན་དམ་བདེན་པ་གཉིས་དེ་ངོ་བོ་ཐ་དད་ཡིན་ལབ་ན། བུམ་པ་བདེན་སྟོང་བུམ་པའི་གནས་ལུགས་ཡིན་པ་མི་འཐད་པར་འགྱུར། གཅིག་དེ་རེད་ད། བུམ་པ་བདེན་སྟོང་དེ་བུམ་པའི་གནས་ལུགས་ལ་བཞག་ཐུབ་མ་རེད་ལབ་རེད། གཅིག་བྱས། སྐྱོན་གཉིས་པ། བུམ་པ་བདེན་སྟོང་རྟོགས་པས་བུམ་པ་བདེན་པར་འཛིན་པའི་བདེན་འཛིན་གྱི་སྒྲོ་འདོགས་གཅོད་པ་མི་འཐད་པར་འགྱུར། དེ་རེད་ད། བུམ་པ་བདེན་སྟོང་རྟོགས་ཡོང་དུས་བུམ་པ་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་སྒྲོ་འདོགས་གཅོད་ཡ་དེ་བཞག་ཐུབ་མ་རེད། གསུམ་པ། བུམ་པ་བདེན་གྲུབ་ཀྱི་དགག་གཞི་ཡིན་པ་མི་འཐད། བུམ་པ་དེ། བུམ་པ་བདེན་གྲུབ་ཀྱི་བུམ་པ་བདེན་པར་གྲུབ་པ་དགག་བྱ་རེད་བ། ད་བུམ་པ་བདེན་གྲུབ་ཀྱི་བདེན་གྲུབ་དགག་བྱ་བཞག་དགག་བྱ་བཀག་ས་ཀྱི་གཞི་དེ་བུམ་པ་མ་ཡིན་པ་ཆགས་འགྲོ་གི་རེད་ལ། བུམ་པ་བུམ་པའི་བདེན་གྲུབ་ཀྱི་དགག་གཞི་ཡིན་པ་སོགས་མི་འཐད་ཅིང་། སྐྱོན་བཞི་པ། སངས་རྒྱས་འཕགས་པའི་རྒྱུད་ལ་བུམ་པ་བདེན་སྟོང་དུ་རྟོགས་པའི་ཡེ་ཤེས་དང་བུམ་པ་བདེན་འཛིན་གཉིས་ལྷན་ཅིག་ཏུ་མེད་པ་སོགས་ཐམས་ཅད་མི་འཐད་པར་འགྱུར་གྱི་རེད་བྱས། ད་རྒྱུ་མཚན་བཀོད་མ་སོང་ཨ། ད་རྒྱུ་མཚན་དེ། མི་འཐད་པར་ཐལ། བུམ་པ་དང་བུམ་པ་བདེན་སྟོང་གཉིས་ངོ་བོ་ཐ་དད་ཡིན་པའི་ཕྱིར་ལབ་ད། བུམ་པ་དང་བུམ་པ་བདེན་སྟོང་གཉིས་ངོ་བོ་ཐ་དད་རེད་ཀྱི་འདུག་བ། བུམ་པ་དང་བུམ་པ་བདེན་སྟོང་གཉིས་ངོ་བོ་ཐ་དད་ཡིན་ན། གཅིག་ཉན་དང་། དེ་ཁྱེད་རང་ང་ལ་དེ་ཅིག་གཟིགས་དང་། བུམ་པ་དང་བུམ་པ་བདེན་སྟོང་གཉིས་ངོ་བོ་ཐ་དད་ཡིན་ན། ཆུ་ཚོད་དང་སྨྱུ་གུ་ནང་བཞིན་ཆགས་རེད། འགྲིག་སོང་ངས། ཆུ་ཚོད་དེ་དང་སྨྱུ་གུ་ནང་བཞིན་ཡིན་ན། སྨྱུ་གུའི་ཁྱད་ཆོས་དེ་ཆུ་ཚོད་སྒང་ལ་ཡོད་དགོས་མ་རེད། ཆུ་ཚོད་ཀྱི་ཁྱད་ཆོས་དེ་སྨྱུ་གུ་སྒང་ལ་ཡོད་དགོས་མ་རེད། ད་ཆུ་ཚོད་ཀྱི་ཁྱད་ཆོས་དེ་ཧ་གོ་ཡོང་དུས་སྨྱུ་གུའི་ཁྱད་ཆོས་ཧ་གོ་ལབ་ན་འགྲིག་རེད་པས། འགྲིག་མ་རེད་བ། སྨྱུ་གུའི་ཁྱད་ཆོས་ཧ་གོ་ཡོང་དུས་ཆུ་ཚོད་ཁྱད་ཆོས་ཧ་གོ་ལབ་ན་འགྲིག་མ་རེད་བ། འདི་འགྲིག་གི་མི་འདུག་བ། ད་ཡང་འདི་འགྲིག་གི་མི་འདུག་བ། ད་སྨྱུ་གུ་གི་དེ་སྨྱུ་གུ་དེ་གསལ་པོ་རེད་ཤག་ལབ་ན། སྨྱུ་གུ་དེའི་སྟེང་གི་ཁྱད་ཆོས་དེ་ཨ་ནི་ཧ་གོ་བ་ལ་ཁྱད་གཞི་སྨྱུ་གུ་དེ་དགོས་ཀྱི་འདུག་བ། འདུག་བ། དེ་ནང་བཞིན་བུམ་པའི་བདེན་སྟོང་ཟེར་མཁན་དེ་བུམ་པའི་གི་ཨ་ནི་ག་ས་བུམ་པ་དང་བུམ་པ་བདེན་སྟོང་གཉིས་ངོ་བོ་ཐ་དད་ཡིན་ན། བུམ་པ་དང་བུམ་པ་བདེན་སྟོང་གཉིས་ཁྱད་གཞི་ཁྱད་ཆོས་ཆགས་ཀྱི་མ་རེད། བུམ་པ་དང་བུམ་པའི་བདེན་སྟོང་གཉིས་ཁྱད་གཞི་ཁྱད་ཆོས་ཆགས་ཀྱི་མེད་ན། བུམ་པ་བདེན་སྟོང་ག་ཚོད་མང་པོ་ག་ཚོད་རྟོགས་ན་ཡང་། བུམ་པ་གི་སྟེང་དུ་བུམ་པ་བདེན་སྟོང་རྟོགས་པ་དེ་གིས་རེད་ད། བུམ་པ་བདེན་སྟོང་རྟོགས་པ་དེ་གིས་ཁྱད་གཞི་བུམ་པའི་སྟེང་དུ་རྟོགས་ལབ་ཐུབ་ཀྱི་མ་རེད། ག་ཚོད་བུམ་པའི་བདེན་སྟོང་དེ་ཁྱད་གཞི་བུམ་པ་དེ་དང་རྦད་དེ་ངོ་བོ་ཐ་དད་ཆགས་ཚར་རེད་བ། བུམ་པ་བདེན་སྟོང་རྟོགས་པ་ལ་བརྟེན་ནས་ཁྱད་གཞི་བུམ་པ་ལ་དམིགས་པའི་བདེན་འཛིན་ཁེགས་ལབ་ཐུབ་ཀྱི་མ་རེད། དཔེར་ན་ཀ་བའི་ཁྱད་ཆོས་རྟོགས་ནས་ཆུ་ཚོད་ལ་དམིགས་པའི་ཨ་ནི་སྐྱོན་དེ་བཀག་ཡིན་ལབ་ཐུབ་ཀྱི་མི་འདུག་བ། བྱས་ཙང་ཀ་སྨྱུ་གུ་དེ་གི་ཁྱད་ཆོས་དེ་རྟོགས་ནས་སྨྱུ་གུ་དེ་གི་ཁྱད་གཞི་ལ་ཕྱིན་ཅི་ལོག་གི་བློ་དེ་བཀག་རེད་ལབ་པ་ལ་ཁྱད་ཆོས་དེ་དང་ཁྱད་གཞི་གཉིས་དེ་ངོ་བོ་གཅིག་དགོས་པ་རེད། འོ་ད་དེ་ཚོའི་གི་རིགས་པ་བཏང་དེ་རེད་ད། འོ་ད་དེ་རེད། བུམ་པ་དང་བུམ་པ་བདེན་སྟོང་གཉིས་ངོ་བོ་ཐ་དད་ཡིན་པའི་ཕྱིར་རོ། གཅིག་བྱས། ད་འདི་སློབ་སྦྱོང་ཏོག་ཙམ་ཡག་པོ་གནང་ཐུབ་ན་ཞེ་པོ་ཅིག་གི་གནད་འགག་ཡོད་རེད་ད། བདེན་པ་གཉིས་ངོ་བོ་གཅིག་རེད་ཟེར་དུས་ཉེ་རིང་མེད་པ་ཆགས་ཡ་དང་། དེ་ལ་བརྟེན་ནས་ཆད་ལྟ་སྤང་ཡ་ལ་ཞེ་པོ་ཅིག་ཕན་གྱི་རེད། ཆད་ལྟ་བཀག་ཡ་ལ་ཧ་ལས་པའི་ཕན་ཐོགས་ཡོད་རེད། བུམ་པ་དང་བུམ་པ་བདེན་སྟོང་ངོ་བོ་གཅིག་ཡིན་པའི་སློབ་སྦྱོང་དེ་མེད་ན། བུམ་པ་བདེན་སྟོང་རྟོགས་ཡོང་དུས་བུམ་པ་རི་བོང་རྭ་ནང་བཞིན་ཤེས་བྱ་ལ་མེད་པ་རྟོགས་པ་ཆགས་འགྲོ་གི་རེད། ཨ་ནི་ཆད་ལྟ་ཆགས་ཡ་གི་ཉེན་ཁ་ཞེ་དྲག་ཡོད་རེད། འོ་ད་དེ་རེད། འོ་ད་དེ་གཅིག་བྱས། ད་གཉིས་པ་དེ་ག་རེ་རེད་ལབ་ན། བུམ་པ་དང་བུམ་པ་སྟེང་གི་སྟོང་ཉིད་གཉིས་དོན་དམ་བདེན་པ་གཉིས་ལྡོག་པ་གཅིག་ཡིན་ལབ་ན་སྐྱོན་ག་རེ་ཡོད་རེད། དཔེར་ན་ཕ་གི་ལབ་འདུག་བ། གཟུགས་སྟོང་པའོ་ལབ་འདུག་བ། བྱས་ཙང་གཟུགས་དང་སྟོང་པ་གཉིས་ཟེར་དེ་གཅིག་རང་རེད། གཅིག་ལྡོག་པ་ཁོ་རང་གཅིག་རེད། ངོ་བོ་གཅིག་ཡིན་པ་མ་ཟད་ལྡོག་པ་ཁོ་རང་གཅིག་རེད་ལབ་ན། དཔེར་ན་ཁ་ནས་མར་བུམ་པ་བུམ་པ་ལབ་པ་དང་བུམ་པ་སྟོང་ཉིད་ལབ་པ་གཉིས་གཅིག་པ་རེད་ལབ་ན། དེ་འདྲས་མ་རེད། ད་དེ་བ་དེ། གཉིས་པ་བདེན་གཉིས་ལྡོག་པ་གཅིག་ཡིན་ལབ་ན་སྐྱོན་བཞི། ད་འདི་ལས་སླ་པོ་རེད། བུམ་པའི་ཆོས་ཉིད་མངོན་སུམ་དུ་རྟོགས་པའི་སོ་སྐྱེ་ཡོད་པར་ཐལ་ཟེར་སྐྱོན་གཅིག་འདི་རེད་ད། ཡ། དཔེར་ན་ལྟོས་དང་དེ། སྨྱུ་གུ་དེ་དང་སྨྱུ་གུ་དེ་གི་སྟོང་ཉིད་གཉིས་དེ་ལྡོག་པ་གཅིག་ཡིན་ན། ད་སྨྱུ་གུ་སྨྱུ་གུ་ལབ་པ་དང་སྨྱུ་གུ་སྟོང་ཉིད་ལབ་པ་གཅིག་པ་ཆགས་རེད་བ། དེ་ཡིན་ན་སྨྱུ་གུ་མིག་ཤེས་ཀྱིས་མངོན་སུམ་དུ་རྟོགས་ཡོང་དུས་སྨྱུ་གུའི་སྟོང་ཉིད་ཡང་མིག་ཤེས་ཀྱིས་རྟོགས་ལབ་དགོས་རེད། རེད་སོང་བས། འོ་དེ་བཏང་དེ་རེད་དེ། འོ། བུམ་པའི་ཆོས་ཉིད་མངོན་སུམ་དུ་རྟོགས་པའི་སོ་སྐྱེ་ཡོད་པར་ཐལ། བུམ་པ་མངོན་སུམ་དུ་རྟོགས་པ་ཡོད་པ་གང་ཞིག་བུམ་པ་དང་བུམ་པའི་ཆོས་ཉིད་གཉིས་ལྡོག་པ་གཅིག་ཡིན་པའི་ཕྱིར། རེད་སོང་བ། སྐྱོན་གཅིག་གཉིས་པ། ཆོས་ཉིད་དེ་ལ་དམིགས་ནས་ཆགས་སོགས་ཉོན་མོངས་སྐྱེ་བ་དང་ལབ་རེད། འདི་རེད་ད། བུམ་པ་དང་བུམ་པའི་ཆོས་ཉིད་གཉིས་དེ་ལྡོག་པ་གཅིག་ཡིན་ན། བུམ་པ་ལ་དམིགས་ནས་ཆགས་པ་སྐྱེ་ཡོང་དུས་བུམ་པའི་ཆོས་ཉིད་སྟོང་ཉིད་ལ་དམིགས་ནས་ཆགས་པ་སྐྱེ་ལབ་དགོས་ཁེལ་གྱི་རེད། འོ་བྱས། དེ་ལས་སླ་འདུག་བ་རིགས་པ་འདི། གསུམ་པ། ཆོས་ཉིད་དེ་ཁ་དོག་དབྱིབས་གཟུགས་སུ་གྲུབ་པར་ཐལ་རེད་བ་ད། བུམ་པ་དེ་སྔོན་པོ་རེད། སེར་པོ་རེད། ལྟོ་ལྡིར་བ་རེད་ལབ་དུས་བུམ་པའི་སྟོང་ཉིད་དེ་ལྟོ་ལྡིར་བ་ཆགས་འགྲོ་ཡ་ཉེན་ཁ་ཡོད་རེད་ལབ་པ་རེད། འོ་ད་དེ། ད་དེ་ནས་འདི་ཞུ་གི་བཞི་པ། རྣལ་འབྱོར་པས་ཆོས་ཉིད་བསྒོམས་པས་འབད་པ་དོན་མེད་དུ་ཐལ། དཔེ་ཡག་པོ་འདུག་བ། རྣལ་འབྱོར་པས་ཀྱིས་བུམ་པའི་སྟེང་གི་ཆོས་ཉིད་ཀ་བའི་སྟེང་གི་ཆོས་ཉིད་ཨེ་འདྲས་རྟོགས་ཡ་ལ་འབད་བརྩོན་བསྟེན་དགོས་མ་རེད་བ། བུམ་པ་དཔེ་མཐོང་བསྡད་ཡོད་རེད་བ། དེ་དུས་ནས་ཆོས་ཉིད་མཐོང་ཚར་རེད་མངོན་སུམ་དུ། རྣལ་འབྱོར་པས་ཆོས་ཉིད་བསྒོམས་པས་འབད་པ་དོན་མེད་དུ་ཐལ། བུམ་པ་དང་བུམ་པ་བདེན་སྟོང་ལྡོག་པ་གཅིག་པའི་ཕྱིར་ཞེས་པ་ལྟ་བུའི་གནོད་པ་ཡོད་པ་ཡིན་ནོ། ད་དེ་ཚོ་བྲིས་ཏེ་ད་ཞིབ་པོ་ཅིག་རེད་ཤག་ད་བསམ་བཏང་ས། ད་འདི་འོག་དེ། ད་འདི་བར་དུ་འགྲིག་སོང་། ད་དེ་ནས་བདུན་པ་ཡིན་ད། ད་བདུན་པ་དེ་ག་རེ་རེད། དོན་དམ་དུ་མེད་ཀྱང་ཀུན་རྫོབ་ཏུ་ཡོད་པའི་ཚུལ་བཤད་པ་དེ་རེད། ད་འདི་ལ་ཡ། འདི་ཅིག་ཞུས་བཞག་ཡོད། ཤེས་བྱེད་ཀྱི་མདོ་དོན་གྱི་ཁུངས་དགོད་པ། དེའི་དོན་གྱི་སྙིང་པོ་བཤད་པའོ་ཟེར་ནས་གཉིས། དང་པོ་ནི། ད་མདོ་དང་བསྟན་བཅོས་གཉིས་ཀྱི་ནང་ནས་མདོ་རེད་ད། མདོ་བྱས་ན། ཉེ་བར་འཁོར་གྱིས་ཞུས་པ་ལས་ཟེར། སྣ་ཚོགས་ཡིད་དགའ་མེ་ཏོག་ཁ་ཕྱེ་ཞིང་། གསེར་གྱི་ཁང་མཆོག་འབར་བ་ཡིད་འོང་བ་ཟེར་དེ་བར་དུ་བཞག་ད་འདི་གི་ཁྱད་གཞི་ཆོས་ཅན་གྱིས་སྟོན་པ་རེད། ད་ང་ཚོ་གི་མང་པོ་ཅིག་གི་ཆགས་པ་སྐྱེ་ས་དེ། ད་ཡིན་རྒྱུ་རང་དེ་ལྷ་ཡུལ་ལ་ཆགས་པ་སྐྱེ་གི་ཡོད་རེད་བ། ད་ལྷ་ཡུལ་དེ་ཚོ་དཔེ་ཞེ་པོ་ཅིག་སྐྱིད་པོ་ཡོད་རེད་བ། ད་ང་ཚོ་འདི་མི་ཡུལ་ལ་སྦྱར་ནས་རེད། ད་མི་ཡུལ་ལ་ཡང་ང་རང་ཚོ་ཡོད་རེད་བ། ཁང་པ་དཔེ་ཆེན་པོ་ཡག་པོ་དེ་ནས་དཔེ་ཅིག་གི་འདི་ནང་ལ་མེ་ཏོག་དང་ཨ་ནི་ལྡུམ་ར་ཡོད་པ་ད་དེ་འདྲས་ཅིག་བྱུང་ན་བསམ་དགོས་རེད་བ། ད་དེ་ནི་མ་འདས་བྱས་ཙང་དེ་ཡིན་དུས་སྣ་ཚོགས་ཡིད་དགའ་མེ་ཏོག་ཁ་ཕྱེ་ཞིང་། ཁང་པ་དེ་ཚོ་ཡང་གསེར་གྱི་ཁང་པ་གསེར་གྱི་ཁང་མཆོག་འབར་བ། ཡིད་དུ་འོང་བ་དེ་འདྲས་མཐོང་བསྡད་ཡ་ཅིག་འདུག་བ་ཟེར་ནས་ད་དེ་བར་དུ། དེའི་ཆོས་ཅན་དེ་བཞག་ཆགས་པ་སྐྱེ་ས་གི་ཡུལ་དེ་བཞག་རེད་དེ། དེ་འདྲའི་གི་ཆོས་ཅན་དེ་ཡང་ཟེར་འདི་ན། དེ་ལ་ཡང་བྱེད་པོ་འགའ་མེད་ཟེར་དུས་དེ་འདྲའི་གི་ཁང་པ་ལ་སོགས་པ་ལོངས་སུ་སྤྱོད་མཁན་དང་བཟོ་མཁན་གྱི་བྱེད་པ་པོ་ཟེར་མཁན་གཅིག་རང་ངོས་ནས་གྲུབ་པ་རང་དབང་གི་ཡོད་པ་དོན་དམ་པར་ཡོད་པ་ཡོད་མ་རེད། བྱེད་པོ་འགའ་མེད་དེ་ཟེར་དུས་བྱེད་པ་པོ་དོན་དམ་པར་གྲུབ་པ་འགའ་ཡང་མེད། དེ་ཟེར་དུས་དོན་དམ་པར་མེད་པ་དེའི་སྟེང་། འགྲིག་སོང་བས། དོན་དམ་པར་མེད་ཀྱང་ཀུན་རྫོབ་ཏུ་ཡོད་ལབ་དགོས་རེད་བ། དེ་བསྒྲུབ་བྱ་འདི་རེད་བ། དོན་དམ་པར་མེད་བྱས། ད་འོ་ན་དོན་དམ་པར་མེད་ན་མེད་པ་རེད་པས་ལབ་ན་མ་རེད། ཀུན་རྫོབ་ཏུ་ཡོད་རེད། ཡོད་སྟངས་ག་རེ་དེ་དག་རྟོག་པའི་དབང་གིས་བཞག་པ་ཡིན་ཕར་ལབ་རེད་ད། བྱས་ཙང་ཀ་རྟོག་པའི་གིས་བཞག་ནས་ཡོད་རེད། བྱས་ ཙང་རྟོག་པས་ཀྱིས་བཞག་ནས་ཡོད་རེད་ཟེར་དུས་ཙམ་པ་ཨ་ནི་ཀུན་རྫོབ་ཏུ་ཡོད་རེད། ཐ་སྙད་དུ་ཡོད་རེད། རྟོག་པས་ཀྱིས་བཞག་པའི་སྒོ་ནས་ཡོད་རེད། དེ་ཡིས་ག་རེ་བསྟན། ཀུན་རྫོབ་ཏུ་ཡོད་པ་བསྟན། དཔེ་ཡག་པོ་འདུག་བ། དོན་དམ་དུ་མེད། ཀུན་རྫོབ་ཏུ་ཡོད། དེ་བྱས། རྟོག་པའི་དབང་གིས་འཇིག་རྟེན་རྣམ་བརྟགས་ཏེ། དེའི་དཔེ་ལ་ཁྱེར་ནས་ཨ་ནི་འཇིག་རྟེན་འདི་ཐམས་ཅད་སྣོད་བཅུད་ཐམས་ཅད་རྟོག་པས་ཨ་ནི་བཏགས་པ་རེད། དེ་བྱས། ད་འདི་གི་མདོ་ཡི་ལུང་གཅིག་བྱས། ད་མདོའི་ལུང་གཉིས་པ། མདོ་ལང་ཀར་གཤེགས་པ་ལས། དངོས་རྣམས་སྐྱེ་བ་ཀུན་རྫོབ་ཏུ། དམ་པའི་དོན་དུ་རང་བཞིན་མེད། ད་འདིར་ཏེ། ལྟོས་དང་གཟིགས་ཨ། དམ་པའི་དོན་དུ་རང་བཞིན་མེད་ཞེས་པ་འདི་གིས་དོན་དམ་པར་མེད་པ་བསྟན། དངོས་རྣམས་སྐྱེ་བ་དེ་ཀུན་རྫོབ་ཏུ་ཞེས་པའི་ཚིག་དེ་གིས་ཀུན་རྫོབ་ཏུ་ཡོད་པ་བསྟན། རེད་སོང་བས། ཡ། དངོས་རྣམས་སྐྱེ་བ་ཀུན་རྫོབ་ཏུ་ཞེས་པ་དེ་གིས་ག་རེ་བསྟན། དངོས་པོ་རྣམས་ཀུན་རྫོབ་ཏུ་ཡོད་རེད། དམ་པའི་དོན་དུ་རང་བཞིན་མེད་ཟེར་དུས་ག་རེ། དོན་དམ་པར་ཡོད་མ་རེད། འགྲིག་སོང་ཨ། རང་བཞིན་མེད་ལ་འཁྲུལ་པ། དེ་ནི་ཡང་དག་ཀུན་རྫོབ་ཏུ། ཅེས་སོ། ད་མདོ་ལུང་མང་པོ་བྱས། བསྟན་བཅོས་བྱས་ན་དབུ་མ་རིན་ཆེན་ཕྲེང་བ་ལས། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་། དེ་བར་དུ་སྐྱེས་བུ་ཟེར་མཁན་དེ་དོན་དམ་པར་མི་འདུག་དོན་དམ་པར་ཡོད་ན་དེ་འདྲའི་རྩད་གཅོད་བྱེད་ཡོང་དུས་རྙེད་དགོས་རེད་དེ་ཅེས་རྙེད་ཡ་མི་འདུག་ད། ས་སྐྱེས་བུ་དེ་ས་མ་ཡིན་ཆུ་མ་ཡིན་མེ་མིན་རླུང་དང་རྣམ་ཤེས་མ་ཡིན། དེ་ལས་གཞན་ན་སྐྱེས་བུ་གང་ཟེར་དུས་སྐྱེས་བུ་དོན་དམ་པར་མེད། ད་སྐྱེས་བུ་དོན་དམ་པར་མེད་ན་འོ་ན་སྐྱེས་བུ་རྩ་བ་ཉིད་ནས་མེད་པ་རེད་ཟེར་ན་མ་རེད། ཡོད་རེད། ག་འདྲས་སེ་ཡོད་རེད། ཀུན་རྫོབ་ཏུ་ཡོད་རེད། ཀུན་རྫོབ་ཏུ་ཡོད་སྟངས་ག་རེ་རེད། རྟོག་པའི་དབང་གིས་ཡོད་རེད། རྟོག་པས་བཏགས་ནས་ཡོད་རེད། རྟོག་པའི་ཐ་སྙད་དུ་ཡོད་རེད། ཡོད་སྟངས་ག་འདྲ་རེད། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར་ཟེར་ད། སྐྱེས་བུ་ཟེར་མཁན་དེ་ཁམས་དྲུག་འདུས་པ་ལ་བརྟེན་ནས་རྟོག་པས་བཏགས་ཙམ་དུ་ཡོད་རེད། འོ་ད་དེ་རེད་ད། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། འོ་འདི་ལ་ཡང་གསལ་རུ་བཏང་འདུག་ཡང་དག་མ་ཡིན་ཟེར་འདུག་བ། ཡང་དག་མ་ཡིན། ཡང་དག་མ་ཡིན་ཟེར་དུས་དོན་དམ་པར་ཡོད་མ་རེད། ཇི་ལྟ་བ་ཟེར་དུས་དཔེ་ལ་བཀོད་ནས་སྐྱེས་བུ་དེ། ཕུང་པོ་ལ་བརྟེན་ནས་བཏགས་པའི་སྐྱེས་བུ་དེ་ཡང་དག་པར་མེད། ཨ་ནི་ཀུན་རྫོབ་ཏུ་ཡོད་པ་ནང་བཞིན། དེ་བཞིན་ཁམས་ནི་རེ་རེ་ཡང་། འདུས་ཕྱིར་ཡང་དག་ཉིད་དུ་མིན། དེ་བཞིན་ཁམས་ནི་རེ་རེ་ཡང་ཟེར་དུས་ཆོས་ཅན། འདུས་ཕྱིར་ཞེས་པའི་ཚིག་དེ་གིས། རང་རང་གི་ཡན་ལག་དང་ཆ་ཤས་འདུས་པ་ལ་བརྟེན་ནས་བཏགས་ཙམ་ཡིན་པའི་ཕྱིར་ཞེས་པ་དེ་གིས་ཀུན་རྫོབ་ཏུ་ཡོད་པ། འདུས་ཕྱིར། ཡང་དག་ཉིད་དུ་མིན་ཞེས་པ་དེ་གིས་དོན་དམ་པར་མེད་པ། འོ་ད་འདུག་བ། ཀུན་རྫོབ་ཏུ་ཡོད་དོན་དམ་པར་མེད། འོ་ཡ། ཞེས་སོ། བསྟན་བཅོས་ཀྱི་ལུང་མང་པོས་གསུངས་པ་ལྟར་ཡིན་ལ། ཞིབ་པར་གཤམ་གསལ་ལྟར་རོ་ཟེར་ད་འོག་ལ་ཡོད་རེད། ད་ཤོག་གུ་ག་པར་སླེབས། འོ་113། ཨ་ཡ། ཨ་ཡ་ད། 113་ཟེར་ཨ། གཉིས་པ། དེ་ཡི་དོན་གྱི་སྙིང་པོ་བཤད་པ་ལ་གསུམ། ད་དེ་རྣམ་པ་ཚོ་གིས་དེ་དོ་སྣང་ཡག་པོ་སྤྲད་རོགས་བྱེད། གང་གི་དེ་ཀུན་རྫོབ་ཏུ་མེད་དོན་དམ་དུ་ཡོད་པ་ལ་མདོ་དང་བསྟན་བཅོས་ཀྱི་ལུང་དྲངས་རེད། ད་འདི་མན་ཆད་དེ་ལུང་འདི་གི་དོན་དག་དེ་ཏག་ཏག་ག་འདྲ་ཡིན་མིན་དེ་འགྲེལ་བཤད་བརྒྱབ་པ་རེད། ད་འདི་སློབ་སྦྱོང་ཡག་པོ་བྱས་པ་ཡིན་ན། མཐའ་གཉིས་སྤངས་པའི་དབུ་མའི་ལམ་ཟེར་ཡ་དེ་རྡོག་རྡོག་ཅིག་ཤེས་རེད། ད་རྒྱས་པ་དེ་འདི་འོག་ལ་ཡོང་གི་རེད་བ། ད་ལྟ་ང་རང་ཚོ་སྤྱིའི་ཚུལ་གྱི་བདེན་པ་གཉིས་ཨ་ནི་ས་བཅད་བདུན་གྱི་ཐོག་ནས་འགྲེལ་བཤད་རྒྱག་ཡ་དེ་དམིགས་ཡུལ་དེ་རེད་བ། དབུ་མའི་ལམ་དེ་ངེས་པ་དྲང་ཡ་དོན་དག་ལ་སྟོང་པ་ཉིད་ཟེར་ཏེ། འོ་ད་དེ་ཡིན་དུས་ད་དོ་སྣང་ཡག་པོ་སྤྲད་ཨ། དེ་ནི་མ། དང་པོ་ནི། བདེ་སྡུག་མྱོང་བའི་བདག་ཆོས། མ་རེད་མ་རེད། གཉིས་པ། དེ་ཡི་དོན་གྱི་སྙིང་པོ་བཤད་པ་ལ་གསུམ། ད་ངས་འདི་གལ་ཆེན་པོ་བརྩི་དགོས་པ་རེད། ས་བཅད་དེ། དོན་དམ་དུ་མེད་པའི་ཚུལ་དང་གཅིག་ཀུན་རྫོབ་ཏུ་ཡོད་པའི་ཚུལ་དང་གཉིས། དོན་དམ་དུ་མེད་ཀྱང་ཀུན་རྫོབ་ཏུ་ཡོད་པར་འཇོག་ཤེས་པ་ངོ་མཚར་རྨད་བྱུང་དུ་བསྟན་པའོ་ཟེར་ནས་ས་བཅད་གསུམ་རེད། འདིའི་ཚིག་འདི་ཡང་ང་རང་བཟོས་རྒྱུ་རེད་ད། ངས་མེད་པའི་སྟོང་ཉིད་སྐོར་མང་པོ་ཁྲིད་རེད་བ། ད་2000་མཚན་ཉིད་གྲྭ་ཚང་དགེ་རྒན་ཡིན་པའི་སྐབས་ནས་ལོ་20་ཙམ་ཁྲིད་པ་རེད། དེ་ནས་མི་མང་ཁྲིད་རེད་བ། གཞུག་གུ་ངེད་ཀྱིས་འདི་ས་བཅད་གསུམ་པོ་འདིའི་སྒང་ནས་སྟོང་ཉིད་འགྲེལ་བཤད་རྒྱག་ཡས་འདི་དངོས་གནས་ཡག་པོ་འདུག་བསམ་པ་རེ་བྱུང་སོང་། འདི་ང་རང་རང་ལ་ད་དཔེ་ཆ་ཁྲིད་ཀྱི་ཁྲིད་ཀྱི་ཉམས་མྱོང་བསགས་རེད། རེད་སོང་བ། ད་འདི་མ་ཟེར་ཡ། དང་པོ་ནི། བདེ་སྡུག་མྱོང་བའི་བདག་ཆོས་ཅན། ངས་འདི་རྐང་བཙུགས་ལབ་རེད། བདག་ཆོས་ཅན་ལབ་ན་འགྲིག་གི་རེད་བ། ཡིན་ནའི་བདག་ཆོས་ཅན་ལབ་དུས་ནི་མི་ཚོ་འཁྲུག་འགྲོ་གི་འདུག་བ། བཅོམ་ལྡན་འདས་ཀྱིས་བདག་མེད་ཟེར་གི་འདུག་ཡང་བདག་ཆོས་ཅན་ཟེར་གི་འདུག་ག་རེ་ཟེར་གི་ཡོད་ན་བསམ་གི་རེད་བ། བྱས་ཙང་ད་ཁྱད་པར་སྦྱར་ནས་མེད་རྒྱུ་གི་བདག་གཅིག་ཡོད་རྒྱུ་གི་བདག་གཅིག་ཡོད་པའི་བདག་དེ་ག་རེ་རེད་ལབ་པ་ཡིན་ན་སྐད་ཆ་མང་པོ་ཡོད་མ་རེད། ཉམས་མྱོང་གིས་ཧ་གོ་ཡ་དེ་རེད་ལབ་རེད། བདེ་སྡུག་མྱོང་བའི་བདག་ཆོས་ཅན་ལབ་ན་ཚང་མ་ཧ་གོ་གི་རེད་ད། ཆོས་ཁས་ལེན་ན་དང་མི་ལེན་ན་ཁྱོད་རང་བདེ་བ་འདུག་གས་སོང་ངོ་། སྡུག་བསྔལ་མྱོང་སྡུག་བསྔལ་དགོས་ཀྱི་འདུག་དགོས་ཀྱི་མི་འདུག་ད་དེ་རེད་ད། བདེ་བ་མྱོང་ཡ་སྡུག་བསྔལ་མྱོང་དེ་འདྲས་མྱོང་བསྡད་མཁན་ཅིག་ཡོད་པ་ཅིག་ཤེས་བྱ་ལ་ཡོད་པ་དེ་སུ་ཡིན་ན་ཧ་གོ་རེད། ཁ་སང་སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་བ། ཀུན་རྫོབ་ཀྱི་ངོས་ནས་སྐད་ཆ་བཤད་ཡ་ཡིན་ན། དཔེར་ན་མདུན་ལ་ཡ། ཁ་སང་དེ་གསུངས་རེད་བ་ཟ་ཡ་དེ། ཕ་གི་མདུན་ལ་བཞག་ནས་དེ་ཟ་ཡ་ཆེད་དུ་རེད་མ་གཏོགས། སྒྲིག་བཞག་ཡ་མ་རེད་ཟེར་ན་ཟ་དགོས་རེད་དེ་གསུངས་རེད་བ། འོ་དེ་གསུངས་སོང་བ། འོ་དེ་བྱས་ཙང་ཀ་ཕ་གི་ཟ་ཡ་དེ་གི་སྒང་ལ་ཡ། བཙལ་ག་ཕྱིན་ན་རྡུལ་ཕྲན་ཚང་ཟ་ཡ་གི་དེ་ལ་རྡུལ་ཆ་ཤས་ཙམ་ཡང་རང་གི་ངོས་ནས་ཡོད་མ་རེད། ཡིན་ན་ཡང་ཁོ་ཕ་གི་མ་བརྟགས་མ་དཔྱད་པའི་ངོས་ནས་ཆ་ཤས་ལ་བསྡུས་ནས་བཏགས་ཙམ་གྱི་ཡོད་རེད། དེ་ཟ་ཡོང་དུས་མི་མངར་མོའི་བྲོ་བ་མྱོང་གི་ཡོད་རེད། ཅིག་ག་ཚོད་རེད། འཚོ་ཐུབ་ཀྱི་ཡོད་རེད་པ། གཅིག་འདི་རེད་བ། བྱས་ཙང་འདི་སྙིང་རྗེ་པོ་ཅིག་གསུངས་སོང་བ། ཡིན་རྒྱུ་དེ་ག་ཚོད་རེད། ཀུན་རྫོབ་ཏུ་ཡོད་སྟངས་དེ་གསུང་གི་ཡོད་རེད་བ། གཞན་ཡང་ང་རང་ཚོ་ཅིག་བདག་མེད་བདག་མེད་ཡིན་ལབ་དགོས་རེད་བ། ལབ་མཁན་ཡིན་ན་ཡང་འདྲ། ངས་དེ་འདྲ་དྲན་གྱི་ཡོད་རེད། བདག་མེད་བདག་མེད་བཤད་བསྡད་མཁན་གྱི་ད་ང་ཚོ་འདྲ་བོ་ཅིག་དགེ་རྒན་ཡིན་ན་ཡང་འདྲ། བདག་མེད་བདག་མེད་ད་བདག་ཡོད་མ་རེད་ཟེར་ཉན་བསྡད་མཁན་ཅིག་ཡིན་ན་ཡང་འདྲ། འགྲམ་ལྕག་སྒང་ལ་གཞུས་དང་བདག་ཡོད་མེད་དེ་ནས་ཧ་གོ་གི་རེད་ད། རེད་བ། རེད་མ་རེད། རེད་མ་རེད། རེད་བ། རེད་བ། བྱས་ཙང་ང་ཚོས་དུས་ཐ་སྙད་དུ་ཉམས་མྱོང་གི་ཐོག་ནས་ཡོད་པ་དེ་ར་འཕྲོད་ཀྱི་འདུག་བ། བྱས་ཙང་ཉམས་མྱོང་གི་ཐོག་ནས་ཡོད་བསྡད་པ་དེ་བཀག་གི་ཡོད་མ་རེད། དེ་དགག་བྱ་མ་རེད། ཁ་སང་ང་ཚོ་ཡ་གི་སྒང་དེ་ལ་བདག་བྱས། ཨ་ནི་འདི་སྒང་ལ་བདུན་རེ་དགུ་རེ་ཅིག་ངས་མར་བཤད་ཡིན་པ། མྱོང་ཙམ་གྱི་བདག་དེ་ཡོད་པའི་བཟོ་འདྲ་ཅིག་འདུག་འགྲེལ་བཤད་ཆ་ཚང་ཅིག་བརྒྱབ། ད་འདི་སྒང་ལ་ཨ་ནི་གཞི་ནས་གྲུབ་མཐའི་སྒྲོ་བཏགས་ནས་རྟག་པ། གཅིག་པོ་བྱས་ནས་རྟག་གཅིག་རང་དབང་ཅན་གྱི་བདག་ཟེར། འདི་སྒང་ལ་རྟག་གཅིག་རང་དབང་ཅན་གྱི་སྣོན་པ་རྒྱག་འོང་དུས་ཨ་ནི་རྙོག་དྲ་རེད་ཤག་དཔྱད་པ་བྱས་ཕལ་ཆེར་མེད་པ་བཟོ་འདྲ་ཅིག་འདུག་མ་བདུན་བརྒྱད་ཅིག་བཤད་ཡིན་པ། བྱས་ཙང་དེ་རེད། གལ་ཆེ་ཤོས་དེ་གང་ལྟར་མཐར་ཐུག་ན་མངོན་སུམ་ལ་གཏུག་དགོས་རེད་བ། བྱས་ཙང་མངོན་སུམ་ལ་གཏུག་ཡོང་དུས་མྱོང་བ་དེ་རེད་དོ། བྱས་ཙང་མྱོང་བའི་སྒོ་ནས་སྐད་ཆ་བཤད་ན་ཡོད་རེད། བདག་ཅག་གི་སྟོན་པ་ཁོ་རང་རང་ལ་ཡིན་པ་ཡིན་ན་ཡང་ཁོང་གིས་བདག་མེད་པ་ཅིག་གསུངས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 ་རེད་དེ། གསུང་མཁན་ཁྱོད་རང་ཡོད་རེད་པས་ལབ་ན། གསུངས་བསྡད་ཡོད་རེད། ཨ་ནི་མེད་ལབ་ན་ག་པར་འགྲིག་གི་རེད། དེ་ནི་ཡོང་ཡ་ཡོད་མ་རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་དེ་གནས་ཚུལ་འདི་ག་རེད་ལབ་ན་མྱོང་བ་དང་སྦྱར་ཡོང་དུས། ཀུན་རྫོབ་ཀྱི་ངོས་ནས་ཡོད་པ་དེ་གསལ་པོ་རེད། རེད། ཡིན་ནའི་ང་ཚོ་གི་དེ་སྒང་ལ་བློ་གིས་མང་པོ་བཟོས་བཞག་གི་འདུག་བ། སྒྲོ་བཏགས་ཀྱི་འདུག་བ། སྒྲོ་བཏགས་པའི་ཆ་ནས་ཡོད་མ་རེད་ད། རང་ངོས་ནས་ཡོད། རང་དབང་གིས་ཡོད། རང་བཞིན་གྱིས་ཡོད་ཟེར་ནས་བློ་ཡིས་བཟོས་ཀྱི་འདུག་བ། དེ་ཡོད་མ་རེད། དེ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་བདེན་པ་གཉིས་ཀྱི་སྐད་ཆ་དེ་འགྲོ་བ་མི་རྣམས་ཀྱི་ཤེས་བྱ་ལ་ཨ་ནི་འབྲེལ་བ་བྱེད་སྟངས་བསླབ་རེད། ང་ཚོས་འབྲེལ་བ་བྱེད་སྟངས་ཤེས་ཀྱི་མི་འདུག་ང་ཚོས་ཀྱི་ཤེས་བྱ་ལ་འབྲེལ་བ་བྱེད་དུས་ཤེས་བྱ་རྟོག་པས་བཏགས་ཙམ་ལ་འབྲེལ་བ་བྱེད་ན་འགྲིག་གི་རེད། རྟོག་པས་བཏགས་ཙམ་མྱོང་ཙམ་གྱི་ཤེས་བྱ་དེ་ལ་འབྲེལ་བ་མ་བྱེད་པ་བྱས། དེའི་སྒང་ལ་བསམ་བློ་གིས་བཟོས་ནས་རང་ངོས་ནས་ཡོད་པ་ཅིག་བཟོས། ཨ་ནི་དེ་ལ་འབྲེལ་བ་བྱེད་བསྡད་ཀྱི་ཡོད་རེད་བ། ཨ་ནི་མགོ་ལོག་ལུང་པ་གང་ཚིག་གི་བར་ད། ཤེས་བྱ་དེ་གི་དངོས་ཡོད་གནས་ཚུལ་དེ་ག་འདྲ་ཡིན་མིན་དེ་ཤེས་སོང་ན་རྟོག་པས་བཏགས་ཙམ་མིང་ཙམ་བརྡ་ཙམ་དེ་རེད། ཤེས་བྱ་རེད་སོང་བ། འོ་དེ་ཤེས་བྱ་ལ་འབྲེལ་བ་བྱེད་སྟངས་ཤེས་པའི་ཆེད་དུ་བདེན་པ་གཉིས་དེ་བཤད་ཀྱི་ཡོད་རེད། འོ་ད་དེ་རེད། དེ་མ་གཏོགས་ཡོད་རྒྱུ་དེ་མེད་པ་བཟོ་ཡའི་ཆེད་དུ་མ་རེད། དེ་འཁྲུག་ཡོང་རེད་སོང་བ། ད་འདི་རེད་དོ་བ། འོ་ད་དེ་རེད། དང་པོ་ནི། བདེ་སྡུག་མྱོང་བའི་བདག་ཆོས་ཅན། དོན་དམ་པར་མེད་དེ། དེ། དོན་དམ་པར་མེད་དེ་ཟེར་གྱི་དོན་དག་ག་རེ་རེད་ཟེར་ན། ང་ཚོ་བློ་གིས་དོན་དམ་པར་ཡོད་ཤག་བརྩི་གི་འདུག་བ། བློ་དེ་གིས་དཔེ་དོན་དམ་པར་ཡོད་པ་ཅིག་བཞག་ཡོང་གི་འདུག་བ། འོ་དེ་ཡོད་མ་རེད་ཟེར་གྱི་ཡོད་རེད་ད། རེད་སོང་བ། དོན་དམ་པར་མེད་དེ། རྒྱུ་མཚན་ག་རེ་ལབ་ན། དངོས་ཡོད་གནས་ཚུལ་ལ་རྟེན་འབྲེལ་རེད་ཤག་རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན་སྒྱུ་མའི་རྟ་བཞིན་ནོ་ཟེར་ད། སྒྱུ་མའི་རྟ་ཟེར་གྱི་འདུག་བ། སྒྱུ་མ་མཁན་གྱིས་མདེའུ་བཞིན་རྟ་གླང་དུ་སྤྲུལ་བྱས་པའི་རྟ་ཅིག་ཡོད་རེད་བ། འོ་དེ་ལ་སྒྱུ་མའི་རྟ་ལབ་རེད། ཇ་དུ་བ་ལགས་ཀྱིས་སྤྲུལ་བྱས་པའི་རྟ་དེ་ཟེར་བ་ད། དཔེར་ན་སྒྱུ་མའི་རྟ་བཞིན་ནོ་ཟེར། ཡང་ན་གཟུགས་བརྙན་བཞིན་ཟེར། ད་དཔེ་ག་རེ་ཡག་ག་འདུག་སོ་སོའི་དཔེ་དེའི་སྒང་ནས་བསམ་བཏང་ད། ཡང་ན་གཟུགས་བརྙན་བཞིན་བྱས། གཟུགས་བརྙན་ཟེར་དེ་མེ་ལོང་ནང་གི་ཇི་བཞིན་གྱི་གཟུགས་བརྙན། མེ་ལོང་ནང་ལ་སོ་སོའི་གདོང་འདྲ་པོ་ཅིག་ཤར་དུས་གཟུགས་བརྙན་བཞིན། ཞེས་སོགས་ཀྱི་རྟགས་སམ་རྒྱུ་མཚན་མང་པོས་སྒྲུབ་ཚུལ་ལྟར་ཡིན། འདིར་དོན་དམ་པར་མེད་ཅེས་པའི་དོན་དམ་པ་ནི། ད་དེ་ཟེར་ཡ་དེ། འདིར་དོན་དམ་པར་མེད་ཞེས་པའི་དོན་དམ་དེ་ག་རེ་རེད་ལབ་ན། དོན་དམ་པ་ནི་སྟོང་པ་ཉིད་ཀྱི་དགག་བྱ་བདག་གམ་རང་ངོས་ནས་གྲུབ་པ་དེ་ཡིན། རེད་སོང་བ། འོ་རང་ངོས་ནས་གྲུབ་པ་དེ་ཨ་ནི་ དོན་དམ་པར་མེད་ཞེས་པའི་མེད་རྒྱུ་དོན་དམ་ལ་བཞག་ནས་འོ་ད་དེ་རེད་ཡིན། དེ་བས་ན་བདག་ཏུ་མེད་པའམ་རང་ངོས་ནས་མེད་པ་དེ་ལ་དོན་དམ་པར་མེད་པའམ་སྟོང་པ་ཉིད་ཅེས་འཇོག་པ་ཡིན་བྱས། བཤད་སྟངས་གཅིག་འདི་བྱས། ཡང་ན་ཟེར་བ་ད། ཡང་བཤད་སྟངས་ཡང་ན། དོན་དམ་དུ་མེད། དེ་ཚོ་ཚང་མ་ལ་ལ་དོན་ཡོད་རེད་ད། དོན་དམ་མེད་ཅེས་ཡོད་མ་རེད། ཡང་ན་དོན་དམ་པར་མེད་ཟེར་ནས་ར་ཡོང་གི་རེད། ཡང་ན་དོན་དམ་དུ་མེད་ཟེར་ལ་དོན་ཡོང་གི་རེད། རེད་སོང་། ངས་ད་གིན་ནས་དབྱེ་བ་ཕྱེ་སོང་ང་། དོན་དམ་ཡོད། དོན་དམ་པར་མེད། དོན་དམ་དུ་མེད། འོ་འདུག་སེ་འགྲོ་གི་རེད་ད། རེད་བ། ཡང་ན་དོན་དམ་དུ་མེད་ཅེས་པ་ནི་ཆོས་ཅན་དེ་དང་དེ་ཡུལ་ཅན་རྟོག་པའི་དབང་གིས་ཡོད་པའམ་རྟོག་པས་བཏགས་པ་ཙམ་དུ་ཡོད་པ་མ་གཏོགས་ཆོས་ཅན་དེ་དང་དེ་ཡུལ་ཅན་ལ་མ་ལྟོས་པར་འདུག་བ། ཡུལ་ཅན་རྟོག་པ་ལ་མ་ལྟོས་པར་ཡུལ་ཁོ་རང་གི་ངོས་ནས་སམ་ཡང་དེ་ནས་བརྒྱབ་སོང་ང་། ཡུལ་ཁོ་རང་གི་ངོས་ནས། ཁོ་རང་གི་ངོས་ནས་སམ། དོན་ཁོ་རང་གི་ངོས་ནས་དངོས་ཡོད་གནས་ཚུལ་དུ་མེད་པའི་དོན་ཡིན། རེད་སོང་ང་། དོན་ཡིན། འོ་ན། ཆོས་ཅན་དེ་དང་དེ་དཔེར་ན་ད་གིན་ཡ་གི་བདེ་སྡུག་མྱོང་བའི་བདག་དེ་ཁོ་རང་གི་ངོས་ནས་མེད། དོན་གྱི་ངོས་ནས་མེད་ཟེར་ནས་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན་དེ། དེ་མེད་པའི་རྒྱུ་མཚན་ཡང་གལ་ཏེ་དེ་ལྟར་ཡོད་ན། ད་འདི་འགྲོ་དགོས་རེད་བ། བདེ་སྡུག་མྱོང་བའི་བདག་དེ་ཁོ་རང་གི་ངོས་ནས་ཡོད། རང་གི་ངོས་ནས་ཡོད་ཟེར་ལབ་པ་ཡིན་ན། དེ་ལྟར་ག་ས་གལ་ཏེ་དེ་ལྟར་ཡོད་ན་ཆོས་ཅན་དེ་ཡུལ་ཁོ་རང་གི་ངོས་ནས་གི་ཆེ་ཤག་ཁོ་རང་གི་ངོས་ནས་ཡོད་ཚུལ་ལེགས་པར་བཙལ་བ་ན། འོ་ཡ། ཡུལ་ཁོ་རང་གི་ངོས་ནས་ཡོད་ན་ད་ཡུལ་ཁོ་རང་ངོས་ནས་ཡོད་སྟངས་འདི་བཙལ་དགོས་རེད་བ། ད་བཙལ་ཡོང་དུས་ལེགས་པར་བཙལ་བ་ན། འོ། འགྲིག་སོང་ཨ། འགྲིག་སོང་ཨ། ཡུལ་ཁོ་རང་གི་ངོས་ནས་ཡོད་ཚུལ་དེ་ལེགས་པར་བཙལ་བ་ན། ཇེ་གསལ་ཇེ་གསལ་དུ་འགྲོ་དགོས། ཇེ་གསལ་ཇེ་གསལ་ཟེར་དུས་གསལ་པོ་གསལ་པོ་གསལ་དུ་གསལ་དུ་ཡ་གཅིག་གསལ་རུ་གསལ་རུ་འོ། ཇེ་གསལ་ཇེ་གསལ་དུ་འགྲོ་ནས་རྙེད་དགོས་པ་ལ། དེ་ལྟར་བཙལ་ཚེ་ཇེ་གསལ་དུ་འགྲོ་ནས་རྙེད་རྒྱུའི་ཚབ་ལ་ཇེ་སྡུག་ཏུ་འགྲོ་ནས་ཡུལ་ངོས་ནས་ཇེ་སྡུག་ཏུ་འགྲོ་བ་ཟེར་དུས་སྡུག་ཏུ་ཕྱིན་པ་རེད་སོང་བ། ཇེ་སྡུག་ཏུ་འགྲོ་ནས་ཡུལ་ངོས་ནས་ཆ་ཤས་ཙམ་དུ་ཡང་རྙེད་རྒྱུ་མེད་པར་སྟོང་སང་དུ་འགྲོ། ཧ་གོ་སོང་། རྦད་དེ་བཙལ་ནས་བཙལ་ཡོང་དུས། ད་གིན་རང་ངོས་ནས་ཡོད་ཤག་བརྩིས་ར། རང་ངོས་ནས་ཡོད་ཤག་བརྩིས་པ་དེ་བཙལ་ག་འགྲོ་ཡོང་དུས་རྩ་བ་ཉིད་ནས་མེད་པ་ཅིག་ཆགས་ཡོང་དུས་རྫུན་རྐུབ་འདི་མ་རེད་པས། དཔེར་ན་ཆ་བཞག་ན་མི་གཅིག་ཨ་ལས་འབོར་ཤོར་རེ་བཤད་ནས་ལྟོས་དང་ངེད་ཀྱི་འདི་སྒམ་འདི་ནང་ལ་ཡ་གསེར་རྡོག་རྡོག་ཅིག་རག་ག་བྱས་རོགས་ད་ཁོ་ཡོད་མ་ཡོད་ཡ་ཡོད་ས་ཅིག་ད་མི་ཕ་ཆུང་ངུ་གི་རྨོངས་དད་མ་རེད་བ། ཨ་ཁྱོད་ཡོད་ཨེ་ངས་ལྟ་དགོས་ཟེར་ནས་གཅིག་འགྲོ་ནས་བཙལ་ཡོང་དུས་མ་རྙེད་ན་ཁོ་རྫུན་རྐུབ་རྡིབ་སོང་བ། དེ་ནང་བཞིན་རང་ངོས་ནས་ཡོད་ཤག་ཤག་ཅིག་བརྩིས་བསམ་བློ་ནང་ལ་ཁ་ནས་ཡང་རང་ངོས་ནས་ཡོད་ཟེར་ལབ། ད་རང་ངོས་ནས་ཡོད་ན་ཟེར་ནས་བཙལ་གྱི་ཡིན་ཟེར་ནས་བློ་གཟུར་ནས་ནི་བཙལ་ག་འགྲོ་ཡོང་དུས་རྩ་བ་ཉིད་ནས་རྙེད་རྒྱུ་མེད་པ་ཆགས་ཡོང་དུས་ག་རེ་ཆགས་རེད། རྫུན་རྐུབ་དེར་ད་རང་ངོས་ནས་ཡོད་ཞེས་པ་དེ་གི་སྒྲུབ་བྱེད་རྒྱུ་མཚན་རྦད་བརླག་རེད་ད། རྙེད་ཡ་མེད་པ་ཆགས་རེད། ད་དེ་གི་ག་རེ་བསྟན་རེད། རང་ངོས་ནས་མེད་པའི་རྒྱུ་མཚན་ལ་ཕར་ཕྱིན་པ་རེད་ད། དེ་ལྟར་བཙལ་ཚེ་ཇེ་གསལ་ཇེ་གསལ་དུ་འགྲོ་ནས་རྙེད་རྒྱུའི་ཚབ་ལ་ཇེ་སྡུག་ཏུ་འགྲོ་ནས་ཡུལ་ངོས་ནས་ཆ་ཤས་ཙམ་དུ་ཡང་རྙེད་རྒྱུ་མེད་པར་སྟོང་སང་དུ་འགྲོ་བ། དཔེར་ན་ནམ་མཁའི་འཇའ་ཚོན་ལྟ་བུ་ཡིན་ཟེར་ནས་རྒྱལ་སྲས་ལག་ལེན་སོ་བདུན་མ་ལ་ཅིག་གི་ནམ་མཁའི་འཇའ་ཚོན་དེ་དཔེ་ལ་ཡང་སྦྱར་ནས་གསུང་གི་འདུག་བ། དེ་ནང་བཞིན་དཔེ་ཆ་གཞན་ལ་ཡང་འདུག་ད་དེ་ནི་འདི་རེད། དེ་བས་ན་ད་འདི་རེད། ད་སྡོམ་རྒྱག་རེད་ད། དེ་བས་ན་དེ་འདྲ་སོང་ཙང་ཆོས་ཀུན་དོན་དམ་པར་མེད་ཅེས་པ་ཡིན། དེ་བར་དུ་དོན་དམ་དུ་མེད་སྟངས་དེ་བྱས། ད་གསལ་པོ་རེད་སོང་བ། ཏོག་ཏོག་ཅིག་བཟོས་འདུག་བ། དོན་དམ་པར་མེད་སྟངས། ད་ཀུན་རྫོབ་ཏུ་ཡོད་སྟངས་ག་རེ་ཟེར། དེ་ནི་མ་ཚར་འགྲོ་ཡོད། ད་འདི་གཅིག་དེ་ཚར་ཨ་ནི་དེ་གཉིས་ཚར་འགྲོ། གཉིས་པ་ཀུན་རྫོབ་ཏུ་ཡོད་པའི་ཚུལ་ནི། བདེ་སྡུག་མྱོང་བའི་བདག་ཆོས་ཅན་ལབ་པ་རེད་ད། ཆོས་ཅན་འདི་ལ་དོ་སྣང་སྤྲད་ཨ་རེད་སོང་བ། རྐང་བཙུགས་ནས་འདི་ཚིག་འདི་བེད་སྤྱོད་བཏང་། བདེ་སྡུག་མྱོང་བའི་བདག་ཆོས་ཅན། ཀུན་རྫོབ་ཏུ་ཡོད་དེ། ཀུན་རྫོབ་ཏུ་ཡོད་པ་རེད། ཡོད་དོན་ག་འདྲ་རེད་ཟེར་ན། གདགས་གཞི་ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པའི་སྐྱེས་བུ་ཡིན་པའི་ཕྱིར་འདུག་བ། བྱས་ཙང་བདེ་སྡུག་མྱོང་བའི་བདག་དེ་ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པ། བྱས་ཙང་བཏགས་མཁན་དེ་སུས་བཏགས་རེད། སྒྲ་དང་རྟོག་པས། བྱས་ཙང་སྒྲ་དང་རྟོག་པས་བཏགས་ཡིན་ཙང་སྒྲ་རྟོག་ལ་བརྟེན་ནས་ཡོད་རེད་བ། རྟོག་པ་ལ་བརྟེན་ནས་ཡོད་རེད་བ། རྟོག་པས་བཏགས་པའི་དབང་གིས་ཡོད་རེད་བ། བྱས་ཙང་རྟོག་པས་བཞག་ནས་ཡོང་གི་འདུག་བ། འོ་ད་དེ་རེད། ག་ས། འདི་རེད། རྟོག་པ་ག་ས་སྐྱེས་བུ་ཡིན་པའི་ཕྱིར། དཔེར་ན། ད་འདི་དཔེ་འདི་རེད་དེ། ཐག་ཁྲ་དང་ཐག་ཁྲའི་སྦྲུལ་གཉིས་ཀ་ལབ་པ་རེད་དེ། ཐག་ཁྲ་ཡིན་ན་ཡང་འདྲ། ཐག་ཁྲ་གི་སྦྲུལ། ཐག་ཁྲ་ཟེར་ཡ་དེ་ང་རང་ཚོ་བེད་སྤྱོད་བཏང་ནས་ཡོད་བསྡད་པ་དེ་བྱས། ཐག་ཁྲའི་སྦྲུལ་ཟེར་ཡ་དེ། ཞོགས་ཀས་ནག་ཁུང་དཀྱིལ་ལ་ཡ་འགྲོ་དུས་ཐག་ཁྲ་གི་སྟེང་དུ་སྦྲུལ་མེད་པ་ལ་བློས་པས་བཏགས་ནས། ཨོ་ཕ་གི་སྦྲུལ་འདུག་ད་བསམ་ནས་ཞེད་སྣང་སྐྱེ་འབྱོར་བ། གཞུག་གུ་ཅིག་ཤིང་འདྲ་པོ་ཅིག་ཁྱེར་ནས་དངོས་གནས་རེད་འདོད་ལྟ་དུས་ཨ་ལས་འདི་རེད་མི་འདུག་ཟེར་འབྱོར་བ། བྱས་ཙང་བློས་སྒྲོ་བཏགས་པའི་ཐག་ཁྲའི་སྟེང་གི་སྦྲུལ་དེ་ལ་ཐག་ཁྲའི་སྦྲུལ་ལབ་པ་རེད། རེད་སོང་བ། འོ་ད་འདི་རེད། ཐག་ཁྲ་དང་ཐག་ཁྲའི་སྦྲུལ་དེ། ཀུན་རྫོབ་ཏུ། ཐག་ཁྲའི་སྦྲུལ་གཉིས་རྟོག་པས་བཏགས་པ་ཙམ་དུ་མཚུངས་ཀྱང་དེ་གཉིས་རྟེན་འབྱུང་ཡིན་མིན་གྱི་ཁྱད་པར་ལས་ཕྱི་མ་ཐག་ཁྲའི་སྦྲུལ་དེ་ཀུན་རྫོབ་ཏུ་མེད། སྔ་མ་ཐག་ཁྲ་དེ་ཀུན་རྫོབ་ཏུ་ཡོད་པ་ལྟ་བུ་ཡིན། གསལ་པོ་འདུག་པས། གསལ་པོ་རེད་སོང་ཨ། འོ་དེ་རེད། ལྟ་བུ་ཡིན། དེ་འདྲ་ཡིན་པ་ཡིན་ཙང་ད་ག་རེ་ཆགས་སོང་། ཚུལ་འདི་གནད་ཆེ་བས་ཨ་ནི། ཞིབ་པར་གཤམ་དུ་གསལ་ལོ། ཡང་དེའི་ཞིབ་ཕྲ་རྒྱས་པ་དེ་འོག་ལ་ཡོང་གི་རེད། ད་འདི་ནས་ད་སྡོམ་རྒྱག་རེད་ད། ས་བཅད་གསུམ་པ། དོན་དམ་དུ་མེད་ཀྱང་ཀུན་རྫོབ་ཏུ་ཡོད་པར་འཇོག་ཤེས་པ་ངོ་མཚར་རྨད་བྱུང་དུ་བསྟན་པ་ནི། བྱང་ཆུབ་སེམས་འགྲེལ་ལས། ད་ཚིག་འདི་རྩ་ཆེན་པོ་རེད་ཤག་ཆོས་རྣམས་སྟོང་པ་འདི་ཤེས་ནས་ཟེར་ནས། འོ་ད། ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་མཁན་དེ་ཨ་ནི་ཡག་པོ་ཅིག་ཤེས་ཐུབ་པ་ཅིག་གི་ཐོག་ནས། འོ་ཆོས་ཐམས་ཅད་སྟོང་པ་ཉིད་ཡིན་ཙང་ཟེར་དུས་ཆོས་ཐམས་ཅད་ཀྱི་སྟེང་དུ་དོན་དམ་བདེན་པ་ཤེས་ཐུབ་རེད་བ། ཆོས་ཐམས་ཅད་སྟོང་པ་ཉིད་ཡིན་པ་ཡིན་ཙང་ཨ་ནི་དོན་དམ་བདེན་པ་བཞག་ཐུབ། དོན་དམ་བདེན་པ་བཞག་ཐུབ་ནས་ཀུན་རྫོབ་བདེན་པ་ལ་མཐོང་ཆུང་མ་བཏང་བྱས། ཀུན་རྫོབ་བདེན་པའི་ངོས་ནས་རྒྱུ་དང་འབྲས་བུ་ཡོད་རེད། ལས་འབྲས་ཡོད་རེད། དེ་ཡིན་ཙང་ང་ལས་འབྲས་ལ་གཟབ་གཟབ་བྱེད་དགོས་རེད་ཟེར་ནས། སྟོང་པ་ཉིད་ག་ཚོད་ཤེས་པའི་ཚོད་ཀྱིས་ལས་འབྲས་ལ་དད་པ་ཡིད་ཆེས་ཆེ་རུ་འགྲོ་སོང་ན། དེ་དངོས་གནས་དྲང་གནས་བདེན་གཉིས་ལ་གོ་བ་རྣལ་མ་ཆགས་པའི་རྟགས་རེད། དེ་དངོས་གནས་དྲང་གནས་ངོ་མཚར་ཆེན་པོ་རེད་ལབ་པ་རེད་སོང་བ། སྟོང་པ་ཉིད་ལ་ཇི་ཙམ་བསམ་བློ་བཏང་བའི་ཚོད་ཀྱིས་ཀུན་རྫོབ་ཨ་ནི་ལས་འབྲས་ལ་ཞེ་དྲག་གི་ཡིད་ཆེས་སླེབས་ཡ་དེ་འདྲ་ཅིག་དགོས་རེད། སྟོང་པ་ཉིད་དེ་བསམ་བློ་བཏང་ཟེར་དུས་དེ་ཀུན་རྫོབ་བདེན་པ་ལ་བསམ་བློ་མ་བཏང་ལས་འབྲས་ལ་བསམ་བློ་མ་བཏང་བྱས་ནས་འོ་ད་སྟོང་པ་ཉིད་རེད་ཤག་ད་གང་ཡང་མི་འདུག་ད་ཡིན་ན་ལས་འབྲས་ཡོད་མ་གང་ཡང་ད་ཚང་མ་རྫུན་མ་རེད་ལབ་ར། ངོ་མ་ང་ཚོ་གཅིག་ཡོད། ང་ཚོའི་འཛིན་གྲྭ་གཅིག་པ་རེད། སྙིང་རྗེ་དཔེ་མི་སེམས་པ་བཟང་པོ་རེད། ཅིག་ཡོད་རེད་ད། དངོས་གནས་རེད་ད། དངོས་གནས་བྱུང་བ་ལོས་རེད་ད། སེམས་པ་བཟང་པོ་རེད། ད་ཁོ་སྟོང་ཉིད་སློབ་སྦྱོང་བྱས་བྱས་བྱས་ནས་སྟོང་པ་དེ་མ་གཏོགས་ཀུན་རྫོབ་དེ་རྒྱུན་ནས་བསམ་བློ་བཏང་མི་འདུག་བ། ད་ཁོ་པ་རུ་ཅིག་ན་ད་དེ་སྟོང་པ་རེད་ད། དེ་སྟོང་ཁོ་དེ་འདྲས་བཤད་མཁན་ཆགས་ད་པ་རུ་ཅིག་ན། གང་འཚམ་ཞུ་གོ་འོ་ད་དེ་སྟོང་པ་རེད། བཟང་པོ་དང་ངན་པ་ཚང་མ་སྟོང་པ་རེད། ག་ཚོད་རྫུན་དང་དངོས་གནས་དང་རྫུན་ཟེར་མཁན་ཚང་མ་སྟོང་པ་རེད། ཨ་ནི་ཅིག་གི་གཙང་བཙོག་ཐམས་ཅད་བཙོག་པ་སྟོང་པ་རེད་ལབ་ནས་ཁོ་མོས་ཕ་གི་སྦག་སུ་ནང་ལ་ཕྱིན་ནས་དུག་ལོག་ཚང་མ་ཕུད་ནས་དམར་ར་མ་གོ་ར་བཟོ་གི་རེད། སྟོང་པ་ཉིད་ཡིན་ཟེར། ད་སུ་ལ་ངོ་ཚ་དགོས་རེད། ད་ངོ་ཚ་ཟེར་མཁན་དེ་ཅིག་གང་ཡང་ཡོད་མ་རེད་ཟེར་ནས། འོ་ད་སྟོང་པ་ཆད་སྟོང་ཟེར་དོ་དེ་རེད་ད། སྟོང་པ་ཉིད་ཆད་སྟོང་ལ་སོང་ན་ལྟ་བ་ལོག་ནས་ཨེ་འདྲ་ཆགས་ཀྱི་རེད་ད། ཉེན་ཁ་ཞེ་པོ་ཡོད་རེད་ད། རེད་སོང་ཨ། ད་སྟོང་པ་ཉིད་རེད་ལབ་ཡོང་དུས་སྟོང་པ་ཡིན་ཙང་ཀུན་རྫོབ་ཐལ་བ་རེད། བཟང་དང་ངན་ཡོད་རེད། གཟབ་གཟབ་བྱེད་དགོས་རེད། གང་བྱུང་མང་བྱུང་བྱེད་ཡ་ཡོད་མ་རེད། སྨྱོན་པའི་བཟོ་འདྲ་བྱེད་ཡ་ཡོད་མ་རེད། དེ་འདྲའི་སྒང་ལ་ཚུར་སླེབས་སོང་ན་ཨ་ནི་སྟོང་པ་དེ་རྟེན་འབྱུང་གི་གྲོགས་སུ་ཤར་ཟེར་ཡ་དེ། རྟེན་འབྱུང་སྟོང་པའི་གྲོགས་སུ་ཤར་དེ་སླེབས་ཀྱི་རེད་བ། དེ་འདྲས་བྱུང་བ་རེད་ད། རེད་སོང་ཨ། འོ། ཨོ་ཡ། ད་སྦག་སུ་ན་དེ་བ་རྒྱུག་མ་འགྲོ་ཨ། འོ་ད་དེ་རེད། ད་དེ་འདུག་བ་དེ་བྱས་ཙང་དེ། ཆོས་རྣམས་སྟོང་པ་འདི་ཤེས་ནས། ལས་དང་འབྲས་བུ་བསྟན་པ་གང་། ངོ་ད་དེ་རེད་སྐྱབས་སུ། སྟོང་པ་ཉིད་ཤེས་ནས་ལས་འབྲས་ལ་ཡིད་ཆེས་ཞེ་པོ་ཅིག་སྐྱེས། བསྟན་པ་སུ་དང་བས་དེ་བའུ་ས་ད་ལྟར་བསྟན་ནས་ལས་འབྲས་ལ་ཡིད་ཆེས་ནས་ཨ་ནི་ཉམས་ལེན་བྱས་ནས་ལས་འབྲས་ལ་བརྟེན་ནས་ལས་འབྲས་ལ་ཡིད་ཆེས་ཀྱི་ཐོག་ནས་ཡག་པོ་བྱས་ནས་ཉམས་ལེན་བྱས། དེ་འདྲ་ཅིག་བྱུང་སོང་ན་ངོ་མཚར་བས་ཀྱང་འདི་ངོ་མཚར། རྨད་བྱུང་བས་ཀྱང་འདི་རྨད་བྱུང་ཟེར་ནས་འདུག་ཟེར་བ། སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་བ། རྫོགས་ཆེན་གྱི་ལྟ་བ་ཕྱིན་ཅི་མ་ལོག་པ་ཉམས་ལེན་བྱེད་ཡོང་དུས་ཀ་དག་ཁྲེགས་ཆོད་ཀྱི་ཉམས་ལེན་ཕྱིན་ཅི་མ་ལོག་པ་གི་ཀ་དག་གི་གོ་བ་སྒང་ནས་ཉམས་ལེན་སླེབས་ཡོང་དུས་སྙིང་རྗེ་སྙིང་རྗེ་དེ་ཚོ་དཔེ་ཡག་ཅིག་སྐྱེས་ནས་ཨ་ནི་སེམས་ཅན་ལ་དམིགས་པའི་སྙིང་རྗེ་ཆེ་རུ་ཆེ་རུ་འགྲོ་ནས་ཨ་ནི་དེ་འདྲ་ཡོང་གི་ཡོད་རེད། རྫོགས་ཆེན་གྱི་ཉམས་ལེན་གནད་དུ་མ་སོང་ན་འོ་དེ་ཡོང་གི་ཡོད་མ་རེད། འདི་གསུང་གི་འདུག་བ། དེ་ནང་བཞིན་ཕྱག་རྒྱ་ཆེན་པོ་དེ་ནང་བཞིན་དེ་རེད། དེ་དངོས་གནས་རེད་འདུག་བ། སངས་རྒྱས་བཅོམ་ལྡན་འདས་ཡིན་པ་ཡིན་ན་ཡང་སྟོང་ཉིད་ཀྱི་ངེས་པ་ཞེ་པོ་ཅིག་ཡོད་རེད་བ། ད་གསུང་མཁན་ཁོ་རང་རེད་བ། ཡིན་ན་ཡང་སྨྱོན་པའི་བཟོ་འདྲ་བྱས་ནས་ཆོས་གོས་དེ་ཚོ་ཕུད་ནས་གང་བྱུང་མང་བྱུང་བྱེད་ཀྱི་མི་འདུག་བ། རེད་བ། བྱས་ བྱས་ཙང་སེམས་ཅན་ལ་སྙིང་རྗེ་ཆེ་རུ་ཆེ་རུ་འགྲོ་ནས་ད་དུང་ཀུན་རྫོབ་ཡོད་པ་ཡིན་ཙང་སེམས་ཅན་ཡོད་རེད། སེམས་ཅན་ཡོད་ཙང་བདེ་བ་སྡུག་བསྔལ་ཡོད་རེད། བདེ་བ་སྡུག་བསྔལ་ཡོད་ཙང་སྡུག་བསྔལ་ཡོད་རེད། སྡུག་བསྔལ་ཡོད་ཙང་སྙིང་རྗེ་ཟེར་ན་རོགས་པ་གནང་ཡ་དེ་རེད་བ། ཆ་ཐམས་ཅད་ནས་སྤྲུལ་པ་འདྲ་མི་འདྲ་སྟོན་ནས། སྟོང་པ་རེད་ཟེར་དུས་མེད་རེད་ལབ་ན་ག་རེ་བྱས་ནས་སྤྲུལ་པ་སྟོན་བསྡད་ཡོད་རེད། ག་རེ་བྱས་ནས་དཀའ་ལས་བརྒྱབ་སྟེ་ལྐུགས་པ་རེད་བ། ཅིག་དང་པོ་ག་རེ་ཟེར་དེ་སྐྱེ་བ་ནས་སྐྱེ་བ་ལ་བས་བྱང་ཆུབ་སེམས་དཔའི་མཛད་པ་མཛད་ནས་དཀའ་བ་སྤྱད་དེ་འཕྲོ་བརླག་རེད་བ། སྟོང་པ་ཉིད་དེ་མེད་པའི་དོན་ཡིན་ན། འོ་ད་དེ་རེད། འོ་ད་དེ་རེད། སྐྱབས་སུ་མཆི། ཆོས་རྣམས་སྟོང་པ་འདི་ཤེས་ནས། ལས་དང་འབྲས་བུ་བསྟན་པ་གང་། ངོ་མཚར་བས་ཀྱང་འདི་ངོ་མཚར། རྨད་བྱུང་བས་ཀྱང་འདི་རྨད་བྱུང་། ཞེས་དང་། དབུ་མ་འཇུག་པ་ལས་བྱས། ད་ཚིག་འདི་ཡིན་ད། འོ་ཡ་ག་རེ་ཟེར་དེ་རྗེ་རིན་པོ་ཆེ་གི་འདི་ནང་ལ་ཡོད་བ། ལས་ག་རེ་ཟེར་དེ། ང་རང་ཚོ་འདི་ནང་ལ་ག་རེ་ཟེར་རྟེན་འབྲེལ་བསྟོད་པ་ནང་ལ་ཡོད་བ། འོ་ག་རེ་ཟེར། དེ་ཞུ་བ་ད་གིན་རང་ངས་དེ་དྲན་བསྡད་ཡོད་པ། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི། འོད་དཀར་ཕྲེང་བའི་ག་ས། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི་འོད་དཀར་ཕྲེང་བའི་གསལ་བྱེད་པ། ག་ས་འདི་སྒང་དེ་བྱེད་བ། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི་འོད་དཀར་ཕྲེང་བའི་གསལ་བྱེད་པ་ཟེར་བྱེད་བ། སྟོང་པ་ཉིད་ལ་དཔྱད་པ་བྱེད་བྱེད་བྱེད་བྱས་ནས་ཐ་མ་དཔལ་ལྡན་ཟླ་བ་གྲགས་པའི་གི་ལེགས་བཤད་ལ་བརྟེན་ནས་སྟོང་པ་ཉིད་ལ་སྒྲོ་འདོགས་ཆོད་ནས་ཨ་ནི་ང་ལ་ཡ་ངལ་གསོ་རྒྱག་ཡ་དེ་བྱུང་སོང་ཟེར་ནས་གསུངས་ཡོད་རེད་བ། འོ་དེ་དཔལ་ལྡན་ཟླ་བའི་ལེགས་བཤད་ད་མང་པོ་ཡོད་རེད་བ། ཚིག་འདི་རེད་ད། གཙོ་བོ་གཅིག་དེ་འདི་རེད། ངས་འདི་ན་བཅུག་བཞག་ཡོད་བ། དོ་སྣང་ཡག་པོ་སྤྲད་དགོས་ད། རེད་སོང་དེ། འདི་ན་ཡོད་ད་དེ། དབུ་མ་འཇུག་པ་ལས་ཟེར་དེ་རེད། ཧ་ལས་ཡོད་རེད་ཟེར་ཨ། གང་ཕྱིར། རྒྱུ་མེད་པ་དང་། ཁྱོད་ཚོ་ཨང་ཀི་བྲི་གི་བྲི་གི་བྱེད། རྒྱུ་མེད་པ་དང་གཅིག་བྲིས། དབང་ཕྱུག་གིས་རྒྱུ་ལ་སོགས་དང་གཉིས་བྲིས། བདག་ཟེར་ནས་གསུམ་བྲིས། གཞན་ཟེར་ནས་བཞི་བྲིས། གཉིས་ཀ་ལས་ལྔ་བྲིས། དངོས་རྣམས་སྐྱེ་བར་འགྱུར་བ་མ་ཡིན་པ་ཟེར་ནས་ཡ་བྱས། མ་ཡིན་པ་བྱས། ད་ཁྱེད་ཚོ་ཚོན་ཁྲ་རྒྱབ་ཤོག་བ། དེ་ཕྱིར་བརྟེན་ནས་རབ་ཏུ་སྐྱེ་བར་འགྱུར། དེ་བྲིས་ཨ། ཝེ། ཚོན་ཁྲ་རྒྱབ་ཤོག་བ། དེ་ཕྱིར་ཟེར་ཏེ། དེ་ཕྱིར་བརྟེན་ནས་རབ་ཏུ་སྐྱེ་བར་འགྱུར། བྱས་ཚོན་ཁྲ་རྒྱབ། རེད་སོང་ཨ། ད་དེ་འོག་དེ་ལ། གང་ཕྱིར་དངོས་པོ་བརྟེན་ནས་རབ་བྱུང་བས་ཟེར་ནས་བ་ས་བས་དེ་ལ་ཨ་ནི་རྟགས་ཅིག་བརྒྱབ། རྟོག་པ་འདི་དག་བརྟག་པར་མི་ནུས་པ། དེའི་ཕྱིར་བྱས། ད་ཡང་དེ་ཚོན་ཁྲ་རྒྱག་དེའི་ཕྱིར། རྟེན་འབྱུང་རིགས་པ་འདིས་ནི། ཐ་སྙད་དྲ་བ་མཐའ་དག་གཅོད་པར་བྱེད། ཅེས་སོགས་གསུངས་འདུག་པས། འོ་ད་ཁྱེད་རང་ཚོ་ད་རིང་འདི་ཡིན་གཅིག་མིན་གཅིག་བློ་ལ་ཟིན་ཨ། ད་འདི་ན་ངས་འགྲེལ་བཤད་རྒྱག་དེ། ད་ང་འདི་དཔེ་ཧང་ར་སངས་བྱུང་། ད་དེ་ཟེར་ཡ། དེ། གང་ཕྱིར་ཟེར་དུས་རྒྱུ་མཚན་གང་གི་ཕྱིར་ན་ཟེར་དགོས་རེད། དེ་རྒྱུ་མཚན་ག་རེ་བཀོད་དགོས་ལབ་ན་བསྒྲུབ་བྱ་དེ་རེད། འདི་འོག་དེ་ཨ་ལེ་ཡིན་ད། རྒྱུ་མེད་པ་དང་དབང་ཕྱུག་གིས་རྒྱུ་ལ་སོགས་དང་བདག་གཞན་གཉིས་ཀ་ལས་དངོས་རྣམས་སྐྱེ་བར་འགྱུར་བ་མ་ཡིན་པ་དེ་ཡིན་ད། དངོས་རྣམས་ཟེར་དུས་ཆོས་ཅན། དངོས་པོ་རྣམས་ཆོས་ཅན། བུམ་པ་དང་ཀ་བ་ལ་སོགས་པའི་དངོས་པོ་རྣམས་ཆོས་ཅན། དངོས་རྣམས་རྟགས་བརྒྱབ་པས་དེ་ག་རེ་ཡིན། ཆོས་ཅན། དངོས་རྣམས་སྐྱེ་བར་འགྱུར་བ་མ་ཡིན་ཟེར་ཏེ་དོན་དམ་པར། དོན་དམ་པར་སྐྱེ་བར་འགྱུར་བ་མ་ཡིན། འགྲིག་སོང་ངས། ཝེ་ག་རེ་ལབ་ཀྱི་འདུག་ཚིག་འདི་གིས། དངོས་རྣམས་ཟེར་དུས་དངོས་རྣམས་ཆོས་ཅན། ཀ་བ་བུམ་པ་ལ་སོགས་པ་འདི་གས་དེ་ཆོས་ཅན། སྐྱེ་བར་འགྱུར་བ་མ་ཡིན་ཟེར་ག་རེ། དོན་དམ་པར་སྐྱེ་བར་འགྱུར་བ་མ་ཡིན་ཟེར་བ། ད་འདི་ལ་རེད་དེ། དངོས་པོ་རྣམས་དོན་དམ་པར་སྐྱེ་བར་འགྱུར་བ་མ་རེད། དོན་དམ་པར་ཡོད་མ་རེད་ལབ་རེད་བ། མེད་ལུགས་མེད་སྟངས། དོན་དམ་པར་སྐྱེ་བ་མེད་པའི་རྒྱུ་མཚན་ག་རེ་ཟེར་ན་གཞི་ནས་ད་གིན་ཚིག་དང་པོ་དེ། ཨང་ཀི་བྲིས་ཡ་དེ་འདུག་བ། གང་ཕྱིར་ཟེར་ན་རྒྱུ་མཚན་གང་གི་ཕྱིར་ན་སླེབས་སོང་བ། སླེབས་སོང་བ། ད་ཨང་ཀི་བྲིས་ས་ལ་ལྟ། ཨང་ཀི་དང་པོ་རྒྱུ་མཚན་གང་གི་ཕྱིར་ན། དོན་དམ་པར་སྐྱེ་བ་མེད་དེ། དོན་དམ་པར་སྐྱེ་བ་ཡིན་ན་ཡང་ན་རྒྱུ་མེད་ལས་སྐྱེ་དགོས་རེད། རྒྱུ་མེད་ལས་ནི་སྐྱེ་བ་རེད་མི་འདུག་བ། གཅིག་བྱས། རྒྱུ་མེད་དང་རྒྱུ་མེད་པ་དང་བྱས། ཡང་ན་ཕྱི་རོལ་པ་གིས་བཤད་པ་ནང་བཞིན་འཇིག་རྟེན་བཀོད་པ་པོ་དབང་ཕྱུག་གི་རྒྱུ་ལ་བརྟེན་ནས་སྐྱེ་དགོས་རེད། འདི་ནི་རེད་མི་འདུག་དབང་ཕྱུག་གི་རྒྱུ་ལ་བྱས། སོགས་ཟེར་ཡ་དེ་ཕྱི་རོལ་པ་འགའ་ཤས་ཀྱིས་དུས་ལ་བརྟེན་ནས་སྐྱེ་ཟེར་ཡ་འདྲ་བོ། ཕྱི་རོལ་པ་འགའ་ཤས་ཀྱིས་རྒྱང་འཕེན་པ་གིས་རྡུལ་ལ་བརྟེན་ནས་བྱུང་ཟེར་ཡ་འདྲ་བོ། འགའ་ཤས་ཀྱིས་རང་བཞིན་གྱིས་བྱུང་ཟེར་ཡ་འདྲ་བོ། འགའ་ཤས་ཀྱིས་སྐྱེས་བུ་ལ་བརྟེན་ནས་བྱུང་ཟེར་ཡ་འདྲ་བོ། འགའ་ཤས་ཀྱིས་བས་སྲེད་མེད་ཀྱི་བུ་ལ་བརྟེན་ནས་འཇིག་རྟེན་བཀོད་པ་པོ་འདྲ་མི་འདྲ་བཞག་ཡོད་རེད་བ། བྱུང་ཟེར་འདི་འདྲ་རེད། དེ་ནི་མ་རེད་ཟེར་ནས་ལབ་ཡ་དེ། དབང་ཕྱུག་གི་རྒྱུ་ལ་སོགས་ཞེས་པའི་སོགས་སྒྲ་ནང་ལ་ཡོད་རེད། དུས་ལས་སྐྱེས་པ། རྡུལ་ལས་སྐྱེས་པ། རང་བཞིན་སྐྱེས་པ། སྐྱེས་བུ་ལས་སྐྱེས་པ། སྲེད་མེད་ཀྱི་བུ་ལས་སྐྱེས་པ། འདི་གས་དེ་སོགས་སྒྲ་ནང་ལ་འདུས། དེ་བྱས་ནས་ཨང་ཀི་གཉིས་པའི་ཁོངས་གཏོགས་བྱས། འགྲིག་སོང་བས། ཡ། ག་རེ་ཟ། དངོས་པོ་རྣམས་ག་རེ་ཟ། དོན་དམ་པར་མེད་དེ། དོན་དམ་པར་ཡོད་ན་ ཡང་ན་རྒྱུ་མེད་ལས་སྐྱེ་དགོས་རེད། ཡང་ན་དབང་ཕྱུག་གི་རྒྱུ་འདྲ་པོ་གི་འཇིག་རྟེན་བཀོད་པ་པོ་འདྲ་མི་འདྲ་དང་ཆ་མེད་ཀྱི་ཤེས་བྱ་རྡུལ་ལ་སོགས་པ་དེ་འདྲ་ནས་སྐྱེ་དགོས་རེད། དེ་འདྲ་རེད་མི་འདུག་བྱས། རྒྱུ་མཚན་གཉིས་ཕྱིན་སོང་ཨ། ད་ཨང་ཀི་གསུམ་པ། ད་ཡང་ན་ནི། དངོས་པོ་རྣམས་དོན་དམ་པར་སྐྱེ་ན་ཡང་ན། ག་ས། བདག་ལས་མ་ཡིན་གཞན་ལས་མ་ཡིན་གཉིས་ལས་མ་ཡིན་རྒྱུ་མེད་མིན་དངོས་པོ་གང་དང་གང་ན་ཡང་གསུངས་པ་ནང་བཞིན་རང་དང་བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་དགོས་རེད། དཔེར་ན་གྲངས་ཅན་པའི་གི་སྤྱིར་གྲངས་ཅན་པའི་གི་ལབ་པ་ནང་བཞིན་དེ་ནི་མ་རེད། བདག་ལས་མ་ཡིན་ཟེར་དེ་བདག་དང་ང་དང་ཁྱོད་རང་ཟེར་དེ་མ་རེད་ད། འབྲས་བུ་རང་དང་བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་བ་མ་རེད། གཞན་ལས་མ་ཡིན་ཟེར་ཨང་ཀི་བཞི་པ། གཞན་ལས་མ་ཡིན་ཟེར་དུས་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་གཞན་ལས་སྐྱེ་བ་ཡང་མ་རེད། གཉིས་བྱས། གཉིས་ཀ་ལས་ཟེར་དུས་བདག་གཞན་གཉིས་ཀ་ལས་སྐྱེ་བ། ཨང་ཀི་ལྔ་པ་ག་རེ། བདག་གཞན་ལས་གཉིས་ཀ་ལས་སྐྱེ་བ་མ་རེད། བྱས་ཙང་ཀ་རིགས་པ་འདི་བཏང་འདུག་བ། ཨོའི་ད་དོ་སྣང་སྤྲད་ཨ། ག་རེ་ཟ། དངོས་པོ་རྣམས་དོན་དམ་པར་ཡོད་མ་རེད། དོན་དམ་པར་སྐྱེ་བ་མ་རེད། དོན་དམ་པར་སྐྱེ་ན་དེ་འདྲའི་ལྔ། གོང་དུ་འདི་ཚོ་ཚང་མ་སྡོམ་རྒྱག་རྒྱུ་རེད། སྒང་ལ་ཚང་མ་འགྲོ་ཚར་རེད། དབུ་མ་འཇུག་པའི་འདི་སྒང་ལ་པ་རེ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 ་ནས་བཀག་ཚར་རེད། འདི་ཚོ་བཀག་ནས་ད་དེ་འདྲའི་གི་སྐྱེ་བ་མི་འདུག་འོ་ད་དེ། གང་ཕྱིར་རྒྱུ་མེད་པ་དང་དབང་ཕྱུག་གི། རྒྱུ་ལ་སོགས་དང་བདག་གཞན་གཉིས་ཀ་ལས་སྐྱེ་གི་མི་འདུག་དེ་ཡིན་ཙང་དངོས་པོ་རྣམས་སྐྱེ་བར་འགྱུར་བ་མ་རེད། འགྲིག་སོང་ངས། དངོས་པོ་རྣམས་དོན་དམ་པར་སྐྱེ་བ་མ་རེད། འགྲིག་སོང་ངས། འོ་ཡ། ད་ད་གིན་ཚོན་ཁྲ་རྒྱག་རྒྱུ་འདི་ལ་བྲོ་བ་སླེབས་རེད་དེ། ད་དངོས་པོ་རྣམས་དོན་དམ་པར་སྐྱེ་བ་མ་ཡིན་ན་ལབ་རེད། ད་དོན་དམ་པར་སྐྱེ་བ་མ་ཡིན་ཙང་དོན་དམ་པར་ཡོད་མ་རེད། ད་དོན་དམ་པར་མེད་ཙང་ད་ཡོད་མ་རེད་པས་ལབ་ན། མ་རེད་ད། དོན་དམ་པར་མེད་ཙང་ཡོད་རེད་ལབ་རེད་ད། དོན་དམ་པར་མེད་ཙང་ཡོད་རེད་ལབ་ན་ག་འདྲས་ཡོད་རེད་ཟེར་དུས་འདི་འོ་དེ། དེའི་ཕྱིར་ཟེར་སོང་ངས། དེའི་ཕྱིར་ཟེར་དུས་ག་རེ། དོན་དམ་པར་མེད་པ་དེའི་ཕྱིར། ད་ག་རེ། བརྟེན་ནས་རབ་ཏུ་སྐྱེ་བར་འགྱུར། གོ་རྒྱུ་ག་འདྲ་འདུག་བ་ད། དོན་དམ་པར་མེད་ཙང་ཟེར་རྒྱུ་མཚན་བཀོད་སོང་བ། དོན་དམ་པར་སྐྱེ་བ་མེད་ཙང་ད་ག་འདྲས་རེད་ལབ་ན། འོ་བརྟེན་ནས་སྐྱེ་བ་རེད། སླེབས་སོང་བས། འོ་དེ་རེད་ད། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི་འོད་དཀར་ཕྲེང་བས་གསལ་བྱས་པ་ཟེར་ད་དེ་རེད་སོང་བ། བརྟེན་ནས་སྐྱེ་བ་རེད་དེ་བཤད་ད། དེའི་ཕྱིར་བརྟེན་ནས་རབ་ཏུ་སྐྱེ་བར་འགྱུར། འདི་བར་དུ་འགྲིག་སོང་བ། ད་ད་དུང་འདི་སྒང་ལ། བརྟེན་ནས་རབ་ཏུ་སྐྱེ་བ་ཡིན་པ་ཡིན་ཙང་། བརྟེན་ནས་འབྱུང་བའི་རྟེན་འབྱུང་ཙམ་གཅིག་གིས་སྐྱེ་བ་གཅིག་བཞག་ཐུབ་པ་ཡིན་པ་ཡིན་ན། རྣམ་རྟོག་ཐམས་ཅད་མེད་པ་བཟོ་ཐུབ་ཀྱི་རེད་ལབ་རེད། རྣམ་རྟོག་ནང་ལ། རྟག་མཐའ་ཡི་རྣམ་རྟོག་ཆད་མཐའ་ཡི་རྣམ་རྟོག་སྒྲོ་འདོགས་ཀྱི་རྣམ་རྟོག་ཨ་ནི་ག་རེ་སྐུར་འདེབས་ཀྱི་རྣམ་རྟོག་ཚང་མ་མེད་པ་བཟོ་ཐུབ་ཀྱི་རེད་ཟེར་འདི་འོ་དེ། གང་ཕྱིར་དངོས་པོ་བརྟེན་ནས་རབ་བྱུང་བས། རྒྱུ་མཚན་བཀོད་ཨ་འདུག་བརྟེན་ནས་འབྱུང་བ་རེད་དོ་སོང་། གང་ཕྱིར་དངོས་པོ་ཟེར་དུས་ཆོས་ཅན་བྱས། བརྟེན་ནས་རབ་བྱུང་བས་ཟེར་དུས་རྒྱུ་མཚན་བྱས། རྟགས་བྱས། རབ་བྱུང་བས། རྟོག་པ་འདི་དག་ཟེར་དུས། རྟག་མཐའ་དང་ཆད་མཐའ་ལ་སོགས་པ་སྒྲོ་འདོགས་དང་། སྐུར་འདེབས་ལ་སོགས་པའི་རྣམ་རྟོག་སྡུག་ཅག་འདི་དག་བྱས། རྟོག་པ་འདི་དག་བརྟག་པར་མི་ནུས་ཟེར་དུས་ཙམ་པ་རྣམ་རྟོག་གིས་སྒྲོ་བཏགས་བཞག་པའི་དོན་དེ་ཚོ་ལ་རིགས་པས་དཔྱད་པ་བྱེད་ཡོང་དུས་བརྟག་དཔྱད་བྱས་ས་མི་འདུག་ལབ་རེད། ཚང་མ་བརླག་འགྲོ་གི་འདུག་ལབ་རེད། གནོད་པ་ཡོང་གི་འདུག་ལབ་རེད། ཧ་ལས་པ་རེད་བ། རེད་བ། རྟོག་པ་འདི་དག་བརྟག་པར་མི་ནུས་པ། དེའི་ཕྱིར་རྒྱུ་མཚན་དེ་ལ་བརྟེན་ནས། ཨོ་ཧོ། ཆོས་རྣམས་ཆོས་ཅན་དོན་དམ་པར་མེད་དེ། བརྟེན་ནས་སྐྱེ་བའི་ཕྱིར། རྟེན་འབྲེལ་ཡིན་པའི་ཕྱིར། རྟེན་འབྱུང་ཡིན་པའི་ཕྱིར་ཞེས་པའི་རིགས་པ་དེ་ཧ་ལས་པ་རེད་ཤག་ལབ་རེད་ད། དེ་ཕྱིར་རྟེན་འབྱུང་རིགས་པ་དེ་རེད། ཧ་གོ་སོང་བས། རྟེན་འབྱུང་རིགས་པ། ད་རྟེན་འབྱུང་རིགས་པ་དེ་ཧ་ལས་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་ན། འདི་ཡིས་ནི་ཟེར་བྱེད་སྒྲ་བརྒྱབ་འདུག་བ། རྟེན་འབྱུང་གི་རིགས་པ་འདི་ཡིས་ནི་ཟེར་ཡ་གི་གུ་ཡི་ས་ཡི་རྒྱ་ཨ་འདུག་རྟེན་འབྱུང་གི་རིགས་པ་འདི་གིས་ལས་ཀ་ག་རེ་བྱེད་ཀྱི་འདུག་ལབ་ན། འདི་ཡིས་ནི་ལྟ་ངན་དྲ་བ་མཐའ་དག་གཅོད་པར་བྱེད། ཧ་གོ་སོང་བས། ལྟ་བ་ངན་པ། ཡོད་མཐའ་དང་མེད་མཐའ་དང་སྒྲོ་འདོགས་དང་སྐུར་འདེབས་ཀྱི་ལྟ་མཐའ་ཚང་མ་རྩ་མེད་བཟོ་ཐུབ་ཀྱི་རེད་ལབ་པ་རེད། རེད་ཨ་འདུག་ཧ་ལས་པ་མ་རེད་པས། དངོས་གནས་དྲང་གནས། ཨོ་ད་དཀོན་མཆོག་གསུམ། ང་ཚོ་ཁ་ཤས་སྟོང་ཉིད་འགྲེལ་བཤད་རྒྱག་གི་འདུག་སྟེ། ཁ་ཤས་རྟག་མཐའ་རེད་ཤག་ཁ་ཤས་ཆད་མཐའ་རེད་ཤག་དངོས་གནས་དྲང་གནས་དཔལ་ལྡན་ཟླ་བའི་ལེགས་བཤད་ལ་བལྟས་ཡོང་དུས་ད་སྟོང་ཉིད་དེ་རྟེན་འབྱུང་ཙམ། རྟོག་བཏགས་ཙམ། མིང་ཙམ་དུ་ཤེས་བྱ་འཐད་ཀྱི་རེད། དོན་དམ་པར་ཡོད་མ་རེད་དེ། མིང་ཙམ་དུ་ཤེས་བྱ་འཐད་ཀྱི་རེད་ཟེར། ཞེ་པོ་ཡིན་ས་རེད་ད་དེ། ད་དེ་ད་ཕུལ་ཡོད་དོ་ཁྱེད་རང་ཚོ། དེ་ཕྱིར་རྟེན་འབྱུང་རིགས་པ་འདི་ཡིས་ནི། ལྟ་ངན་དྲ་བ་མཐའ་དག་གཅོད་པར་བྱེད། ཅེས་སོགས་གསུངས་པ་ལྟར། ཆོས་རྣམས་ད་སྡོམ་རྒྱག་གིན་ད། ཆོས་རྣམས་རང་གི་ངོ་བོས། ངོ་བོས་ཨོ་ཡི་ལ་དྭགས་པ་ཚོ་ངས་རང་གི་ངོ་བོས། ངོ་བོས་མེད་ཀྱང་། རྟེན་འབྱུང་ཙམ་དུ་བྱ་བྱེད་སོགས་འཐད་ཚུལ་བཤད་པ་ནི་ངོ་མཚར་རྨད་དུ་བྱུང་བ་ཡིན་ནོ་གསུངས། ཨོ་ཡ་ཐུགས་རྗེ་ཆེ། ད་ད་རེས་བསྡད་ཤག